ཡ། ཤོག་གྲངས་75། ཐིག་ཕྲེང་དང་པོ་བྱས། བརྒྱད་པ། ད་ས་བཅད་བརྒྱད་པ། དེ་ཡི་ཀུན་རྟོག་ལྡོག་ཚུལ་ནི་ལབ་པ་རེད་ད། ད་ཡིན་རྒྱུ་རང་དེ་གོང་དུ་བཤད་པའི་ཨ་ནི་ཅིག་གི་ད་མཚན་ཉིད་གསུམ་གྱི་རྣམ་གཞག་དང་། ལྷག་པར་དུ་ཨ་ནི་ཆོས་ཐམས་ཅད་ཨ་ནི་རྣམ་པར་རིག་པ་ཙམ། སེམས་ཀྱི་བདག་ཉིད་ཙམ། བྱེ་བྲག་ཏུ་བཤད་པ། འོ་དེ་ལ་བརྟེན་ནས་ཨ་ནི་ཅིག་གི་ད་ཀུན་རྟོག་ཀུན་རྟོག་ཟེར་དུས་ཙམ་པ་ད་ཅིག་གི་འདོད་ཆགས་དང་ཞེ་སྡང་དང་གཏི་མུག་ཨ་ལི་གཉིས་ལ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ། གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པར་འཛིན་པའི་འཛིན་པ། དེ་དང་འབྲེལ་བའི་ཨ་ནི་ཅིག་གི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་རྣམ་རྟོག་དེ་གྱད་དེ་ཚང་མ་ད་ཕར་ལྡོག་འགྲོ་སྟངས་ཟེར་ན་ད་ལྡོག་ཚུལ་ཟེར་ན་ད་འདི་ཤེས་དགོས་པ་རེད། ད་དེ་ལ་ཡ། ད་ངས་འདི་ནང་ལ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། དྲང་ངེས་ལེགས་བཤད་སྙིང་པོའི་གི་གནད་གཅིག་དང་འབྲེལ་ནས་འདི་ནང་བྲིས་བཞག་ཡོད། གྲུབ་ཚར། བརྟན་ཕྱིར་འདི་གསལ། ཀུན་རྟོག་བརྒྱ་སོགས་ལྡོག་ཅེས་གསུངས་པ་ལྟར། ད་འདི་ལ་དོན་དག་གདིང་མ་འདི། འདི་ལས་སླ་པོ་ཅིག་ཡོད་མ། དོན་དག་གདིང་མ་འདི་ད་ལྟ་འོག་ལ་ཡོང་གི་རེད། ཡིན་ནའི་ད་ལྟ་གོ་བདེ་པོ་ཅིག་གིས་ཞུས་བཞག་ན། བརྟན་ཕྱིར་ཞེས་པའི་ཚིག་འདི་གིས། བརྟན་ཕྱིར་འདི་གསལ་ཟེར་དུས་འ་འོག་ད་གི་གུ་འདི་དེ་རེད་ད། འདི་གསལ་འ་འོག་ད་གི་གུ་འདི་དེ། ད་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་རྣམ་པར་རྟོག་པའི་རྣམ་རྟོག་ཐམས་ཅད་ག་བ་ལ་ཡ་ཨ་ནི་བརྟེན་བསྡད་ཡོད་རེད་ལབ་ན། ཨ་ལི་དང་པོ་དེ་ཞུ་བ། འདོད་ཆགས་ཞེ་སྡང་ལ་སོགས་པའི་ཆགས་སྡང་གི་ཉོན་མོངས་ཨ་ནི་འདི་གྱད་དེ་ག་བ་བརྟེན་ཡོད་རེད་ལབ་ན། དང་པོ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་ཨ་ནི་འཛིན་པ། བདག་འཛིན་དེ་ལ་བརྟེན་བསྡད་ཡོད་རེད། གཅིག་བྱས། ད་དེ་ནས་འདི་བར་དུ་ཡག་པོ་གསན་ཨ། འདི་བར་དུ་ཨ་ལི་དེ་ཞུ་བ། ཏོག་ཙམ་ངེད་ཀྱིས་ཁྱད་པར་འཕགས་པ་ཅིག་བཤད། སྟོན་པ་བཅོམ་ལྡན་འདས་ཀྱིས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ནས་གསུངས་ཡོང་དུས། ནང་པ་སངས་རྒྱས་པའི་གྲུབ་མཐའ་ཡོངས་རྫོགས་ཀྱིས་ཨ་ནི་ཅིག་ད་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པའི་སྡུག་བསྔལ་དེ་གྱད་དེ་ངོ་སྤྲོད་གནང་གི་ཡོད་པ་རེད། ཁས་ལེན་བྱེད་ཀྱི་ཡོད་པ་རེད། དེ་བྱས། ད་དེ་ནས་འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཞེས་པའི་ཚིག་འདི་སླེབས་ཡོང་དུས། ནང་པ་སངས་རྒྱས་པ་རྣམས་ཀྱིས་སྡུག་བསྔལ་འདི་ཐམས་ཅད་ག་ནས་བྱུང་རེད་ཟེར་དུས། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ལ་བརྟེན་ནས་བྱུང་བ་རེད་ཟེར་ནས་འདི་གསུངས། ད་འདི་ནང་ནས་ལས་ཟེར་གྱི་བཀའ་མོལ་འདི་ད་ཕྱི་རོལ་པའི་གྲུབ་མཐའ་ཡོངས་ཀྱིས་ཁས་ལེན་མ་ལེན་ཐེ་ཚོམ་རེད། ད་ཡིན་ན་ཡང་ཉོན་མོངས་འདི་ཁས་ལེན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་སྡུག་བསྔལ་འདི་ཚོ། སྡུག་བསྔལ་དང་བཀྲ་མ་ཤིས་པ་འདི་ཚོ་ག་ནས་ཡོང་རེད་ཟེར་དུས། ཨ་ནི་ཉོན་མོངས་ཆགས་སྡང་ཉོན་མོངས་ལ་བརྟེན་ནས་ཡོང་བ་རེད། དེ་ཙམ་ཞིག་ཨ་ནི་ཕྱི་ནང་ཐུན་མོང་བ་རེད། རེད་སོང་བ། ཕྱི་ནང་ཐུན་མོང་བ། ཕྱི་རོལ་པས་ད་ག་རང་ཟེར་གི་རེད། ནང་པས་ད་ག་རང་ཟེར་གི་རེད། ད་ཕྱི་རོལ་པའི་གི་ཟེར་ན་ཡང་འདྲ། མདོ་སྡེ་པ་ག་རེ་ཟ། བྱེ་བྲག་སྨྲ་བ་མན་ཆད་ཀྱི་ང་རང་ཚོ་ད་རྟག་པར་སྨྲ་བའི་སྡེ་པ་མང་པོ་ཅིག་ཡོད་པ། འོ། སྔར་ང་རང་ཚོ་ཕྱི་རོལ་པའི་ལྟ་གྲུབ་སློབ་སྦྱོང་བྱས་ཡིན་པ། འོ་ད་དེའི་ནང་ལོགས་ནས་ཨ་ནི་ཅིག་གི་ཉོན་མོངས་ཀྱི་རྣམ་གཞག་ཁས་ལེན་མཁན་གྱི་རིགས་ཡོངས་རྫོགས་ཀྱིས། འོ་ད་སྡུག་བསྔལ་འདི་གྱད་དེ་ག་ནས་བྱུང་རེད། ལུས་སེམས་ཀྱི་སྡུག་བསྔལ་ག་ནས་བྱུང་རེད་ཟེར་དུས་ཆགས་སྡང་ཉོན་མོངས་ལ་བརྟེན་ནས་བྱུང་རེད་ལབ་ཐུབ་ཀྱི་ཡོད་རེད་ད། ཡིན་ན་ཡང་། ལུས་སེམས་ཀྱི་སྡུག་བསྔལ་དེ་ཆགས་སྡང་ཉོན་མོངས་ལ་བརྟེན་ནས་བྱུང་རེད་ཟེར་ནས་ལབ་ཐུབ་རེད་མ་གཏོགས། ཆགས་སྡང་ཉོན་མོངས་དེ་ག་ནས་བྱུང་རེད་ཟེར་དྲི་བ་བཏང་ཡོང་དུས། ཨ་ནི་ཁོང་ཚོ་གིས་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་ལ་བརྟེན་ནས་བྱུང་རེད། རྟག་གཅིག་རང་དབང་ཅན་གྱི་བདག་གྲུབ་པ་འཛིན་པའི་འཛིན་པ་ལ་བརྟེན་ནས་བྱུང་རེད། དེ་ནི་ཁྱོན་ལབ་ཐུབ་ཀྱི་ཡོད་མ་རེད། གཉིས་ནས་ཨཱཏྨ་ཟེར་གྱི་སྐད་ཆ་དེ་རང་དབང་བ་ཅིག་ལ་བཞག་ཡོང་གི་ཡོད་རེད། རེད་བ། བྱས་ཙང་ད་ནང་པའི་གི་ག་རེ་ཟེར་གྱི་ཡོད་རེད་ལབ་ན། འོ། དེ་འདྲའི་གི་ཆགས་སྡང་ཉོན་མོངས་དེ། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་བདག་འཛིན། བདག་ཏུ་ལྟ་བ་ལ་བརྟེན་ནས་བྱུང་བ་རེད་ཟེར་ནས་ད་ནང་པའི་གི་དེ་གསུང་གི་ཡོད་རེད་ད། ཕྱི་རོལ་པའི་གི་གསུང་མ་ཐུབ་ཡ། ཕྱི་རོལ་པའི་ལྟ་གྲུབ་ནས་གསུང་མ་ཐུབ་ཡ། ཨ་ནི་ནང་པ་སངས་རྒྱས་པས་དེ་གསུངས་རེད། འདི་གསུངས་རེད་དེ། དེ་ཙམ་ཞིག་ཨ་ནི་ཐེག་དམན་གྱི་ལྟ་གྲུབ་སྨྲ་བ་བྱེ་བྲག་སྨྲ་བ་དང་མདོ་སྡེ་པས་གསུང་གི་ཡོད་རེད། ཐེག་པ་ཆེན་པོའི་གི་ལྟ་གྲུབ་ཨ་ནི་ཅིག་གི་སེམས་ཙམ་པ་དང་དབུ་མ་པས་གསུང་གི་ཡོད་རེད། ད་གཞི་ནས་ཡང་བསྐྱར་དྲི་བ་ཞིག་བཏང་ནས། སྡུག་བསྔལ་གྱི་དེ་ཆགས་སྡང་ལ་བརྟེན་ནས་བྱུང་། ཆགས་སྡང་ཉོན་མོངས་དེ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་ཨ་ནི་དེ་ལ་བརྟེན་ནས་བྱུང་རེད། བདག་ཏུ་ལྟ་བ་ལ་བརྟེན་ནས་བྱུང་རེད་ཟེར་ལབ་པ་ཡིན་ན། འོ་ན་བདག་ཏུ་ལྟ་བ་ཁོ་རང་ག་ནས་བྱུང་བ་རེད་ད་དྲི་བ་ཞིག་བཏང་ད། འདི་དྲི་བ་འདི་བཏང་ཡོང་དུས་རང་རྒྱུད་པ་དང་ག་ས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་ད་ལན་ཡོད་མ་རེད། ད་གོམས་ནས་རེད། སྐྱེ་བ་ནས་སྐྱེ་བ་མང་པོ་གོམས་ནས་བྱུང་རེད། དེ་མ་གཏོགས་ཡོད་མ་རེད། ད་སེམས་ཙམ་པ་དང་དབུ་མ་པ་གིས་ཡང་འདི་སྒང་ལ་གཅིག་ག་རེ་གསུང་ཐུབ་ཡོད་ལབ་ན། དེ་འདྲའི་གི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ་དེ་ཉོན་མོངས་རེད། ཨ་ནི་གང་ཟག་གི་བདག་འཛིན་རེད། དེ་འདྲའི་གང་ཟག་གི་བདག་འཛིན་དེ་ཡང་ག་ནས་བྱུང་རེད་ལབ་ན། ཆོས་ཀྱི་བདག་འཛིན་ལ་བརྟེན་ནས་བྱུང་རེད་ཟེར་ན་ཡང་གོམ་པ་གཅིག་སྤོས་དགོས་པ་རེད་ད། ཧ་གོ་སོང་། ཆོས་ཀྱི་བདག་འཛིན་ལ་བརྟེན་ནས་བྱུང་རེད་སྐད་ཆ་བཤད་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་སེམས་ཙམ་པའི་ལུགས་ལ་ཆོས་ཀྱི་བདག་འཛིན་གྱི་ཨ་ནི་གཞིའམ་རྟེན་བྱས་ནས་གང་ཟག་གི་བདག་འཛིན་སྐྱེ། གང་ཟག་གི་བདག་འཛིན་ལ་བརྟེན་ནས་ཆགས་སྡང་སྐྱེ། ཆགས་སྡང་ལ་བརྟེན་ནས་ལས་བསགས། ཉོན་མོངས་དེའི་དབང་གིས་ག་ས་ལས་བསགས་ནས་སྡུག་བསྔལ་མྱོང་ཡ་གཅིག་ཡོང་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་དེ་ལ། བརྟེན་ཕྱིར་འདི་གསལ་ཞེས་པའི་འདི་དེ་ཆོས་ཀྱི་བདག་འཛིན་རེད། ཆོས་ཀྱི་བདག་འཛིན། ཤེས་སྒྲིབ། བྱས་ཙང་བརྟེན་ཕྱིར་ཞེས་པའི་ཚིག་འདི་གིས་ག་རེ་ཟེར་གྱི་ཡོད་རེད་ལབ་ན། འོ། ཆགས་སྡང་ཉོན་མོངས་གང་ལ་བརྟེན་ནས་སྐྱེས་པའི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་དེ་ཡང་། ཆོས་ཀྱི་བདག་འཛིན་ལ་བརྟེན་པའི་ཕྱིར་ཟེར་ལབ་རེད་ད། ཆོས་ཀྱི་བདག་འཛིན་ཤེས་སྒྲིབ་དེ་ལ་བརྟེན་པའི་ཕྱིར། འདི་གསལ་ཟེར་དུས་ཆོས་ཀྱི་བདག་འཛིན་ཨ་ནི་གསལ་བ་ཡིན་པ་ཡིན་ན། གང་ཟག་གི་བདག་འཛིན་དེ་ཞར་ལ་གསལ་འགྲོ་གི་རེད་ལབ་རེད། སྤང་འགྲོ་གི་རེད། དེ་འདྲ་ཡིན་ཙང་ཐེག་པ་ཆེན་པོའི་ལུགས་ལ་སྤང་བྱ་གཙོ་བོ་དེ་ཆོས་ཀྱི་བདག་འཛིན་རེད། ཧ་གོ་སོང་ང་། ཆོས་ཀྱི་བདག་འཛིན་དེ་སྤངས་ན་གང་ཟག་གི་བདག་འཛིན་དེ་ཞར་ལ་སྤང་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་། འོ། བརྟེན་ཕྱིར་འདི་གསལ། ཆོས་ཀྱི་བདག་འཛིན་དེ། གང་ཟག་གི་བདག་འཛིན་ནི་ཆོས་ཀྱི་བདག་འཛིན་ལ་བརྟེན་པ་ཡིན་པའི་ཕྱིར་འདི་གསལ་ཟེར་དུས་ཆོས་ཀྱི་བདག་འཛིན་འདི་གསལ། བའོ་ས་ལ་སེལ་མེད་པ་བཟོས་པ། ཆོས་ཀྱི་བདག་འཛིན་དེ་བའོ་ས་ལ་སེལ་མེད་པ་བཟོས་པ་ཡིན་ན། འོ། ཆགས་སྡང་ཉོན་མོངས་ཀྱི་ཀུན་རྟོག་ག་ཚོད་ཡོད་པ་ཚང་མ་ཨ་ནི་མེད་པ་ཆགས་འགྲོ་གི་རེད། བརྟེན་ཕྱིར་འདི་གསལ་ཀུན་རྟོག་བརྒྱ་སོགས་ལྡོག། འོ་ད་དེ་རེད། ཅེས་གསུངས་པ་ལྟར། ད་ཁྱེད་རང་ཚོས་དེ་པེན་སིལ་གྱིས་གཅིག་བྲིས་དགོས་དེ་གཟིགས་ཨ། དོ་སྣང་གཏད་ཨ། ཆོས་ཀྱི་བདག་འཛིན་གྱིས་གང་ཟག་གི་བདག་འཛིན་སོགས་ཀྱི་གཞི་བྱས་པས་ཟེར་འདུག་བ། འོ་ད་དེ་གཞི་ཟེར་ཁ་ཐུག་དེ་ལ་གཞིའམ་རྟེན། ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན་བྲིས། ཆོས་ཀྱི་བདག་འཛིན་གྱིས་ལབ་ཡས་དེ་དངོས་གནས་བྱས་ན་ས་ཡོད་ན་ཡག་པོ་རེད། ཆོས་ཀྱི་བདག་འཛིན་གྱིས། གང་ཟག་གི་བདག་འཛིན་སོགས་ཀྱི་གཞིའམ་རྟེན་བྱས་པས། གཞིའམ་རྟེན་བྱས་པས། ད་འདི་ལ་ཡ་གཞི་བྱས་པ་ཟེར་གྱི་ཐ་སྙད་འདི་དང་རྟེན་བྱས་པ་ཞེས་པའི་ཐ་སྙད་གཉིས་ཀ་ཨ་ནི་ག་རེ་ཟེར་དགོས་རེད། ཡོད་རེད། ལྷག་པར་དུ་གཞི་བྱས་པ་ཟེར་ཡ་དེ་ལེགས་བཤད་སྙིང་པོ་ནང་ལ་ཡོད་རེད། འཁོར་བའི་གཞི་རྩ་མཐར་ཐུག་ལས་མ་ལོག་ཀྱང་། འཁོར་བ་ལས་ལྡོག་པ་མི་འགལ་ལོ་ཟེར་ནས། ཉན་རང་དགྲ་བཅོམ་པ་དེ་ཚོ་འཁོར་བའི་གཞི་རྩ་མཐར་ཐུག་ཆོས་ཀྱི་བདག་འཛིན་ལྡོག་ཡོད་མ་རེད། ཡིན་ན་ཡང་འཁོར་བ་ལས་གྲོལ་བ་བཞག་ཆོག་རེད། གང་ཡིན་ཟེར་ན་གང་ཟག་གི་བདག་འཛིན་ལྡོག་བསྡད་ཡོད་རེད་དེ་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། གང་ཟག་གི་བདག་འཛིན་གྱིས་ད་དེ་འདྲ་ལབ་ཀྱི་རེད་དེ། ཚིག་འདི་ཚོ་དོ་སྣང་སྤྲད་ཨ། སེམས་ཙམ་པས་ག་རེ་ཟེར་གྱི་རེད། ཆོས་ཀྱི་བདག་འཛིན་དེ་ཨ་ནི་འཁོར་བའི་གི་རྩ་བ་མ་རེད། འཁོར་བའི་རྩ་བ་ག་རེ། གང་ཟག་གི་བདག་འཛིན་རེད། ཐོག་མ་མ་རིག་པ་དེ་གང་ཟག་གི་བདག་འཛིན་རེད། ཡིན་ན་ཡང་ཆོས་ཀྱི་བདག་འཛིན་ག་རེ། འཁོར་བའི་རྩ་བ་གི་རྩ་བ་ཆགས་རེད། དེ་འདྲའི་ལབ་པ་ཡིན་ཙང་མིང་ག་རེ་བཏགས་རེད། འཁོར་བའི་གཞི་རྩ་མཐར་ཐུག། ཧ་གོ་སོང་ང་། ཆོས་ཀྱི་བདག་འཛིན་དེ་ག་རེ། འཁོར་བའི་གཞི་རྩ་མཐར་ཐུག། འཁོར་བའི་རྩ་བ་དེ་གང་ཟག་གི་བདག་འཛིན་བྱས། དེ་གི་གཞི་རྩ་བ་དེ་ཆོས་ཀྱི་བདག་འཛིན། དེ་འདྲ་ཡིན་ཙང་ཆོས་ཀྱི་བདག་འཛིན་ལ་མིང་ག་རེ་བཏགས་རེད། འཁོར་བའི་གཞི་རྩ་མཐར་ཐུག། འོ། འཁོར་བའི་གཞི་རྩ་མཐར་ཐུག། དེ་ཡིན་དུས་འདི་ན་ཨམ་ཅོག་ནང་ལ་འདི་ཤེས་པ་བྱོས། འཁོར་བའི་རྩ་བ་དང་འཁོར་བའི་གཞི་རྩ་མཐར་ཐུག་གཉིས་མི་འདྲ་ལབ་པ་རེད། འཁོར་བའི་རྩ་བ་གང་ཟག་གི་བདག་འཛིན་བཞག། འཁོར་བའི་གཞི་རྩ་མཐར་ཐུག་དེ་ཆོས་ཀྱི་བདག་འཛིན་བཞག། འོ་འདུག་ཟེར་རེད་ལ། ཆོས་ཀྱི་བདག་འཛིན་གྱིས་གང་ཟག་གི་བདག་འཛིན་སོགས་ཀྱིས་གཞི་བྱས་པས་འདི་འགྲིག་སོང་། ད་འདི་འདུག་བ་དེ། ཆོས་ཀྱི་བདག་འཛིན་ལྡོག་ན་གང་ཟག་གི་བདག་འཛིན་དང་དེའི་དབང་གིས་བྱུང་བའི་ཉོན་མོངས་ཀུན་ལྡོག་པ་ནི། དཔེར་ན་ཤིང་གི་རྩ་བ་ལྡོག་པས་ཡལ་ག་སོགས་ལྡོག་པ་ལྟ་བུར་མདོ་ལས་གསུངས་པ་ལྟར་ཡིན། དེ་བས་ན། འདིར་ཆོས་ཀྱི་བདག་འཛིན་ལྡོག་ཚུལ་བཤད་ལ། ད་སྐབས་འདིར་ཆོས་ཀྱི་བདག་འཛིན་ལྡོག་ཚུལ་འདི་གཙོ་བོ་བཤད་ཀྱི་ཡིན་ལ། ད་སེམས་ཙམ་པའི་སྐབས་ལ་གང་ཟག་གི་བདག་འཛིན་ལྡོག་ཚུལ་འདི་གཙོ་བོ་བཤད་ཀྱི་མེད། འདི་བྱེ་བྲག་སྨྲ་བ་དང་མདོ་སྡེ་པས་བཤད་རེད། ད་ག་རང་ཁས་ལེན་གྱི་ཡིན། ཁྱད་པར་མི་འདུག་ད་ཁོང་ཚོ་གིས་བཤད་མ་ཐུབ་ཡ། ད་ཆོས་ཀྱི་བདག་འཛིན་ལྡོག་སྟངས་དེ་བཤད་ཀྱི་ཡིན་ལ། ད་དེ་ལ་ཡ་ཚིག་འདི་གནད་འགག་ཆེན་པོ་རེད། ད་འདི་ང་རང་གིས་བྲིས་པ་ཡིན་པ། དེ་ཡང་སྨོན་པ་ཙམ་དང་ཡིད་གཞན་དུ་ཕྱོགས་པ་ཙམ་དང་དེ་ལ་བརྒྱུད་ནས་གནོད་པ་ཙམ་གྱིས་མི་ཆོག་ད་ཆོས་ཀྱི་བདག་འཛིན་མེད་པ་བཟོས་ལབ་ཡ་དེ། ཆོས་ཀྱི་བདག་འཛིན་མེད་པར་གྱུར་ཅིག་བྱས་ནས་སྨོན་ལམ་བརྒྱབ་ནས་མེད་པ་ཆགས་ཡ་ཡོད་མ་རེད་ཟེར། དེ་ལ་སྨོན་པ་དེ་ཡང་སྨོན་པ་ཙམ། ཡིད་གཞན་དུ་ཕྱོགས་པ། ང་ཆོས་ཀྱི་བདག་འཛིན་སྤང་གི་ཡིན། ག་འདྲས་སྤང་གི་ཡིན་ལབ་ན་ང་ཆོས་ཀྱི་བདག་ཟེར་མཁན་ལ་བསམ་བློ་བཏང་གི་མིན། ང་གཞན་དག་ལ་རྐྱང་རྐྱང་བསམ་བཏང་བསྡད་ཀྱི་ཡིན་ཟེར། འདི་འདྲས་བྱས་ནས་སེམས་གཞན་དག་ཅིག་ལ་བསམ་བློ་བཏང་བསྡད་ཀྱི་ཡིན། ང་འདི་བཏང་གི་མེད་ལབ་ནས་སྤང་ཐུབ་ཡ་ཡོད་མ་རེད་ལབ་པ་རེད། རེད་སོང་ང་། ད་དེ་ནས་འདི་གཞུག་གུ་དེ་ལ། དེ་ལ་བརྒྱུད་ནས་གནོད་པ་ཙམ་གྱིས་ཟེར་དུས་ང་ཆོས་ཀྱི་བདག་འཛིན་མེད་པ་བཟོ་གི་ཡིན། ཡིན་ན་ཡང་ཆོས་ཀྱི་བདག་མེད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ང་སྐྱེ་གི་མེད། ཤེས་རབ་དེ་དཔེ་ཁག་པོ་རེད་ཤག་སྟོང་ཉིད་དེ་མཁྲེགས་པོ་རེད་ཤག་ད་བྱམས་པ་དང་སྙིང་རྗེ་འདྲ་སྒོམ། བྱང་ཆུབ་སེམས་འདྲ་སྒོམ། དེ་འདྲའི་ཅིག་གི་ཐོག་ནས་ཆོས་ཀྱི་བདག་འཛིན་ལ་བརྒྱུད་ནས་གནོད་ཀྱི་འདུག་བ། དེ་ཡིན་ཙང་ང་དེ་རྐྱང་རྐྱང་ཐབས་རྐྱང་རྐྱང་སྒོམ་ནས་བསྡད་ཀྱི་ཡིན་ལབ་ན་དེ་ཡོང་ཡ་ཡོད་མ་རེད་ལབ་རེད། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅད་མིན་གསུངས། ད་དེ་རེད། ཨ་ཡ། དེ་ལ་བརྒྱུད་ནས་གནོད་པ་ཙམ་གྱིས་མི་ཆོག་པ། ད་ག་རེ་བྱེད་དགོས་རེད་ལབ་ན། ཆོས་ཀྱི་བདག་འཛིན་མེད་པ་བཟོ་ཡ་ལ། དེ་དང་འཛིན་སྟངས་འགལ་བའི་བློ་སྐྱེས་ཏེ། དེ་ལ་སྤོང་བའི་གཉེན་པོ་བྱས་ནས་སྤོང་བའམ་ལྡོག་དགོས་པ་ཡིན། ད་ཁོ་ཆོས་ཀྱི་བདག་འཛིན་དང་འཛིན་སྟངས་འགལ་བའི་བློ། ཆོས་ཀྱི་བདག་མེད་རྟོགས་པའི་བློ་ཅིག་སྐྱེ་དགོས་རེད། ཆོས་ཀྱི་བདག་མེད་པ་རྟོགས་པའི་བློ་མ་སྐྱེས་ན་ཆོས་ཀྱི་བདག་ཡོད་པ་འཛིན་པ་དེ་བཀག་ཐུབ་ཀྱི་མ་རེད་ལབ་པ་ད། དེ་བས་ན་ཆོས་ཀྱི་བདག་མེད་ཤེས་དགོས། ད་ཆོས་ཀྱི་བདག་མེད་དེ་ཡིན་གཅིག་མིན་གཅིག་ཤེས་དགོས་རེད། སྟོང་པ་ཉིད་ཡིན་གཅིག་མིན་གཅིག་ཤེས་དགོས་རེད་ཟེར། ད་ཆོས་ཀྱི་བདག་མེད་ཤེས་དགོས། སྟོང་པ་ཉིད་ཤེས་དགོས་ལབ་ནས་ད་འདི་དད་པ་གཅིག་པོ་གཅིག་གིས་སྒོམ་འདྲ་ཅིག་བརྒྱབ། བསམ་བློ་འདྲ་ཅིག་བཏང་། དཀོན་མཆོག་གསོལ་འདེབས་འདྲ་བྱས། དེ་ཙམ་གྱིས་ཤེས་ཀྱི་རེད་པས་ཟེར་ན་མ་རེད་ད། གང་ཡིན་ཟེར་ཁོ་ཤེས་བྱ་དེ་ལྐོག་གྱུར་ཡིན་ཙང་ཤེས་བྱ་ལྐོག་གྱུར་གཏན་ལ་འབེབས་པ་ལ་རྗེས་དཔག་ཚད་མའི་གི་རྟགས་ཅིག་བཀོད་ནས་གཏན་འབེབས་བྱ་དགོས་རེད། དེ་ཡིན་དུས་དེ་ཡང་ལྐོག་གྱུར་ཡིན་པས་རིགས་པ་ཡང་དག་ལ་བརྟེན་ནས་ཤེས་དགོས་པས། དེའི་ཚུལ་བཤད་ན་ད་རིགས་པ་ཡང་དག་ཅིག་སྒང་ནས་ཤེས་དགོས་རེད་ལ། ད་སྤྱིར་བཏང་ནས་ང་རང་ཚོ་སྤྱིར་སྐད་ཆ་བཤད་ན་བདག་མེད་དེ་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཡོད་རེད། དེ་ཡིན་དུས་དེ་ལ་གང་ཟག་གི་བདག་མེད་དང་འབྲེལ་དགག་བྱ་དང་དེ་འགོག་ཚུལ་ནི་གྲུབ་མཐའ་བཞི་ཐུན་མོང་བ་ཡིན་པས་སྔར་བཤད་ཟིན་ལ་ཕྱིས་ཀྱང་ཤེས་པར་འགྱུར་བས་འདིར་མ་སྤྲོས། འདིར་མ་སྤྲོས་ལ། སྐབས་འདིར་ལུགས་འདིའི་ཆོས་ཀྱི་བདག་མེད་གཏན་ལ་འབེབས་པའི་དབང་དུ་བྱས་ནས་བཤད་ལ། དེ་ལ་དགག་བྱ་ངོས་འཛིན་གྱི་ཚུལ་ནི་ལབ་རེད། འདི་ངས་ཏོག་ཙམ་ནོར་ཤག་དེ་ལ་དགག་བྱ་འགོག་ཚུལ་ནི་ཟེར་ནས་ད་ལབ་ན་ཡག་ཡོད་རེད། ད་འདི་ལ་དགག་བྱ་ངོས་འཛིན་ཁ་སང་ཡ་གསལ་པོ་ཏོག་ཙམ་ཞུས་ཚར་རེད། ད་དུང་འོག་ལ་ཡ་ཨ་ནི་ཡོང་གི་རེད། ཨ་ལས། དགག་བྱ་འགོག་ཚུལ་ནི། དགག་བྱ་འགོག་ཚུལ་ནི། བྱང་ས་སོགས་ལས་གསུངས་པ་ལྟར། ད་ལྟོས་དང་དེ། དགག་བྱ་འགོག་ཚུལ་དེ་ལ་གཉིས་ཡོད་རེད། དགག་བྱ་སྐུར་འདེབས་འགོག་པ། ག་རེ་ཟ། དགག་བྱ་སྐུར་འདེབས་ཀྱི་མཐའ་འགོག་པ། དགག་བྱ་སྒྲོ་འདོགས་ཀྱི་མཐའ་འགོག་པ་ཟེར་ནས་གཉིས་ཡོད་རེད། རེད་བ། བྱང་ས་སོགས་ལས་གསུངས་པ་ལྟར། དེ་འགོག་ཚུལ་ལ་གཉིས་ཡོད་པའི་ནང་ནས་དང་པོ་སྐུར་འདེབས་འགོག་ཚུལ། སྒྲོ་འདོགས་འགོག་ཚུལ་གཉིས་བྱས། དང་པོ་ནི་ཟེར་རེད། ད་དང་པོ་དེ་ལ་ཡང་དངོས་གནས་བྱས་ན་གཉིས་རེད། དགག་བྱ་སྐུར་འདེབས་ངོས་བཟུང་བ་དང་དེ་འགོག་ཚུལ་ལོ་གཉིས་རེད། ད་ཡིན་ནའི་ཁ་ཐུག་མ་ལབ་བཞག་ན་དང་པོ་ནི། འཁོར་ལོ་བར་པས་འདྲེ་སྲིན་ལྟར། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མེད་ན། གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མེད་དགོས། དེ་ཉིད་དེ་ལྟར་མེད་ན་དེ་ཉིད་རྩ་བ་ནས་མེད་དགོས་པར་འགྱུར་བས་སྐུར་འདེབས་སུ་འགྱུར། གཅིག་འདི་ཁ་སང་ངས་འགྲེལ་བཤད་རྒྱག་ཡིན་པ་དྲན་གྱི་འདུག་བ། འོ་དེ། འཁོར་ལོ་བར་པའི་གི་འདྲེ་སྲིན་ལ་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མེད། རང་བཞིན་གྱིས་མེད། ངོ་བོ་ཉིད་ཀྱིས་མེད་ཟེར་ནས་འདྲེ་སྲིན་ལ་གསུངས་པ་ནང་བཞིན་ཁས་ལེན་ན་ག་རེ་ཆགས་སོང་། ཨ་ནི་གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མེད་ལབ། གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་མེད་ན་གཞན་དབང་ཡོངས་གྲུབ་མེད་པ་ཆགས་ཀྱི་རེད། འོ་ད་དེ་རེད། འཁོར་ལོ་བར་པའི་འགྲེལ་ཟིན་ལྟར་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མེད་ན་གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མེད་དགོས། དེ་ཉིད་དེ་ལྟར་མེད་ན་ཟེར་དུས་གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མེད་ན་དེ་ཉིད་རྩ་བ་ནས་མེད་དགོས་པར་འགྱུར་བས་སྐུར་འདེབས་སུ་འགྱུར། དེ་བས་ན་ལུགས་འདིར་ཟེར་དུས་སེམས་ཙམ་པའི་སྐབས་འདིར་བྱས། སྐུར་འདེབས་འགོག་པའི་ཕྱོགས་སྔ་ཟེར་འདི་གཅིག་པོ་མ་རེད། བྱང་སའི་དངོས་བསྟན་གྱི་སྐུར་འདེབས་འགོག་པའི་ཕྱོགས་སྔ་ཟེར་ལབ། བྱང་སའི་དངོས་བསྟན་གྱི་སྐུར་འདེབས་འགོག་པའི་ཕྱོགས་སྔ་ཁས་ལེན་མཁན་ནི་གཞན་དོན་རྟག་པར་སྨྲ་བ་ལ་དོགས་པ་མེད། གྲངས་ཅན་པ་དང་གཅེར་བུ་བ་དང་བྱེ་རིག་པ་ལ་སོགས་པ་འདི་ཚོ་བྲལ་ཏེ་ཆོས་རྣམས་གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་གྲུབ་པ་པས་ལིང་ལིང་ཁོ་རང་ཡོད་པ་ཁས་ལེན་གྱི་ཡོད་ཙང་ཁོ་ཚོ་སྐུར་འདེབས་ཡོང་ཡས་སྐུར་འདེབས་འགོག་ས་མ་རེད་ལབ་པ་རེད་ད། དོགས་པ་མེད། རྒྱང་འཕེན་པ་ལ་དོགས་པ་ཡོད་རེད། རྒྱང་འཕེན་པ་ལ་དོགས་པ་ཡོད་རེད་དེ་རྒྱང་འཕེན་པས་ཀྱི་སྐྱེ་བ་སྔ་ཕྱི་མེད་ཟེར་མཁན་འདྲ་བོ་དཀོན་མཆོག་གསུམ་མེད་ཟེར་མཁན་འདྲ་བོ་འདི་ལབ་ཀྱི་ཡོད་རེད་མ་གཏོགས་དངོས་སུ་མཐོང་བསྡད་པའི་གཞན་དབང་བུམ་པ་ཀ་བ་དེ་ཚོ་མེད་ལབ་ཀྱི་ཡོད་མ་རེད། ཡོད་ལབ་པ་མ་ཟད་རང་མཚན་གྱིས་ཡོད་ཟེར་ལབ་ཀྱི་ཡོད་རེད། དེ་ཡིན་དུས་འོ་ཡ་རྒྱང་འཕེན་པ་ཡིན་ན་ཡང་སྐབས་འདིར་སྐུར་འདེབས་འགོག་པའི་ཕྱོགས་སྔ་མ་རེད་ལབ་རེད་ད། འོ་རྒྱང་འཕེན་པས་ཀྱང་གཟུགས་རང་གི་གནས་ཚུལ་གྱི་དབང་གིས་གྲུབ་པར་འདོད་པས་དེ་ཡང་མིན། ད་རང་སྡེ་དོན་སྨྲ་གཉིས་ཀྱིས་ནི། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལྟ་བུ་ནང་པ་སངས་རྒྱས་པའི་གི་གྲུབ་མཐའ་དེ་ཚོ་དཔེ་ཕྱི་དོན་ཁས་བླངས་གཟུགས་རང་ངོས་ནས་ཡོད་རང་མཚན་གྱིས་ཡོད་ཨ་ནི་པའི་རང་མཚན་ཡིན་དེ་འདྲས་ལབ་ཀྱི་ཡོད་པ་ཡིན་དུས། རང་སྡེ་དོན་སྨྲ་གཉིས་ཀྱིས་ནི་གཟུགས་སོགས་རང་གི་མཚན་ཉིད་ཀྱིས་གྲུབ་པར་འདོད་པས་དེ་གཉིས་ཀྱང་མིན། དེས་ན་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཡིན་པས་ད་སྐུར་འདེབས་འགོག་པའི་ཕྱོགས་སྔ་དེ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་རེད། ད་སེམས་ཙམ་པ་ཁོ་རང་ནི་མ་རེད། ཁོ་གིས་བཀག་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་ད་དབུ་མ་པ་མ་གཏོགས་འགྲོ་ས་མི་འདུག་ཟེར་ད། དེས་ན་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཡིན་པས་དེ་ན་ངོ་བོ་ཉིད་མེད་པར་སྨྲ་བ་དབུ་མ་པ་རྣམས་ཡིན་ནོ་ཟེར་ད། རེད་སོང་བས། འོ་ད་དེ་རྟགས་ཅིག་བརྒྱབ། ད་རྟགས་ཅིག་བརྒྱབ་ནས། ངས་ཆོབ་ཅིག་ལངས་ག་ད་བྱས་ཙང་རྟགས་ཅིག་བརྒྱབ་ནས་ད་ད་རིང་སེམས་ཙམ་པའི་གི་དམག་ཆེན་དང་པོ་གཉིས་པ་གཉིས་ཀྱི་ནང་ནས་དམག་ཆེན་དང་པོ་ད་རིང་རྒྱག་དགོས་རེད། སང་ཉིན་དམག་ཆེན་གཉིས་པ་དེ་རེད། བྱས་ཙང་ད་དམག་ཆེན་དང་པོ་བརྒྱབ་ནས་དམག་བརྒྱབ་ས་དེ་ཨ་ནི་དམག་བརྒྱབ་ས་དེ་ལ། སྐུར་འདེབས་གཙོ་བོ་བཀག་ཡག་གི་སྐུར་འདེབས་འགོག་ས་དེ་དབུ་མ་པ་རེད། དེ་འདྲ་ཡིན་ཙང་སེམས་ཙམ་པའི་ངོས་ནས་བཤད་ན་དབུ་མ་པ་དེ་ཆད་ལྟ་བཟོ་འདྲ་ཆགས་བསྡད་ཡོད་ད། རེད་སོང་ང་། ཆད་ལྟ་བ་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། ད་འདི་བཀག་དགོས་ཀྱི་རེད། དབུ་མ་པ་རྣམས་ཡིན་ནོ་བྱས། ད་དེ་ནས་འདི་ཞུ་གི་དེ་ལ། དེ་ལ་ཆད་ལྟ་འགོག་ཚུལ་ནི། ད་ཆད་ལྟ་འགོག་སྟངས་ག་འདྲ་རེད་ལབ་པ་རེད་ད། ད་ཆད་ལྟ་འགོག་སྟངས་དེ་སེམས་ཙམ་པའི་གི་ལྟ་གྲུབ་བསྟན་པའི་གཞུང་བསྡུ་བ་ཟེར་དེའི་ནང་ལ་བསྡུ་བ་ལྟར། གཟུགས་ལ་སོགས་པའི་དངོས་པོ་རྣམས་ཆོས་ཅན། རྟག་པ་ཙམ་དུ་ཡང་མེད་པར་ཐལ། ལྡོག་པའི་གཞི་གཟུགས་སོགས་རང་གི་ངོ་བོ་མེད་པའི་ཕྱིར། འོ་དེ་རེད་ད། རྟགས་གསལ་ཚ་པོ་བཏང་འདུག་བ། ད་སེམས་ཙམ་པ་ཁོ་རང་ངོས་ནས་བལྟས་ན་རེད་ད། ད་གཟུགས་ལ་སོགས་པའི་དངོས་པོ་རྣམས་ཆོས་ཅན་ལབ་དུས་དཔེར་ན་ཆ་བཞག་ན་ང་རང་ཚོ། བུམ་པ་ཟེར་མཁན་འདྲ་བོ། ལྟོ་ལྡིར་ཞབས་ཀྱུ་ཆུ་སྐྱོགས་དོན་བྱེད་ནུས་པ་ཟེར་ཡ་འདྲ་བོ། དེ་འདྲ་ཅིག་ལ་དཔེ་མཚོན་སྦྱར་ནས་བཤད་ན། ལྟོ་ལྡིར་ཞབས་ཀྱུ་ཆུ་སྐྱོགས་དོན་བྱེད་ནུས་པ་ལྟ་བུའི་གཟུགས་ལ་སོགས་པའི་དངོས་པོ་རྣམས་ཆོས་ཅན་བྱས། རྟག་པ་ཙམ་དུ་ཡང་མེད་པར་ཐལ་ཟེར་དུས་ཁོ་ལ་བུམ་པ་ཟེར་ནས་མིང་བཏགས་ཡ། རྟོག་པའི་ངོས་ནས་འདི་བུམ་པ་རེད་ཟེར་ནས་བཏགས་ཡ། དེ་འདྲའི་གི་མིང་བཏགས་ཡ་དང་རྟོག་པའི་གི་ཨ་ནི་འདི་རེད་ཟེར་ནས་བཏགས་ཡ་གི་གཞི་ཁོ་རང་ལ་དེ་འདྲའི་བཏགས་ཡ་ཅིག་ཡོད་མ་རེད་པས་ལབ་རེད་ད། ད་འདི་རྟགས་མ་གྲུབ་ཟེར་གྱི་རེད་བ། རྟག་པ་ཙམ་དུ་ཡང་མེད་པར་ཐལ་ཞེས་པའི་ཚིག་འདི་གིས་བུམ་པ་དེ། དཔེར་ན་བུམ་པ་ལ་སྦྱར་གྱི་ཡིན་ད། ལྟོ་ལྡིར་བ་འདྲ་བོ་ཆ་བཞག་ན་ལྟོ་ལྡིར་ཞབས་ཀྱུ་ཆུ་སྐྱོགས་དོན་བྱེད་ནུས་པ། ད་ནི་ང་ཚོ་ལྟོ་ལྡིར་བ་ལྟོ་ལྡིར་བ་ཟེར་དུས་བུམ་པའི་མཚན་ཉིད་བསམ་བཏང་། བྱས་ཙང་ལྟོ་ལྡིར་བ་ཟེར་མཁན་དེ་ལ་བུམ་པ་ཟེར་ནས་མིང་བཏགས་ཡ་ཡོད་མ་རེད་པས་ལབ་པ་རེད་ད། ལྟོ་ལྡིར་བ་དེ་ལ་བུམ་པ་འཛིན་པའི་རྟོག་པས་ཀྱིས་འདི་བུམ་པ་རེད་ཟེར་ནས་བསམ་བཏང་ཡ་ཡོད་མ་རེད་པས་ཟེར་ད། བུམ་པ་ཞེས་བྱ་བའི་སྒྲ་ཡིས་འདི་བུམ་པ་རེད་ཟེར་ལབ་ཡ། བུམ་འཛིན་རྟོག་པས་ཀྱིས་འདི་བུམ་པའོ་ཟེར་ནས་རྟོག་པས་བཏགས་ཡ། འོ་དེ་འདྲས་ཀྱི་བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་གཅིག་བུམ་པ་བུམ་འཛིན་རྟོག་པས་ཀྱིས་ཨ་ནི་ཞེན་པའི་ཞེན་གཞི་གཅིག་དེ་འདྲས་ཀྱི་བཏགས་ཡ་གི་ཀུན་བཏགས་དེ་ཡོད་མ་རེད་པས་ཟེར་ད། མེད་པར་ཐལ་ཟེར་ད། རེད་སོང་ང་། རྟག་པ་ཙམ་དུ་ཡང་མེད་པར་ཐལ། ག་རེ་བྱས་ནས་ཟེར་ན། བཏགས་ས་ཀྱི་གཞི་ཁོ་རང་མི་འདུག་བ་ལབ་པ་རེད་ད། ལྡོག་པའི་གཞི་གཟུགས་སོགས་ཁོ་རང་རང་གི་ངོ་བོ་མེད་པའི་ཕྱིར་ལབ་རེད། ལྡོག་པའི་གཞི་གཟུགས་སོགས་ཁོ་རང་ཨ་ནི་ག་རེ། རང་གི་ངོ་བོ་གཟུགས་སོགས་ཁོ་རང་མི་འདུག་བ་ལབ་པ་རེད་ད། ཐལ་འགྱུར་བ་ལ་ལབ་དགོས་རེད་ད། ཐལ་འགྱུར་བ་ལ་ག་ས་དབུ་མ་པ་ལ་ལབ་དགོས་རེད་ད། སེམས་ཙམ་པས། དབུ་མ་པ་ཁྱེད་རང་ཚོ། འོ་ད་དེ་གོ་བདེ་པོ་བཤད་སོང་ང་། ལྟོ་ལྡིར་ཞབས་ཀྱུ་ཆུ་སྐྱོགས་དོན་བྱེད་ནུས་པ་ལ། བུམ་པ་ཞེས་ སྒྲ་ཡིས་བཏགས་ཡག། བུམ་པ་འཛིན་པའི་རྟོག་པས་ཀྱིས་འདི་བུམ་པ་རེད་ཟེར་ནས་བཏགས་ཡག་དེ་འདྲས་ཀྱི་བཏགས་ཡག་གི་ཆོས་གཅིག་མེད་པར་ཐལ། རྩ་བ་ཉིད་ནས་མེད་པར་ཐལ། རྩ་བ་མེད་པར་ཐལ། བཏགས་ས་གི་གཞི་བུམ་པ་ཁོ་རང་ཁྱེད་རང་ལུགས་ལ་མི་འདུག་པ་ལབ་པ་རེད་ད། དབུ་མ་པ་ཁྱེད་རང་ལུགས་ལ་བུམ་པ་ཁོ་རང་མཐོང་ཡ་མི་འདུག་པ་ལབ་པ་རེད་ད། མི་འདུག་པ་ལབ་པ་རེད་ད། ད་དབུ་མ་པས་ལན་ག་རེ་རྒྱག་གི་རེད། རྟགས་མ་གྲུབ་ཟེར་ག་ཅིག་རེད་པ། བུམ་པ་མེད་པ་རྟགས་མ་གྲུབ་ཟེར་གི་ཨ་རེད། ད་དེ་ཟེར་གི་རེད། ད་ཟེར་གི་རེད་དེ། ལྡོག་པའི་གཞི་གཟུགས་སོགས་རང་གི་ངོ་བོ་མེད་པའི་ཕྱིར། རྟགས་མ་གྲུབ་ཟེར་ལན་རྒྱག་རེད་ད་དབུ་མ་པས། ད་ལན་དེ་རྒྱག་འོང་དུས་ཡང་བསྐྱར་རྟགས་གསལ་བཏང་རེད་དེ། རྟགས་གྲུབ་སྟེ་ཟེར། ད་རྟགས་མ་གྲུབ་མ་རེད། རྟགས་གྲུབ་སྟེ། ཁྱོད་རང་གིས་གཟུགས་སོགས་ཀ་བ་དང་བུམ་པ་ལ་སོགས་པའི་གཟུགས་སོགས་རང་གི་མཚན་ཉིད་ཀྱིས་མ་གྲུབ་ལབ་ཀྱི་འདུག་པ་ལབ་པ་རེད་ད། ཧ་སོང་། གཟུགས་སོགས་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་ཕྱིར། ཁྱོད་རང་ལྟར་ན་རེད་ད། དབུ་མ་པ་ཁྱོད་རང་ལྟར་ན་གཟུགས་སོགས་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་ཕྱིར། ཐལ་འགྱུར་བས་ལབ་ཀྱི་ཡོད་རེད་པ། གཟུགས་སོགས་རང་གི་མཚན་ཉིད་ཀྱིས་མེད། བྱས་ཙང་ཀ་རྟགས་གསལ་བཏང་སྟངས་དེ་གིས་ག་རེ་མཚོན་གྱི་འདུག། སེམས་ཙམ་པའི་ལུགས་ལ། གཟུགས་སོགས་རང་གི་མཚན་ཉིད་ཀྱིས་མེད་ན་གཟུགས་སོགས་མེད་དགོས་རེད། ཧ་གོ་སོང་ང་། གཟུགས་སོགས་རང་གི་མཚན་ཉིད་ཀྱིས་མེད་ན་གཟུགས་སོགས་མེད་དགོས་རེད། གཟུགས་དེ་མེད་ན། ཀུན་བཏགས་གང་དུ་བཏགས་ས་གི་གཞི་བརླག་ཚར་རེད། ཀུན་བཏགས་གང་དུ་བཏགས་ས་གི་གཞི་གཞན་དབང་དེ་མེད་ན་ཀུན་བཏགས་ཡང་བཞག་ཐུབ་ཀྱི་ཡོད་མ་རེད། ཧ་གོ་སོང་ང་། རེད་སོང་ང་། བར་སྣང་སྟོང་པ་འདྲ་བོ་དེ་མེད་ན། བར་སྣང་སྟོང་པ་འདུས་བྱས་ནམ་མཁའ་སྟོང་སང་དེ་མེད་ན་འདུས་མ་བྱས་ནམ་མཁའ་བཞག་ཐུབ་ཀྱི་མ་རེད། འོ། གནད་འགག་འདྲ་བོ་དེ་འདྲ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་འདི་རེད། རེད་སོང་ང་། གཟུགས་སོགས་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་ཕྱིར། ད་ཁོ་གིས་ད་གིན་གོང་གི་རྟགས་དེ་ལ་ཁྱབ་པ་མ་བྱུང་ལབ་ར། ད་གིན་རྟགས་དེ་ག་རེ་ཟེར་འདི། གཟུགས་ལ་སོགས་ད་གིན་རྟགས་དེ་བཀོད་ད། རྩ་བའི་རྟགས་དེ། གཟུགས་ལ་སོགས་པའི་དངོས་པོ་རྣམས་ཆོས་ཅན། བཏགས་པ་ཙམ་དུ་ཡང་མེད་པར་ཐལ། ལྡོག་པའི་གཞི་གཟུགས་སོགས་རང་གི་ངོ་བོ་མེད་པའི་ཕྱིར། ད་ཁྱབ་པ་མ་བྱུང་ཟེར་དུས་ག་རེ་ལབ་དགོས་རེད། ལྡོག་པའི་གཞི་གཟུགས་སོགས་རང་གི་ངོ་བོ་མེད་ན། བཏགས་པ་ཙམ་དུ་ཡང་མེད་པས་མ་ཁྱབ། དེ་ལབ་ཀྱི་རེད་པ། ཐལ་འགྱུར་བ་གིས་དེ་ཨུ་ཚུགས་རྒྱག་གི་རེད་པ་ད། ད་དེ། གོང་གི་ཁྱབ་པ་དེ་ཡོད་དེ། དཔེར་ན། གཟུགས་ལ་སོགས་པའི་ཕུང་པོ་རྣམས་ཡོད་ན། གཟུགས་ལ་སོགས་པའི་ཕུང་པོ་གཞན་དབང་དེ་ཡོད་པ་ཡིན་ན། ཨ་ནི་གཞི་ནས། ཕུང་པོ་ལྔ་དེ་ཡོད་ཙང་གང་ཟག་གི་གདགས་གཞི་ཕུང་པོ་ལྔ་དེ་ཡོད་ཙང་གཞི་ནས་གང་ཟག་ཟེར་ནས་བཏགས་ཐུབ་ཀྱི་རེད་པ་ལབ་རེད། གང་ཟག་ཏུ་གདགས་སུ་རུང་ལ། དེ་མེད་དུ་ཟིན་ན་ཟེར་དུས་གང་ཟག་གི་གདགས་གཞི་ཕུང་པོ་ཁོ་རང་མེད་ན། དངོས་པོ་མེད་པ་ལ་ཟེར་དུས་ཕུང་པོའི་དངོས་པོ་ཁོ་རང་མེད་པ་ལ་གང་ཟག་ཟེར་ནས་གདགས་སུ་མེད་དོ། གང་ཟག་ཟེར་ག་པར་བཏགས་ཀྱི་ཡིན་པ། བཏགས་ཡ་ཡོད་མ་རེད་ལབ་རེད། འདི་སྒང་ནས་གདགས་གཞི་གདགས་ཆོས་སྐད་ཆ་སླེབས་སོང་བ། གདགས་གཞི་ཕུང་པོ་མེད་ན་དེ་ལ་བཏགས་པའི་བཏགས་ཡོད་གང་ཟག་ཡོད་མ་རེད་ལབ་ད། ད་འདི་ཁོ་ཁས་ལེན་གྱི་རེད། གང་ཟེར་ན། ཆོས་ཀྱི་བདག་མེད་ལ་ཡ། དབུ་མ་ག་ས་སེམས་ཙམ་པ་དང་དབུ་མ་པ་གཉིས་ཀྱིས་གང་ཟག་གི་བདག་མེད་གཅིག་པ་ཡིན་པ། ཆོས་ཀྱི་བདག་མེད་དེ་ལ་སླེབས་ཡོང་དུས་དཀའ་ངལ་འཕྲད་ཀྱི་ཡོད་པ། བྱས་ཙང་དེ་ཡིན་པ་ཡིན་དུས་ད་ལྟ་དེ་ཁས་ལེན་གྱི་རེད། ད་དེ་དཔེ་ལ་བཀོད་རེད་དེ། དེ་བཞིན་དུ་ཟེར་དཔེ་བཀོད་རེད་ད། ཧ་གོ་སོང་ང་། དེ་བཞིན་དུ། ད་ཆོས་ལ་ཡིན་ན་ཡང་གང་ཟག་ཙམ་མ་ཡིན་པའི་ཆོས་ལ་ཡིན་ན་ཡང་གཟུགས་ལ་སོགས་པའི་ཆོས་རྣམས་ཀྱི་དངོས་པོ་ཙམ། གཞན་དབང་ཙམ་ཡོད་པ་ཡིན་ན་གཟུགས་ལ་སོགས་པའི་ཆོས་འདོགས་པའི་ཚིག་ཅིག་ཡོད་རེད། ཚིག་དེ་ཡོད་ན་ཚིག་གིས་ཉེ་བར་གདགས་སུ་རུང་། ཚིག་དེ་གིས་བཏགས་ཡ་ཡོད་རེད་ལབ་པ་རེད། མེད་དུ་ཟིན་ན་ཟེར་དུས་གཞི་ཁོ་རང་མེད་པ་ཡིན་ན། དངོས་པོ་མེད་པ་ལ་ཟེར་དུས་དངོས་པོ་ཁོ་རང་གཞི་དེ་ལ་མེད་པ་ལ། དེ་ལ་བཏགས་མཁན་གྱི་ཚིག་ཡང་ཡོད་མ་རེད། ཚིག་གིས་བཏགས་བསྡད་ཡ་གི་བཏགས་ཡོད་དེ་ཡང་ཡོད་མ་རེད་ལབ་རེད། མེད་དུ་ཟིན་ན་དངོས་པོ་མེད་པ་ལ་གདགས་པའི་ཚིག་གིས་ཉེ་བར་འདོགས་པ་མེད་དོ། ཞེས་གསུངས་སོ། བྱས། ད་གཞན་ཡང་དེ། འདོགས་པའི་གཞི་མེད་ན་ཟེར་དུས་མིང་བཏགས་ས་གི་གཞི་གཅིག་མེད་པ་ཡིན་ན། བཏགས་པ་ཡང་མེད་ཟེར་དུས་འདོགས་པའི་གཞི་མེད་ན་ཞེས་པ་དེ་གི་གཞན་དབང་རེད། འདོགས་པའི་གཞི་གཞན་དབང་ལྟོ་ལྡིར་བ་འདྲ་པོ་ཅིག་མེད་ན། བཏགས་པ་ཡང་མེད་ཟེར་དུས་དེ་ལ་བུམ་པ་ཞེས་བཏགས་ཡ་དེ་འདྲས་དེ་ཡོད་མ་རེད། དོན་དག་མདོར་བསྡུ་ན་གཞི་གཞན་དབང་མེད་ན། མིང་དང་རྟོག་པས་བཏགས་པའི་བཏགས་ཡོད་དེ་ཡོད་མ་རེད། གང་ལྟར་ཀུན་བཏགས་ཡོད་མ་རེད་ལབ་རེད། འདོགས་པའི་གཞི་མེད་ན་བཏགས་པ་ཡང་མེད་ལ། བཏགས་པ་མེད་ན་ཟེར། དེ་མེད་ན་ཟེར་དུས་བཏགས་པ་དེ་མེད་ན་བཏགས་ཡོད་ཡོད་མ་རེད་བ། བཏགས་ཡོད་ཀུན་བཏགས་ཡོད་མ་རེད་བ། བཏགས་ཡོད་ཀུན་བཏགས་དེ་མེད་ན། བཏགས་པ་ལྟར་གྲུབ་པས་སྟོང་པའི་དེ་ཁོ་ན་ཉིད་ཟེར་དུས་ཙམ་པ་ཡོངས་གྲུབ་རེད་བ། བྱས་ཙང་གཞན་དབང་མེད་ན་ཀུན་བཏགས་མེད། ཀུན་བཏགས་མེད་ན་ཡོངས་གྲུབ་ཡོད་མ་རེད། མཚན་ཉིད་གསུམ་དེ་སྐོར་ར་བརྒྱབ་རེད། ཧ་གོ་སོང་བ། གཞི་གཞན་དབང་ཁོ་རང་མེད་ན་གཞན་དབང་ལ་བཏགས་པའི་ཀུན་བཏགས་དེ་ཡོད་མ་རེད། ཀུན་བཏགས་དེ་མེད་ན་ཀུན་བཏགས་ཀྱིས་སྟོང་པའི་ཡོངས་གྲུབ་དེ་ཁོ་ན་ཉིད་ཡོད་མ་རེད། འོ་ད་དེ་རེད། གཞན་ཡང་། ག་རེ་ཟ་དེ། འདོགས་པའི་གཞི་མེད་ན་བཏགས་པ་ཡང་མེད་ལ། དེ་མེད་ན་བཏགས་པ་ལྟར་གྲུབ་པས་སྟོང་པའི་དེ་ཁོ་ན་ཉིད་ཀྱང་མེད་དགོས་པས། མཚན་ཉིད་གསུམ་ཀ་ལ་སྐུར་བ་བཏབ་པར་འགྱུར་རོ། ད་ཡིན་ན། དབུ་མ་པ་ཁྱོད་རང་པའི་དང་པོ་གཞན་དབང་ལ་སྐུར་བ་བཏབ་ག་བྱེད་ཀྱི་འདུག་བ། ད་གཞན་དབང་ལ་སྐུར་བ་བཏབ་མི་དགོས་བཏབ། ད་དེའི་རྐྱེན་པས་ཀུན་བཏགས་ལ་ཡང་སྐུར་བ་བཏབ་དགོས་ཡ་ཆགས་ཀྱི་རེད། དེའི་རྐྱེན་པས་ཡོངས་གྲུབ་ལ་ཡང་སྐུར་བ་བཏབ་དགོས་རེད། ད་མཚན་ཉིད་གསུམ་ཀ་ལ་ཡང་སྐུར་བ་བཏབ་མཁན་ཆགས་ཀྱི་འདུག་མཚན་ཉིད་གསུམ་ཀ་ལ་སྐུར་བ་བཏབ་ན་ཆོས་ཐམས་ཅད་མཚན་ཉིད་གསུམ་ནང་ལ་འདུས་རེད་བ། ད་ཁྱེད་རང་ཆོས་ཐམས་ཅད་ལ་སྐུར་བ་བཏབ་མཁན་དེ་རེད་ཤག་ཟེར། ད་ཞེ་པོ་ཅིག་དེ་བྱས་སོང་ཨ། རེད་སོང་ཨ། འོ་དེ་རེད་ད། སྐུར་བ་བཏབ་པར་འགྱུར་རོ་ཞེས་སོགས་གསུངས་པ་ལྟར་རོ། ད་དེ་དོགས་ཐག་རྒྱག་ནས་བཞག་དངོས་གནས་སེམས་ཙམ་པ་གི་རིགས་པ་འདི་འདྲ་ཅིག་བཏང་གི་འདུག་སྟེ། དབུ་མ་པ་ལ་དེ་སྐུར་འདེབས་འགྲོ་གི་འདུག་མི་འདུག་འོ་དེ་རྩོད་པ་ཡག་པོ་རྩོད་དགོས་རེད། རེད་སོང་ཨ། བསམ་བློ་གཏོང་ས་ཆེན་པོ་གཅིག་དེ་འདི་རེད་ད། ད་སྐུར་འདེབས་འགོག་ཡ་དེ་ཚར་རེད། ད་འདི་ཏོག་ཙམ་དྲག་ག་ཡོད་རེད། ཏོག་ཙམ་དྲག་ག་ཡོད་རེད། ད་དཀའ་ལས་ཁག་ག་དེ་ག་རེ་རེད། སྒྲོ་འདོགས་འགོག་ཡ་དེ་རེད་ད། ད་དེ་ཤོག་གུ་ད་76། ཤོག་གུ་76་གཟིགས་ཤོག་ཨ། གཉིས་པ། སྒྲོ་འདོགས་ཀྱི་མཐའ་འགོག་ཚུལ་བཤད་པ་ལ་གཉིས། དགག་བྱ་སྒྲོ་འདོགས་ངོས་བཟུང་བ་དང་དེ་འགོག་ཚུལ་ལོ། དང་པོ་ནི་གོང་དུ་བཤད་ཟིན་པ་ལྟར་དང་བྱས། ཡིན་ནའི་གོང་དུ་བཤད་པ་དེ་སྤྱི་བཤད་རེད་བ། གནད་འགག་ཅིག་ངས་ཡང་འདི་འོག་ཏུ་ཡོད། སྒྲོ་འདོགས་དེ་ལ་ཀུན་བཏགས་དང་ལྷན་སྐྱེས་གཉིས་ཡོད་ཡ། སྒྲོ་འདོགས་དེ་ལ་ག་རེ་ཡོད་ས། ཀུན་བཏགས་དང་ལྷན་སྐྱེས་གཉིས། ད་ཨ་ལས་སྔོན་ལ་སྒྲོ་འདོགས་དེ་ཞོག་ད་ག་རེ་རེད། ཁ་སང་ང་ཚོ་གོ་བདེ་པོ་ལབ་ན། ཡ་གཟུགས་ཀྱི་སྟེང་དུ་སྒྲོ་འདོགས་ཞོག་གཟུགས་ཕྱི་རོལ་དོན་དུ་གྲུབ་པ། གཟུགས་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་འཛིན་པ། གཟུགས་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་འཛིན་པ་དེ་སྒྲོ་འདོགས་རེད་བ། དེ་ལ་ཡ་རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་ནས་སྐྱེས་སོང་ན་ཀུན་བཏགས། རྒྱུ་མཚན་དང་གྲུབ་མཐའ་མེད་པ། གྲུབ་མཐའ་དང་རྒྱུ་མཚན་མེད་པ་བྱས། ལྷན་སྐྱེས་ཀྱི་རང་བཞིན་གྱི་ངང་གིས་སྐྱེ་ཡ་དེ་ལ་ལྷན་སྐྱེས་གཉིས། ད་དེ་ནས་འདི་གཅིག་འདི་གཅིག་བྱས། ད་གཞན་དག་དེ་ག་རེ་རེད། ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས། ད་འདི་ག་འདྲས་རེད་ཟེར་ན། ག་ས་ངོ་བོ་དང་ཁྱད་པར་ལ་སྒྲོ་བཏགས་པའི་སྒྲོ་འདོགས་དེ་ག་འདྲས་རེད་ཟེར་ན། ད་གཟུགས་ཡིན་ད། གཟུགས་དེ། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་བློ་དེ་ག་རེ། སྒྲོ་འདོགས། སྒྲོ་འདོགས་ཀྱི་མཐའ་དེ་ག་རེ། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་རེད་བ། འོ་ད་དེ་རེད། ད་ལྟ་སྐབས་སུ་བབ་པ་དེ་སྒྲོ་འདོགས་གཙོ་བོ་དེ་རེད། སྒྲོ་འདོགས་དང་སྒྲོ་འདོགས་ཀྱི་མཐའ་གཙོ་བོ་དེ་རེད། ད་འདི་བཀག་ཡ་དེ་ཤེས་དགོས་རེད་ད། སྒྲོ་འདོགས་དེ་ལ་ཟེར་དུས་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་དེ་ལ། ཀུན་བཏགས་དང་ལྷན་སྐྱེས་གཉིས་ཡོད། ཀུན་བཏགས་ནི་གཞན་སྡེ་དང་རང་སྡེ་དོན་སྨྲ་གཉིས་ཀྱི་ལུགས་སོ་གསུངས་རེད་ད། རེད་སོང་ཨ། ད་དེ་སུ་དེ་ཀུན་བཏགས་དེ་སུ་ལ་འདུག་གཞན་སྡེ་ཕྱི་རོལ་པ་དང་། རང་སྡེ་བྱེ་བྲག་སྨྲ་བ་མདོ་སྡེ་པ་ལ་ཡོད་རེད་ལ་རེད། ད་བྱས་ཙང་འདི་དང་པོ་ནས་འདི་བསམ་ཐག་རྒྱག་ནས་བཞག་ཡ་འདི་མ་ཤེས་ན་འགྲིག་མ་རེད་བྱས། ཡ་སེམས་ཙམ་པའི་ལུགས་ལ་སྒྲོ་འདོགས་ཀྱི་བློ་དེ་སུ་ལ་འདུག་ཕྱི་རོལ་པ་དང་རང་སྡེ་བྱེ་བྲག་སྨྲ་བ་མདོ་སྡེ་པ། བྱས་ཙང་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པས་ག་རེ་ལབ་ཀྱི་ཡོད་རེད། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་ཡོད་པ་མ་ཟད་རང་གི་མཚན་ཉིད་ཀྱིས་ཡོད། རྟོག་པས་བཏགས་པ་ལ་མ་ལྟོས་ནས་ཡོད། ད་འདི་ཨུ་ཚུགས་རྒྱག་དགོས། དེ་ཡིན་ཙང་སྒྲོ་འདོགས་ཀུན་བཏགས་དེ། ཁོ་རང་ལྟ་གྲུབ་ཅིག་གི་ཐོག་ནས་རྒྱུ་མཚན་ཅིག་གི་ཐོག་ནས་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པས་ཀྱིས་ཁས་ལེན་དགོས། དེ་ཡིན་ཙང་སེམས་ཙམ་པས་ཀྱི་སྒྲོ་འདོགས་ཀུན་བཏགས་འགོག་ས་དེ་ཁོང་ཚོ་རེད་ལབ་པ་རེད། རེད་སོང་ཨ། ཐལ་འགྱུར་བས་ཀྱིས་འདི་ལབ་རོགས་བྱེད་ཀྱི་མ་རེད་བ། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་ལབ་ཀྱི་མ་རེད་བ། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་ད་ཕར་བཞག་གཟུགས་ཁོ་རང་རང་གི་མཚན་ཉིད་ཀྱིས་མ་གྲུབ་ལབ་ཚར་བ། ད་གཟུགས་རང་གི་མཚན་ཉིད་མ་གྲུབ་ན་གཟུགས་གཟུགས་ཞེས་པའི་སྒྲ་འཇུག་འཇུག་གཞི་རང་གི་མཚན་ཉིད་གྲུབ་པ་དེ་ག་ནས་ལབ། མ་གྲུབ་ལབ་ཡ་ཡིན་པ་རེད་བ། འོ་དེ་རེད། དེ་འདྲ་ཡིན་དུས་སྒྲོ་འདོགས་འགོག་པའི་ཕྱོགས་སྔ་ལ་དབུ་མ་པ་ཡོད་མ་རེད། འོ་ད་སེམས་ཙམ་པ་ཁོ་རང་གི་མན་ཆད་དེ་རེད་ད། བྱེ་བྲག་སྨྲ་བ་མདོ་སྡེ་པ་མན་ཆད། ད་འདི་སྐོར་བ། ད་འདི་བར་དུ་འགྲིག་སོང་ད། ད་ཡིན་ན། ད་འདི་ནི་མ་ཡིན་ད། ད་གཉིས་པ་དེ་འགོག་ཚུལ་ནི་བྱས། ད་དང་པོ་ཉིད་ལ་ངས་འདི་ནི་མ་བྱས་ནས་འགོག་པའི་རིགས་པ་འདི་ཚོ་ཀློག་གི་ཡིན། རིགས་པ་འདི་ཀློག་ནས་རིགས་པ་ད་ག་རང་གི་ཁ་ཐུག་བསམ་བློ་བཏང་ན་གནད་འགག་ལ་བབ་ཐུབ་ཀྱི་མ་རེད། དེ་ཡིན་ཙང་བསམ་བློ་གཏོང་ས་ཅིག་ཡང་ངས་འགྲེལ་བཤད་ཅིག་རྒྱབ་རོགས། ཨ་ལས་མ་ཅིག་ཀློག་གི་ཡིན་ད། ཁྱེད་ཚོ་པེན་སིལ་གྱིས་རྟགས་རྒྱག་གཉིས་པ་དེ་འགོག་ཚུལ་ནི། དེ་ཡང་བྱང་ས་དང་ཐེག་བསྡུས་ལས་གསུངས་པའི་རིགས་པ་གནད་གཅིག་པས། གནད་འགག་གཅིག་པས། དེ་ལས་གསུངས་ཚུལ་ནི་ཐེག་བསྡུས་ལས། ད་འདི་ཁྱེད་རང་ཚོ་བློ་ལ་ཟིན་དགོས་རེད། སེམས་ཙམ་པའི་ལུགས་ལ་ཨ་ནི་པའི་སྟོང་ཉིད་སྒྲུབ་པའི་རིགས་པ་ཡག་ཤོས་གཅིག་ད་སྟོང་ཉིད་སྒྲུབ་པའི་རིགས་པ་གཙོ་བོ་གཉིས་རེད། གཅིག་འདི་རེད། ད་སྟོང་ཉིད་སྒྲུབ་པའི་རིགས་པ་གཙོ་བོ་གཅིག་འདི་རེད། ད་འདི་བློ་ལ་ཟིན་དགོས་གོ་རེད་སོང་བ། རྩ་བ་དེ། ཐེག་བསྡུས་ལས། མིང་གི་སྔ་རོལ་བློ་མེད་ཕྱིར། མང་བའི་ཕྱིར་དང་མ་ངེས་ཕྱིར། དེའི་བདག་ཉིད་བདག་མང་དང་། བདག་འདྲས་རྒྱལ་བས་འགྲུབ་པར་འགྱུར། བྱས་ནས་ཐལ་འགྱུར་གསུམ་བཀོད་ཡོད་རེད། ཐལ་འགྱུར་གསུམ། ད་འདི་ཡིན་ད། ཨ་ལེ་ཅིག་བྲིས་ཨ། མིང་གི་སྔ་རོལ་བློ་མེད་ཕྱིར་ཨང་ཀི་གཅིག་མིང་གི་སྔ་རོལ་བློ་མེད་ཕྱིར་ཨང་ཀི་གཅིག་མང་བའི་ཕྱིར་ཨང་ཀི་གཉིས། མ་ངེས་ཕྱིར་ཨང་ཀི་གསུམ། འོ་རྒྱུ་མཚན་གསུམ་ལ་བརྟེན་ནས་དེའི་བདག་ཉིད་བདག་མང་དང་བདག་འབྲས་འགལ་བས་འགྲུབ་པར་འགྱུར་གསུངས་རེད། འོ་ད་དེ་རེད། རིགས་པ་གསུམ་བཀོད་རེད། འདི་ནང་ལ་རིགས་པ་གསུམ། ད་འདི་མར་རྟགས་བཀོད་ན་བསྡད་འདུག་བ། ཞེས་གསུངས་པ་ལྟར་བྱས། དེ་ཡང་བློ་མེད་ཕྱིར་བདག་ཉིད་འགལ་བས་འགྲུབ་པར་འགྱུར་བ་གཅིག་ཨང་ཀི་གཅིག་བྲིས། མང་བའི་ཕྱིར་བདག་མང་འགལ་བས་འགྲུབ་པར་འགྱུར་བ་གཉིས། མ་ངེས་ཕྱིར་བདག་འབྲས་འགལ་བས་འགྲུབ་པར་འགྱུར་བ་གསུམ། ཞེས་པའི་རིགས་པ་གསུམ་གསུངས་འདུག་བ། རིགས་པ་ག་ཚོད་གསུངས་འདུག་གསུམ། ད་དེ་དག་ལས་དང་པོ་ནི་ངས་ནག་པོ་བཟོས་འདུག་བ། ད་ཁྱེད་རང་ཚོ་ཚོན་ཁྲ་བརྒྱབ་ན་འགྲིག་གི་རེད། ད་ཚོན་ཁྲ་དེ་བརྒྱབ་ནས་ཨ་ནི་རིགས་པ་འདི་རིགས་པ་དང་པོ་དེ་བློ་ལ་ཡིན་གཅིག་མིན་གཅིག་ཟིན། རིགས་པ་དང་པོ་གི་འགྲོ་སྟངས་ཤེས་ན་གཉིས་པ་གསུམ་པ་དེ་ཚོ་ཤེས་ཀྱི་རེད། རིགས་པ་དང་པོ་མ་ཤེས་ན་གཉིས་པ་གསུམ་པ་དེ་ཡོང་གི་མ་རེད། ད་དེ་མ་ཤེས་ངས་བྲིས་ཡོད་དེ། ད་དེ་དག་ལས་དང་པོ་ནི། ལྟོ་ལྡིར་བ་ཆོས་ཅན། ལྟོ་ལྡིར་བ་ལ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར། རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། དེ་ལྟར་གྲུབ་ན། ལྟོ་ལྡིར་བ་ལ་བུམ་པ་ཞེས་བརྡ་མ་སྦྱར་བའི་སྔ་རོལ་ནས། ལྟོ་ལྡིར་བ་མཐོང་བའི་ཚེ། འདི་ནི་བུམ་པའོ་སྙམ་པའི་བློ་འབྱུང་དགོས་པ་ལ་དེ་མི་འབྱུང་བའི་ཕྱིར། ད་རིགས་པ་དང་པོ་འདི་རེད། ད་ཡོད་ན་མེད་ན་དེ། ད་འདི་གི་བསམ་བློ་གཏོང་སྟངས་དང་ཡང་ན་ཟེར་ནས་ཡང་ན། ད་ག་རང་རེད། ད་རིགས་པ་ད་ག་རང་རེད། ད་འདི་ལ། ཏོག་ཙམ་རུ་བཏང་ནས་ཡང་ན། ལྟོ་ལྡིར་བ་ཆོས་ཅན། བུམ་པའི་ཐ་སྙད་ཀྱི་གཞིར་འཇོག་པ། བརྡ་ལ་བརྟེན་མི་འདོད་པར་ཐལ། བ་འུ་ར་ད་ད་བརྡ། རྗེས་འཇུག་ཡོད་ན་འགྲིག་རེད། མེད་ན་འགྲིག་རེད། སྒྲ་ཟོར་ཡངས་པས་བྱས་ནས་རྗེས་འཇུག་མེད་ན་ཡག་བརྡ་ལ་བརྟེན་མི་འདོད་པར་ཐལ། ཁྱོད་དེ་འདྲའི་ཐ་སྙད་ཀྱི་གཞི་ཡིན་པ་དེ་རང་གི་གནས་ལུགས་ཀྱི་དབང་གིས་གྲུབ་པའི་ཕྱིར། འདོད་ན་ཁྱོད་ལ་བུམ་པའོ་སྙམ་པའི་བློ་སྐྱེ་བ་བརྡ་ལ་མི་ལྟོས་པར་སྐྱེ་བར་ཐལ། འདོད་པའི་ཕྱིར། འདོད་ན། བུམ་པའི་མིང་མ་བཏགས་པའི་སྔ་རོལ་དུའང་ལྟོ་ལྡིར་བ་མཐོང་བ་ཙམ་ནས་འདི་བུམ་པའོ་སྙམ་པའི་བློ་སྐྱེ་བར་ཐལ་ལོ། འདི་བསམ་བློ་གཏོང་ས་དེ་དེ་བྱས། འདི་གཞུག་གུ་འགྲེལ་བཤད་རྒྱག་རྒྱུ། ད་རིགས་པ་གཉིས་པ་འདི་རེད། ཚོན་ཁྲ་བྲིས་ཨ། རིགས་པ་ཁྱེད་རང་ཚོ་དུས་ཚོད་ཡོད་པ་དང་དཔེ་ཆ་ཕ་གི་ཅིག་བཏང་ཡ་ཅིག་སྦྱང་དངོས་གནས་ཞིབ་ཚགས་པོ་སྦྱང་འདོད་ཡོད་ན་རིགས་པ་དང་པོ་གཉིས་པ་གསུམ་ཀ་བློ་འཛིན་བྱས་སྦྱང་། དེ་མེད་ན་རིགས་པ་གཉིས་པ་གསུམ་པ་དེ་བཞག་དང་པོ་དེ་ཡིན་གཅིག་མིན་གཅིག་རེད་སོང་ང་། རིགས་པ་གཉིས་པ་ནི། ལྷ་དབང་དེས་ཟེར་ནས་ལྷ་ཡི་དབང་པོ་བརྒྱ་བྱིན་དེ་ལ་མིང་མང་པོ་ཡོད་རེད། རི་འཇོམས། བརྒྱ་བྱིན། གྲོང་འཇོམས་ལ་སོགས་པའི་མིང་དུ་མ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། དེ་ལྟར་གྲུབ་ན་གང་ཟག་གཅིག་རྒྱུ་ཐ་དད་པ་དུ་མར་འགྱུར་དགོས་པ་ལ་དེ་མེད་པའི་ཕྱིར་བྱས། དེའི་གོ་དོན། ཡང་ན་སྐྱེས་བུ་གཅིག་ལ་དབང་པོ་དང་བརྒྱ་བྱིན་དང་གྲོང་འཇོམས་ལ་སོགས་པའི་མིང་དུ་མ་འཇུག་པ་དེ་ལ། མིང་དེ་དག་སྐྱེས་བུ་དེ་ལ་དངོས་པོའི་གནས་ཚུལ་གྱི་དབང་གིས་འཇུག་པར་ཐལ། སྐྱེས་བུ་དེས་མིང་དེ་དག་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པའི་ཕྱིར། འདོད་ན་སྐྱེས་བུ་གཅིག་པུ་དེས་མིང་དུ་མ་བཞིན་དུ་དོན་ཡང་དུ་མར་གནས་པར་ཐལ་ལོ་ཟེར་དེ་རེད། ད་རིགས་པ་གསུམ་པ་ཚོན་ཁྲ་བརྒྱབ། རིགས་པ་གསུམ་པ་ནི། རྒྱལ་རིགས་ཉེར་སྦས་དང་བྲམ་ཟེ་ཉེར་སྦས་གཉིས། ཉེར་སྦས་ཞེས་པའི་མིང་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། དེ་ལྟར་གྲུབ་ན་གང་ཟག་གཉིས་པོ་རྒྱུད་གཅིག་ཏུ་འགྱུར་དགོས་པ་ལ་དེ་མེད་པའི་ཕྱིར། ཡང་ན་སྐྱེས་བུ་གཉིས་ལ་ཉེར་སྦས་ཞེས་པའི་མིང་གཅིག་ཐུན་མོང་དུ་འཇུག་པའི་ཚེ་དེ་གཉིས་ལ་མིང་དེ་དངོས་དབང་གིས་འཇུག་པར་ཐལ། སྐྱེས་བུ་དེ་གཉིས་མིང་གཅིག་གི་འཇུག་གཞིར་རང་གི་གནས་ཚུལ་གྱི་དབང་གིས་གྲུབ་པའི་ཕྱིར། འདོད་ན། དེ་གཉིས་མིང་གཅིག་པ་ལྟར་དེ་གང་ལ་འཇུག་པའི་དོན་ཡང་གཅིག་ཏུ་ཐལ་ལོ། འདོད་ན་སྐྱེས་བུ་དེ་གཉིས་རྒྱུད་གཅིག་ཏུ་འདྲེས་པར་ཐལ་ལོ། ཤོག་གུ་77། ཐིག་ཕྲེང་གཉིས་པ་བར་དུ་ཚར་རེད། དེ་ཏག་ཏག་སླེབས་སོང་ཨ། འདྲེས་པར་ཐལ་ལོ་བྱས། ད་འདི་ཞུ་གི་འདུག་སྟོན་ཨ། ད་ངས་ཁྱེད་རང་ཚོ་ལ་ཡ་ང་རང་གི་ཉམས་མྱོང་ཐོག་ནས་ཞུ་གི་ཡིན་རེད་བ། ང་ཚོ་སྔོན་མ་དཔེ་ཆ་འདི་གའི་བལྟས་རེད། ད་ལྟ་བ་མིང་གི་སྔ་རོལ་བློ་མེད་ཕྱིར་རྟགས་བཀོད་ཟེར་ད་གིན་དེ་ཚོ་བཀོད་རེད། ལྟོ་ལྡིར་བ་ཆོས་ཅན་བུམ་པ་ལ་བུམ་པ་ཞེས་སྒྲ་འཇུག་གཞི་རང་གི་མཚན་ཉིད་མ་གྲུབ་སྟེ་ད་དེ་བཀོད་རེད། གོ་རྒྱུ་ཚོར་རྒྱུ་སུ་ཡོད་མ་རེད། ད་དེ་ཁ་ནས་ལབ་བསྡད་རེད་མ་གཏོགས་ཅིག་རེད་སོང་ཨ། བྱས་ཙང་ཁྱེད་རང་ཚོ་ལ་ད་ལྟ་འདི་སྦྱང་དུས་དཀའ་ངལ་ཡོད་ཀྱི་རེད་དྲན་གྱི། བྱས་ཙང་འདི་ག་རེ་རེད་འདུག་ལབ་པ་ཡིན་པ་ཡིན་ན། དགག་བྱ་ངོས་འཛིན་མ་ཐུབ་པ་དེ་རེད། རེད་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་ངེད་ཀྱི་རྣམ་པ་ཚོ་གི་འདི་འདྲའི་གི་རིགས་པ་དེ་ལ་ཡག་པོ་བྱས་ནས་གོ་བ་ལེན་གྱི་དོན་དག་ལ་གསལ་བཤད་ཅིག་བྱེད་འོ་བསམ་རེད་སོང་ཨ། དེ་ཡིན་ཙང་འདི་འོག་དེ་ཟེར་ཡག་དེ། ཤོག་གུ་77ཐིག་ཕྲེང་གསུམ་པ། གོང་དུ་བཤད་པའི་རིགས་པ་གསུམ་པོ་འདི་ལེགས་པར་ཤེས་པའི་ཆེད་དུ། འདིར་གལ་པོ་ཆེ་ལ་ནན་ཏན་དུ་བྱས་ནས་ཞུས་ན། གོང་གསལ་རིགས་པ་དང་པོ་དེ་ཡི་འདི་ཡི་སྒྲུབ་ཚུལ་མི་ཤེས་ན། གཞན་རིགས་པ་གཉིས་པ་དང་གསུམ་པའི་སྒྲུབ་ཚུལ་ཤེས་ཐབས་མེད་པས། ཐོག་མར་རིགས་པ་དང་པོ་འདི་ལ་བསམ་ཞིབ་ནན་ཏན་གྱིས་ཤེས་དགོས། དེ་བས་ན་རིགས་པ་འདི་ལ་གསལ་བཤད་བྱ་རྒྱུ་ཡིན། ཐོག་མར་ལུགས་འདི་ཡིས་ཟེར་དུས་སེམས་ཙམ་པའི་ལུགས་འདི་ཡིས། གཞན་དབང་ཡོད་པ་ཙམ་མ་ཟད་རང་གི་མཚན་ཉིད་ཀྱིས་ཡོད་པ་དང་། ཀུན་བཏགས་རང་གི་མཚན་ཉིད་ཀྱིས་མེད་པའི་ཁྱད་པར་འདི་ཤེས་དགོས། དེ་རེད་ད། རེད་སོང་ཨ། བྱས་ཙང་ཕ་གིའི་ཆོས་ཅན་ནང་ལ་ལྟོ་ལྡིར་བ་ཆོས་ཅན། བུམ་པ་བུམ་པ་ཞེས་པའི་སྒྲ་འཇུག་གཞི་རང་མཚན་ཉིད་མ་གྲུབ་སྟེ་ལབ་ཡོང་དུས། ལྟོ་ལྡིར་བ་ཁོ་རང་རང་གི་མཚན་ཉིད་ཀྱིས་མེད་པར་སྒྲུབ་ཀྱི་མེད་འགྲོ་བསམ་ནས་དོགས་པ་སླེབས་ཀྱི་ཉེན་ཁ་ཡོད་རེད། རེད་སོང་ཨ། བྱས་ཙང་འདི་ཡིན་དུས། ལྟོ་ལྡིར་བ་རང་གི་མཚན་ཉིད་ཀྱིས་མེད་པ་དེ་ཁྱོན་ནས་སྒྲུབ་ཀྱི་ཡོད་མ་རེད། ལྟོ་ལྡིར་བ་བུམ་པ་བུམ་པ་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་རང་གི་མཚན་ཉིད་མེད་པར་སྒྲུབ་དགོས་པ་རེད་ཟེར་ནས་དགག་བྱ་གཉིས་ཀྱིས་ག་རེ་བཀག་དགོས་པ་རེད། ག་རེ་བཀག་གི་ཡོད་མ་རེད། འདི་དབྱེ་བ་ཤེས་དགོས། དང་པོ། དགག་བྱ་དང་དགག་གཞིའི་དབྱེ་བ་དེ་ཡག་པོ་ཤེས་དགོས། དེ་ཡིན་པ་ཡིན་ཙང་དེ་གསལ་བཤད་ཞུས་བསྡད་འདུག་བ། ད་འདི་ནི་འདི་འདུག་བ་དེ། ཐོག་མར་ལུགས་འདི་ཡིས་གཞན་དབང་ཡོད་པ་ཙམ་མ་ཟད་རང་གི་མཚན་ཉིད་ཀྱིས་ཡོད་པ་དང་ཀུན་བཏགས་རང་མཚན་གྱིས་མེད་པའི་ཁྱད་པར་ཤེས་དགོས་ཟེར་འོང་དུས་གཞན་དབང་ཡོད་པ་ཡིན། སེམས་ཙམ་པའི་ལུགས་ལ་རེད་ད། སེམས་ཙམ་པའི་ལུགས་ལ་གཞན་དབང་ཡོད་པ་ཡིན། དེ་མ་ཟད་གཞན་དབང་རང་གི་མཚན་ཉིད་ཡོད་ཟེར་དེ་ཡིན་གཅིག་མིན་གཅིག་ལབ་དགོས་རེད། ད་གཞན་དབང་རང་གི་མཚན་ཉིད་ཡོད་ལབ་དགོས་ཀྱི་ཡོད་ན་ཁུངས་འཁྱེར་ཤོག་ཟེར་ཡོང་དུས་ད་དེ། རྗེ་བཙུན་བྱམས་པས་དབུས་མཐའ་ལས། ཡང་དག་མ་ཡིན་ཀུན་རྟོག་ཡོད། དེ་ལ་གཉིས་པོ་ཡོད་མ་ཡིན། སྟོང་པ་ཉིད་ནི་འདི་ལ་ཡོད། དེ་ལ་ཡང་ནི་འདི་ཡོད་དོ་ཞེས་སོགས་དང་། སློབ་དཔོན་བློ་བརྟན་གྱིས་དབུས་མཐའ་རྣམ་འབྱེད་ཀྱི་འགྲེལ་བཤད་ལས། ལ་ལ་དག་ཆོས་ཐམས་ཅད་རི་བོང་གི་རྭ་ལྟར་རང་བཞིན་ཡེ་མེད་དོ་སྙམ་དུ་སེམས་པ་དེ་ཡི་ཕྱིར། བྱས་ཙང་མི་འགའ་ཤས་ཀྱིས་འདི་འདྲ་བསམ་གྱི་ཡོད་རེད། ལ་ལ་དག་ཆོས་ཐམས་ཅད་རི་བོང་གི་རྭ་ནང་བཞིན་རང་བཞིན་གྱིས་ཡོད་མ་རེད་བསམ་གྱི་ཡོད་རེད་ལབ། ཡིན་རྒྱུ་དེ་ད་བྱེ་བྲག་སྨྲ་བ་ག་ས་དེ་དབུ་མ་པ་ལ་ཅིག་གིས་གོ་རྒྱུ་བཏང་གི་ཡོད་རེད་བ། དེ་འདྲ་མ་རེད་ད། གཞན་དབང་ཆོས་ཐམས་ཅད་རང་བཞིན་གྱིས་མེད་པ་མ་རེད། མེད་ལབ་ན་རི་བོང་རྭ་ནང་བཞིན་མེད་ལབ་ན་འགྲིག་གི་མ་རེད་ཟེར་ལབ་ད། དེ་འདུག་བ་དེ། སེམས་པ་དེའི་ཕྱིར། དེ་འདྲ་ཡིན་པ་ཡིན་ཙང་ད་ཨ་ནི་ག་རེ་ཟ། རྗེ་བཙུན་བྱམས་པའི་དབུ་མཐའ་གི་ནང་ལ། དེ་འདྲའི་གི་སྐུར་འདེབས་བཀག་ཡག་གི་དོན་དག་ལ་ག་རེ་གསུངས་རེད་ལབ་ན། ཐམས་ཅད་ལ་སྐུར་བ་དགག་པའི་དོན་དུ། ཆོས་ཐམས་ཅད་ལ་སྐུར་བ་བཏབ་ཡག་དེ་དགག་པའི་དོན་དུ། ཡང་དག་པ་མ་ཡིན་ཀུན་རྟོག་ཡོད་ཅེས་བྱ་བ་གསུངས། དེ་ཟེར་དུས། ཁ་སང་ང་རང་ཚོ་གཞན་དབང་ལ་དག་པའི་གཞན་དབང་མ་དག་པའི་གཞན་དབང་གཉིས་ཡོད་བ། མ་དག་པའི་གཞན་དབང་ལ་ཡང་དག་པ་མ་ཡིན་པའི་གཞན་དབང་ལབ་ཀྱི་རེད། ད་ཡང་དག་པ་མ་ཡིན་པའི་གཞན་དབང་དེ་ཞོག་ལབ་ན། དཔེར་ན་འདོད་ཆགས་ཞེ་སྡང་གཏི་མུག་ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ། ཨ་ནི་ད་ལྟ་སེམས་ཙམ་པ་ཁོ་རང་ལུགས་ལ་གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་སྒྲོ་འདོགས། འོ་འདི་ཚོ་ཚང་མ་ཡང་དག་པ་མ་ཡིན་པའི་ཀུན་རྟོག་རེད། བྱས་ཙང་ཡང་དག་པ་མ་ཡིན་པའི་ཀུན་རྟོག་ཟེར་ཡ་དེ་མ་དག་པའི་གཞན་དབང་ལ་ཟེར་གྱི་རེད། སོང་བ། ཡང་དག་པ་མ་ཡིན་པའི་ཀུན་རྟོག་ཡོད་ཅེས་བྱ་བ་གསུངས་ཏེ། ད་ཡང་དག་པ་མ་ཡིན་པའི་ཀུན་རྟོག་དེ་ཡོད་ན་ཡོད་སྟངས་ག་འདྲས་སེ་ཡོད་རེད་ལབ་ན། རྟོག་པས་བཏགས་པ་མ་རེད། རང་བཞིན་གྱིས་རང་མཚན་གྱིས་ཡོད་རེད་ཟེར་ད། ཅེས་གསུངས་ཏེ། རང་བཞིན་གྱིས་ཞེས་བྱ་བ་ཚིག་གི་ལྷག་མའོ་ཞེས་དང་། ཡང་དག་པ་མ་ཡིན་པའི་ཀུན་རྟོག་ཡོད་མ་རེད་ག་ས་ཞེས་དང་། ཡང་དེ་ཉིད་ལས། གལ་ཏེ་དེ་ལྟར་གཉིས་པོ་ལ་རེད། ད་འདི་གཉིས་པོ་འདི་ག་རེ་ཟ་འདི་དབུས་མཐའ་རྣམ་འབྱེད་ཀྱི་འགྲེལ་བཤད་སློབ་དཔོན་བློ་བརྟན་གྱི་ཚིག་རེད་བ། ད་ངས་འདི་ནང་ལ་ཡ་གཉིས་འདི་ངོས་འཛིན་བྱས་ནས་ནག་པོ་འདི་ངས་བཟོས་རེད། འདི་གཉིས་པོ་འདི་དགག་བྱ་ཀུན་བཏགས་གཉིས་པོ་འདི་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དང་། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པ་དེ། དགག་བྱ་ཀུན་བཏགས་གཉིས་པོ་དེ། དགག་བྱ་ཀུན་བཏགས་གཉིས་པོ་འོ་དེ་རེད། གལ་ཏེ་དེ་ལྟར་གཉིས་པོ་ནི་རི་བོང་གི་རྭ་ལྟར་ཡེ་མེད་ལ། དེ་རེད། དེ་ཡོད་མ་རེད་ཟེར་ད། གང་ཟག་གི་བདག་དེ་ཡང་རི་བོང་རྭ་ནང་བཞིན་ཡོད་མ་རེད། ཆོས་ཀྱི་བདག་དེ་ཡང་རི་བོང་རྭ་ནང་བཞིན་ཡོད་མ་རེད། ཡིན་ན་ཡང་། གང་ཟག་གི་བདག་དང་ཆོས་ཀྱི་བདག་ཡོད་མ་རེད་དེ། གང་ཟག་གི་བདག་ཏུ་འཛིན་པའི་བློ་དང་ཆོས་ཀྱི་བདག་ཏུ་འཛིན་པའི་བློ་དེ་ཡོད་རེད། ཧ་གོ་སོང་བས། གང་ཟག་གི་བདག་དང་ཆོས་ཀྱི་བདག་ཡོད་མ་རེད་དེ། དེ་འཛིན་མཁན་གྱི་བློ་གཉིས་དེ་ཡོད་རེད། དེ་གཞན་དབང་རེད། གཞན་དབང་ནང་ནས་མ་དག་པའི་གཞན་དབང་ཡང་དག་པ་མ་ཡིན་པའི་ཀུན་རྟོག་རེད། དེ་ལྟ་སྟེ། གལ་ཏེ་དེ་ལྟར་གཉིས་པོ་ནི་རི་བོང་གི་རྭ་ལྟར་ཡེ་མེད་ལ། ཡང་དག་པ་མ་ཡིན་པའི་ཀུན་ཏུ་རྟོག་པ་ནི་ཟེར་དུས་ཀུན་ཏུ་རྟོག་པ་དེ་གཞན་དབང་དེ་རེད་བ། ད་ལྟ་ག་ས། གང་ཟག་གི་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་དང་ཆོས་ཀྱི་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་གཉིས་དེ་རེད་བ། ཀུན་ཏུ་རྟོག་པ་ནི་ད་དེ་ཟེར་ཡ་དེ། དོན་དམ་པར་རང་བཞིན་གྱིས་ཡོད་ཟེར་ཨ་འདུག་བྱས་ཙང་སེམས་ཙམ་པའི་ལུགས་ལ། ཡང་དག་པ་མ་ཡིན་པའི་ཀུན་རྟོག་གཞན་དབང་། ཨ་ནི་བདག་འཛིན་གཉིས་དེ། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་དེ། དོན་དམ་པར་རང་བཞིན་གྱིས་ཡོད་གསུང་གི་འདུག་བ། འོ་དེ། དོན་དམ་པར་རང་བཞིན་གྱིས་ཡོད་ན། དེ་ལྟ་ན་སྟོང་པ་ཉིད་མེད་པར་འགྱུར་རོ། ད་དེ། ཐལ་འགྱུར་བའི་གི་དོགས་པ་ཡོང་གི་རེད་བ། ཁོ་གཉིས། ག་རེ་ཟ། ལྟོས་དང་། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་དེ། དོན་དམ་པར་རང་བཞིན་གྱིས་ཡོད་པ་ཡིན་ན། ད་སྤང་ཡག་ཁོ་རང་ཡོད་མ་རེད། མེད་པ་བཟོ་ཡ་ཡོད་མ་རེད། བསམ་བློ་འདི་འཁོར་དགོས་རེད་བ། དེ་ཡོད་ན་སྟོང་པ་ཉིད་བཞག་ཐུབ་ཀྱི་མ་རེད་ལ་རེད། རེད་སོང་བ། དོན་དམ་པར་རང་བཞིན་གྱིས་ཡོད་ན་དེ་ལྟ་ན་སྟོང་པ་ཉིད་མེད་པར་འགྱུར་རོ་ཞེ་ན། ད་འདི་ནི་སེམས་ཙམ་པའི་ལན་རྒྱག་རེད། དེ་ནི་དེ་ལྟ་མ་ཡིན་ཏེ། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་དོན་དམ་པར་རང་བཞིན་གྱིས་ཡོད་ན་སྟོང་པ་ཉིད་མེད་དགོས་མ་རེད་ཟེར་རེད། དེ་ནི་དེ་ལྟ་མ་ཡིན་ཏེ་འདི་ལྟར། སྟོང་པ་ཉིད་ནི་འདི་ལ་ཡོད། ད་གིན་ཡ་གི། ཡང་དག་མ་ཡིན་ཀུན་རྟོག་ཡོད་ཞེས་པའི་ཚིག་འདི་གས། བདག་འཛིན་གཉིས་ཀྱི་གཞན་དབང་དེ་དོན་དམ་པར་རང་བཞིན་གྱིས་ཡོད། ཡིན་ན་ཡང་སྟོང་ཉིད་མེད་པར་འགྱུར་གྱི་མ་རེད། སྟོང་པ་ཉིད་དུ་ཡོད་རེད། རེད་བ། དེ་ལ་གཉིས་པོ་ཡོད་མ་ཡིན་ཟེར་དུས་དགག་བྱ་གཉིས་པོ་དེ་ཡོད་མ་རེད། དགག་བྱ་གཉིས་ཀྱིས་སྟོང་པའི་སྟོང་ཉིད་ཉིད་དེ་ཡོད་རེད་དེ་ཟེར་བ་ད། འགྱུར་རོ་ཞེ་ན། དེ་ནི་དེ་ལྟ་མ་ཡིན་ཏེ་འདི་ལྟར། སྟོང་པ་ཉིད་ནི་འདི་ལ་ཡོད། ཡང་དག་པ་མ་ཡིན་པ་ཀུན་ཏུ་རྟོག་པ་ལ་བྱས། གཟུང་བ་དང་འཛིན་པ་མེད། གཟུང་བ་དང་འཛིན་པ་མེད་ཞེས་པའི་དོན་དེ། གཟུང་བ་མེད་འཛིན་པ་མེད་ལབ་མ་རེད་ད། གཟུང་བ་གཞལ་བྱ་བྱས། འཛིན་པ་བློ་བྱས། གཞལ་བྱ་དང་བློ་གཉིས་དེ་ཡོད་རེད་དེ། ངོ་བོ་ཐ་དད་རྫས་ཐ་དད་ཀྱི་ཚུལ་དུ་ཡོད་མ་རེད། བྱས་ཙང་ངས་འདི་ནང་ལ་གུག་རྟགས་བརྒྱབ་ནས་བཅུག་འདུག་བ། གཟུང་བ་དང་འཛིན་པ་མེད་ཟེར་ཡ་དེ་གཟུང་འཛིན་རྫས་ཐ་དད་མེད་པ། རེད་སོང་བ། གཟུང་བ་དང་འཛིན་པ་མེད་པ་ཉིད་གང་ཡིན་པ་དེ་སྟོང་པ་ཉིད་ཡིན་པས་སྟོང་པ་ཉིད་མེད་པར་མི་འགྱུར་རོ་ཞེས་གསུངས་བྱས། ད་དོན་དག་མདོར་བསྡུས་ན་ཝེ། རྡོག་རྡོག་ཚུར་བསྒྲིལ་ན་ག་རེ་ལན་རྒྱག་གི་འདུག་སེམས་ཙམ་པས་ག་རེ་གསུངས་བསྡད་ཀྱི་འདུག་གང་ཟག་གི་བདག་དང་ཆོས་ཀྱི་བདག་ཡོད་མ་རེད། གང་ཟག་གི་བདག་འཛིན་པའི་བློ་གཞན་དབང་དེ་དང་ཆོས་ཀྱི་བདག་འཛིན་པའི་བློ་གཞན་དབང་དེ་ཡོད་རེད། ཡོད་པ་མ་ཟད་དོན་དམ་པར་ཡོད་རེད། ད་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གྱི་བློ་གཉིས་དོན་དམ་པར་ཡོད་ན་སྟོང་ཉིད་མེད་དགོས་མ་རེད། སྟོང་ཉིད་ཡོད་རེད། ལུགས་འདི་ལ་གཟུང་འཛིན་རྫས་གཞན་གྱིས་སྟོང་པ། ཕྱི་རོལ་དོན་དུ་མེད་པ། འཇུག་ཤེས་རང་མཚན་གྱིས་མེད་པ་སྟོང་ཉིད་རེད། འདི་ཡོད་རེད། འདི་ལན་བསྐྱོན་སོང་ཨ། འདི་བསྐྱོན་ཡོང་དུས་གཞན་དབང་རང་བཞིན་གྱིས་ཡོད་པ་འདི་གསལ་པོ་གསུངས་སོང་ཨ། བྱས་ཙང་ཀ་སེམས་ཙམ་པས་གཞན་དབང་རང་བཞིན་གྱིས་ཡོད་ཟེར་ནས་ཡང་ཡང་གསུངས་ཙང་། དབུ་མ་ཐལ་འགྱུར་བའི་གི་དཔལ་ལྡན་ཟླ་བས་སེམས་ཙམ་པ་བཀག་ཡོང་དུས་སེམས་ཙམ་པ་ཁྱོད་རང་གིས་གཞན་དབང་ཁྱད་ཆོས་གསུམ་བཤད་ཀྱི་འདུག་བ། འདི་འགྲིག་གི་མ་རེད་ཟེར་ནས་བཀག་གི་འདུག་བ། བྱས་ཙང་འདོད་པ་ཡར་བསླངས་ནས། བྱས་ཙང་ད་འདི་འདི་འདི། འདི་ལ་བརྟེན་ནས་ཟེར་དུས་སེམས་ཙམ་པས་དེ་འདྲས་བཤད་པ་ལ་བརྟེན་ནས། དཔལ་ལྡན་ཟླ་བས་དབུ་མ་འཇུག་པར་སེམས་ཙམ་པའི་འདོད་པ་བཀོད་པ་ན་འཇུག་པ་ལས། དེ་ཕྱིར་གཞན་གྱི་དབང་གི་ངོ་བོ་གང་། དངོས་པོ་རྟག་པར་ཡོད་པའི་རྒྱུར་གྱུར་ཞིང་། ཕྱི་རོལ་གཟུང་བ་མེད་པར་འབྱུང་འགྱུར་ལ། ཡོད་དང་སྤྲུལ་གྱི་ཡོད་མིན་རང་བཞིན་ཡོད་ཅེས་སེམས་ཙམ་པས་གཞན་དབང་ཁྱད་ཆོས་གསུམ་ལྡན་འདོད། ཧ་གོ་སོང་བ། སེམས་ཙམ་པས་ག་རེ་འདོད་ཀྱི་ཡོད་རེད། གཞན་དབང་ཁྱད་ཆོས་གསུམ་ལྡན་འདོད། ད་གཞན་དབང་ཁྱད་ཆོས་གསུམ་དེ་ག་འདྲ་རེད་ཟེར་ན། དེ་ཡང་དཔེར་ན། ཐག་པ་རྒྱུ་མཚན་ཅན་གྱི་སྦྲུལ་དུ་འཁྲུལ་པ་ནི་ཐག་པ་མེད་པའི་གཞིར་མི་སྐྱེ་ལ། རེད་བ། ཐག་ཁྲ་སྦྲུལ་འཛིན་གྱི་བློ་སྐྱེ་བ་ལ་ཕ་གི་ཐག་པ་དགོས་རེད་བ། ཐག་པ་མེད་ས་ལ་ཐག་ཁྲ་སྦྲུལ་འཛིན་བློ་སྐྱེ་གི་མ་རེད་བ། འོ་གཅིག་བྱས། ད་དཔེ་གཉིས་པ། བུམ་པ་ལ་སོགས་པའི་རྒྱུ་མཚན་ཅན་གྱི་འཁྲུལ་པ་ནི་ས་ལ་སོགས་པ་མེད་པའི་ནམ་མཁའི་ཕྱོགས་སུ་སྐྱེ་བར་མི་འགྱུར་རོ། དཔེར་ན་བུམ་པ་ལ་འཁྲུལ་པ་ཡིན་ལབ་ན་དེ་བུམ་པ་ཡོད་དགོས་རེད། བར་སྣང་སྟོང་པ་ལ་བལྟས་ནས་བུམ་པ་ལ་འཁྲུལ་ལབ་ཡ་ཡོད་མ་རེད་ལབ་པ་ད། འདི་རེད། ག་ས། འོ་འདི་རེད། འདི་བྱས། ས་ལ་སོགས་པ་མེད་པའི་ནམ་མཁའི་ཕྱོགས་སུ་སྐྱེ་བར་མི་འགྱུར་བ་བཞིན་དུ་དཔེ་འདི་བཀོད་ནས། ཕྱི་རོལ་གྱི་དོན་མེད་ན་སྔོན་པོ་ལ་སོགས་པ་ཕྱི་རོལ་དུ་འཁྲུལ་པའི་རྟོག་པ་འཁྲུལ་གཞི་ཇི་འདྲ་བ་ཞིག་ཡིན། ད་སེམས་ཙམ་པ་ཁྱོད་རང་ལ་ཕྱི་རོལ་གྱི་དོན་མེད་ལབ་ན་ཕྱི་རོལ་གྱི་དོན་དུ་འཁྲུལ་ཡག་གི་གཞི་ག་རེ་རེད་ཟེར་སྐད་ཆ་དྲིས་རེད། གཞི་ག་རེ་རེད་ཟེར་དུས་ཙམ་པ་སེམས་ཙམ་པ་ལན་ག་རེ་ག་རེ་གཞན་དབང་རེད་ལབ་རེད། ཕྱི་རོལ་དོན་དུ་གྲུབ་པ་འཁྲུལ་ས་དེ་གཞན་དབང་ཁྱད་གཞི་གཞན་དབང་ལ་དམིགས་ནས་ཕྱི་དོན་འཛིན་གྱི་ཡོད་རེད་ལབ་པ་ད། རེད་བ། འཁྲུལ་གཞི་ཇི་འདྲ་བ་ཞིག་ཡིན་ཞེ་ན། གཟུང་འཛིན་གཉིས་སུ་སྣང་བའི་རྒྱུའམ་གཞི་ནི་མ་དག་པའི་གཞན་དབང་ཡིན་ཏེ། སྣང་གཞི་དེ་ཉིད་ཀུན་བྱང་གི་འཆིང་གྲོལ་གཉིས་ཀའི་རྒྱུ་ཡིན་པས་སོ། སྣང་གཞི་ག་རེ། གཞན་དབང་། སྣང་གཞི་གཞན་དབང་དེ། སྣང་གཞི་གཞན་དབང་ལ་བརྟེན་ནས་ཨ་ནི་ག་རེ་ཟ། འཁོར་བ་ལ་འཁོར་འགྲོ་གི་ཡོད་རེད། སྣང་གཞི་གཞན་དབང་ལ་བརྟེན་ནས་ཐར་པ་ཐོབ་ཀྱི་ཡོད་རེད། བྱས་ཙང་ཀུན་ནས་ཉོན་མོངས་ཕྱོགས་ཀྱི་བློ་དེ་གཞན་དབང་ལ་བརྟེན་ནས་སྐྱེ་དགོས་པ་རེད། རྣམ་བྱང་ཕྱོགས་ཀྱི་བློ་དེ་ཡང་གཞན་དབང་ལ་བརྟེན་ནས་སྐྱེ་དགོས་པ་རེད་ལབ་ད། སྣང་གཞི་དེ་ཉིད་ཀུན་བྱང་གི་འཆིང་གྲོལ་གཉིས་ཀ་ཡི་རྒྱུ་ཡིན་པས་སོ། དེ་བས་ན་ད་དེ་སྡོམ་རྒྱག་ན་འདི་རེད། གཞན་དབང་དེ་ནི་ཁྱད་ཆོས་གསུམ་སྟེ། དང་པོ། ཕྱི་རོལ་གྱི་གཟུང་བ་མེད་པར་རང་གི་བག་ཆགས་ཁོ་ན་ལས་འབྱུང་བར་འགྱུར། གཅིག་རེད་ད། གཞན་དབང་ཟེར་མཁན་དེ་ཕྱི་རོལ་ནས་གྲུབ་པ་མ་རེད། སེམས་ཀྱི་ནང་གི་བག་ཆགས་སད་པ་ལ་བརྟེན་ནས་བྱུང་བཞག་པ་རེད། གཅིག་བྱས། རྣམ་རིག་ཙམ་གྱི་དོན་བཤད་སོང་ང་། གཉིས་པ། རང་བཞིན་གྱིས་ཡོད་པ། གཞན་དབང་ཟེར་མཁན་དེ་རང་བཞིན་གྱིས་ཡོད་པ་རེད། རྟོག་པས་བཏགས་པ་མ་རེད། དེ་གིས་རང་མཚན་བསྟན། གསུམ་པ། དོན་དམ་པར་སྒྲ་རྟོག་གི་སྤྲོས་པ་ཀུན་གྱི་ཡུལ་མིན་པས་རང་བཞིན་ཟེར་དུས། གཞན་དབང་དེ་སྒྲ་རྟོག་གི་ཡུལ་རེད། སྒྲ་རྟོག་གི་ཡུལ་རེད་དེ་དོན་དམ་པར་སྒྲ་རྟོག་གི་ཡུལ་མ་རེད། དོན་དམ་གྱི་དབང་དུ་བཏང་ན་གཞན་དབང་ཡོད་མ་རེད། དོན་དམ་གྱི་དབང་དུ་བཏང་ན་གཞན་དབང་མེད་ན་སྒྲ་རྟོག་གི་ཡུལ་ལ་སླེབས་ཀྱི་མ་རེད། དེ་འདྲ་ཡིན་ཙང་དོན་དམ་པར་སྒྲ་རྟོག་གི་སྤྲོས་པ་ཀུན་གྱི་ཡུལ་མིན་པའི་རང་བཞིན་ཅན་དུ་ཡོད་པར་གསུངས། དོན་དག་མདོར་བསྡུས་ན། ཁྱད་ཆོས་དང་པོ་དང་ཁྱད་ཆོས་གཉིས་པ་དེ་གཞན་དབང་ཀུན་རྫོབ་ཏུ་ཡོད་པ་དེ་བསྟན། ཁྱད་ཆོས་གསུམ་པ་དེ་གཞན་དབང་དོན་དམ་པར་མེད་པ་བསྟན། ཧ་གོ་སོང་བ། ད་དོན་དག་མདོར་བསྡུས་ན་གཞན་དབང་གི་ཁྱད་ཆོས་བཤད་ཡོང་དུས་གཞན་དབང་ག་རེ་ཡིན་ཟེར་གྱི་འདུག་ལ། དེ་རྟོག་པས་བཏགས་ཙམ་མ་ཡིན་པའི་རང་བཞིན་གྱིས་ཡོད་དེ་ཟེར་གྱི་འདུག་བ། འོ་ད་དེ་རེད། ད་ཕར་འགྲོ་བ། 78། ཨ་ཡ་ད་དེ་ཟེར་ཡ་དེ། ད་78དོ་སྣང་ཡག་པོ་སྤྲད་ཨ། དེ་བས་ན་ཞེས་ཉན་སོང་ཨ། དེ་བས་ན་རིགས་པ་དང་པོ་འདིས་ཆོས་ཅན་གཞན་དབང་ལྟོ་ལྡིར་བ་དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་སྒྲུབ་པ་མིན། ད་གསལ་པོ་རེད་སོང་བས། ཡ། ད་ཁྱེད་ཚོ་ཡ་རིགས་པ་དང་པོ་དེ་ལག་པ་གཡོན་ངོས་ཕྱོགས་ལ་རིགས་པ་དེ་གཅིག་བཞག་དང་། ཤོག་གུ་ལག་པ་གཡོན་ལ་བཞག་དང་། རིགས་པ་དང་གི་དེ་བཀོད་དང་ཡ། དང་གི་དེ་རིགས་པ་དང་པོ་བཀོད་དང་དེ། ཤོག་གུ་76གི་ཐིག་ཕྲེང་དགུ་པ་དེ་ནས་ལྟ་དང་། མ་རེད། ཨོ། བརྒྱད་པ་དེ་ནས་ལྟ་དང་། དེ་དག་ལས་དང་པོ་ནི་ལ་ད། ལྟོ་ལྡིར་བ་ཆོས་ཅན། ཨེ་འདྲ་བྱེད་ད་ལྟ་ཨེ་འདྲ་ད་ལྟ་ལས་སླ་པོ་ཞེ་དྲག་རེད། ཨོ་ཡི། དེ་ད་ཁྱེད་ཚོ་གི་དེ་པེན་སིལ་གྱིས་རྟགས་བརྒྱབ་ན་ཡང་ཚོན་ཁྲ་རྒྱག་དེ་ཁ་སང་ངས་ལབ་པ་ནང་བཞིན་དེ་ད། ལྟོ་ལྡིར་བ་ཆོས་ཅན་ཞེས་ཆོས་ཅན་འགྲིག་སོང་ཨ། ལྟོ་ལྡིར་བ་ལ། བུམ་པ་ཞེས་པས། བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་ལྟོ་ལྡིར་བ་ལ་ཟེར་ནས་རང་འཇགས་བཞག་དེ་འོག་དེ་ནས་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་ཟེར་ནས་འདི་བར་དུ་ཚོན་ཁྲ་གཅིག་བརྒྱབ་དང་། བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་ཟེར་བར་དུ་ཚོན་ཁྲ་རྒྱག་དང་། བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་བར་དུ་ཚོན་ཁྲ་རྒྱག་ཨ། ཤོག་གུ་76། འདི་ད་ལྟ་འདི་རང་འཇགས་བཞག་གཞན་དག་ཤོག་གུ་དེ་ཨ་ལས་ད་ཊེབ་རྒྱག་ཡོད་ས་རེད་བ། ཤོག་གུ་76། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ། དགུ་པ་ལ་ཟེར་ཨ། ལྟོ་ལྡིར་བ་ཆོས་ཅན་ཟེར་གཅིག་ལབ་ད་ཡ། ལྟོ་ལྡིར་བ་ཆོས་ཅན། ལྟོ་ལྡིར་བ་ལ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ་ཟེར་འདུག་བ། ད་འདི་ལ་ཚོན་ཁྲ་ག་པར་བྲིས་ས། བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་འདི་བར་དུ་བྲིས། བུམ་པ་ཞེས་པའི་སྒྲ་འཇུག་གཞིར་འདི་བར་དུ་བྲིས་ཨ། ཡ་ད་དོ་སྣང་སྤྲད་ཨ། ད་སེམས་ཙམ་པས་ག་རེ་ལབ་དགོས་པ་རེད། ཚོན་ཁྲ་བྲིས་བཞག་རྒྱུ། བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་ཟེར་ཚིག་འདི་མ་བཅུག་ན། མ་བཅུག་ནས་ཅིག་སྐྱོར་དང་། ལྟོ་ལྡིར་བ་ཆོས་ཅན། ལྟོ་ལྡིར་བ་ལ་བུམ་པ་ཞེས་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། ཨེ་འདྲ་ལབ་ན་ད་ཡང་ད་མ་རེད། སེམས་ཙམ་པའི་ལུགས་ལ། ཧ་གོ་སོང་ཨ། དེ་ལབ་ན་ཆད་ལྟ་ཆགས་རེད། ཆད་ལྟ། ཧ་གོ་སོང་ཨ། ལྟོ་ལྡིར་བ་ཆོས་ཅན། བུམ་པ་ཞེས་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ་ཟེར་ཡང་འདྲ་བོ། ལྟོ་ལྡིར་བ་ཆོས་ཅན་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ་ལབ་ན་ཆད་ལྟ་རེད། ཧ་གོ་སོང་ཨ། སེམས་ཙམ་པ་གིས་རྟགས་ཡང་དག་ཁས་ལེན་གྱི་མ་རེད། སེམས་ཙམ་པ་གིས་སྟོང་ཉིད་སྒྲུབ་པའི་རྟགས་ཡང་དག་ལ་འདི་ཡིན་གཅིག་མིན་གཅིག་བཅུག་དགོས་རེད་དེ། ལྟོ་ལྡིར་བ་ཆོས་ཅན། ལྟོ་ལྡིར་བ་ལ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ་འདི་བཅུག་དགོས་རེད། འདི་བཅུག་ན་གཞི་ནས་རྟགས་ཡང་དག་ཆགས་དགོས་རེད། སྟོང་ཉིད་སྒྲུབ་པའི་རྟགས་ཡང་དག་རེད་སོང་ཨ། བྱས་ཙང་འདི་ཡིན་དུས་ད་འདི་ལ་ངེད་ཀྱིས་གསལ་བཤད་བྱེད་བསྡད་ཡོད་རེད། ལྟོ་ལྡིར་བ་རང་གི་མཚན་ཉིད་མེད་ལབ་རྒྱུ་ཡོད་མ་རེད། ད་ལྟ་སེམས་ཙམ་པའི་ལུགས་ལ་རེད་སོང་ཨ། གཞན་དབང་ཁྱད་ཆོས་གསུམ་ལྡན་ཁས་ལེན་ཡ་ཡིན་ཙང་ལྟོ་ལྡིར་བ་དེ་རང་གི་མཚན་ཉིད་ཀྱིས་ཡོད་ལབ་དགོས་རེད། དེ་ཡིན་ཙང་ལྟོ་ལྡིར་བ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་སྒྲུབ་ཀྱི་ཡོད་མ་རེད། རྟགས་འདི་གིས་དང་པོ་འདི་གསལ་པོ་བཟོས། ད་དེ་ཡིན་ད་དེ། ད་ཤོག་གུ་78ཟེར་ཡ། ཤོག་གུ་78། དེ་བས་ན་རིགས་པ་དང་པོ་འདི་ཡིས། ཤོག་གུ་78ཐིག་ཕྲེང་དང་པོ། དེ་བས་ན་རིགས་པ་དང་པོ་འདི་ཡིས་ཆོས་ཅན་གཞན་དབང་ལྟོ་ལྡིར་བ་དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་སྒྲུབ་པ་མིན། གསལ་པོ་འདུག་བ། ད་འོ་ན་ག་རེ་སྒྲུབ་བསྡད་ཡོད་རེད་ད། ད་དེ། རིགས་པ་འདིས་བུམ་པའི་ངོ་བོ་དང་ཁྱད་པར་གཉིས་ལས་ངོ་བོ་ལ་ཀུན་བརྟགས་པའི་ཀུན་བརྟགས་ཏེ། འདི་ཁ་སང་སྔོན་མ་ཡ་གི་བཤད་ཚར་རེད། ད་རྡོག་རྡོག་འདི་རེད། ད་ཀུན་བརྟགས་ཏེ་ལ་ད་ངོས་འཛིན་འདི་རེད་དེ། བུམ་པ་བུམ་པ་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་སྒྲུབ་པ་ཡིན། ད་དེ་རྟགས་ཀྱང་། ཡ་ད་ག་རེ་སྒྲུབ་པ་མ་རེད། ག་རེ་སྒྲུབ་པ་རེད་ས། བུམ་པ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་སྒྲུབ་པ་མ་རེད། འོ་ན་ག་རེ་སྒྲུབ་པ་རེད། བུམ་པ་བུམ་པ་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ཡིན་པ་དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་སྒྲུབ་པ་རེད། གསལ་རུ་བཏང་སོང་ཨ། བྱས་ཙང་དགག་བྱ་ངོས་འཛིན་དགོས་རེད། དགག་བྱ་ངོས་མ་འཛིན་ན་ཡོད་མ་རེད་ཟེར་ད། ད་དགག་བྱ་ག་རེ། དགག་བྱ་ངོས་འཛིན་ཡོང་དུས་དབྱེ་བ་ཕྱེ་སོང་ཨ། བུམ་པ་དགག་བྱ་མ་རེད་ལ་རེད། བུམ་པ་དགག་བྱ་མ་ཡིན་པ་མ་ཟད་བུམ་པ་རང་གི་མཚན་ཉིད་གྲུབ་པ་དེ་ཡང་དགག་བྱ་མ་རེད། ད་དགག་བྱ་ག་རེ། བུམ་པ་བུམ་པ་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ཡིན་པ་དེ་ཨ་ནི་རིགས་པའི་དགག་བྱ་རེད་ཟེར་ནས་གསལ་རུ་བཏང་། ཨ་ལས་གཅིག་བྱས། ད་ད་དུང་གསལ་རུ་བཏང་གི་ཡིན་ད། ད་འདི་འོག་གི་ནག་པོ་དེ་བཞག་དེ་གཞུག་གུ་འགྲེལ་བཤད་རྒྱག་ད་འདི་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་མ་རེད། འོ་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་དེ་བཞག་ད་འདི་འོག་ཏུ་འགྲོ་ད། འདི་འོག་གི་ཐིག་ཕྲེང་ད་ལྟ་འདི་ཐིག་ཕྲེང་གསུམ་པ་ཡིན་པ། ཁྱེད་རང་ཚོས་ད་ལྟ་ཀློག་བསྡད་པ་དེ་ཐིག་ཕྲེང་གསུམ་པ་ཡིན་པ། ད་བཞི་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། ད་དགུ་པ་ནས་ལྟ། དགུ་པ་ལྟ། དགུ་པ། དེ་བས་ན་ལུགས་འདིར་ཟེར་འདུག་པས། འོ་འདི་ནི་མ་ཡིན་ད། དེ་བས་ན་ལུགས་འདིར། འདི་ཏག་ཏག་རེད་སོང་ཨ། དེ་བས་ན་ལུགས་འདིར་ག་བ་འདུག་འོང་། དེ་བས་ན་ལུགས་འདིར། བུམ་པ་རང་གི་མཚན་ཉིད་ཀྱིས་གྲུབ་པ་དང་། བུམ་པ་བུམ་པ་ཞེས་བརྗོད་པའི་སྒྲ་འཇུག་པའི་འཇུག་གཞིའམ། བུམ་པ་བུམ་འཛིན་རྟོག་པའི་ཞེན་གཞི་ཡིན་པའམ་ཞེན་གཞིར་སོང་བ་དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་ཀུན་བརྟགས་ཡིན་པའི་ཁྱད་པར་ངེས་པར་ཤེས་དགོས། ད་འདི་གཉིས་དབྱེ་བ་ཕྱེ་ལ་ད་ད་ལ་དེ་དེ། ད་གསན་ད། ད་ལུགས་འདི་ལ་ག་རེ་ཟ། བུམ་པ་རང་གི་མཚན་ཉིད་གྲུབ་པ་ཡིན་ལབ་དགོས་རེད་ད། ཕར་བྱས། ཡ་བུམ་པ་ག་རེ་ཡིན། རང་གི་མཚན་ཉིད་གྲུབ་པ་ཡིན། ད་བུམ་པ་རང་གི་མཚན་ཉིད་གྲུབ་པ་ཡིན་ཟེར་ནས་ལབ་ཡོང་དུས་བུམ་པ་ག་རེ། གཞན་དབང་རེད། བུམ་པ་ག་རེ། གཞན་དབང་། རང་གི་མཚན་ཉིད་གྲུབ་པ། རེད་བ། དེ་གཞན་དབང་རེད། ཀུན་བརྟགས་མ་རེད། ཀུན་བརྟགས་རེད་མི་འདུག་བ། ཀུན་བརྟགས་རེད་མི་འདུག་བ། བུམ་པ་དེ་ཀུན་བརྟགས་རེད་མི་འདུག་བ། འོ་ཡ། ད་དགག་བྱ་ཀུན་བརྟགས་ཞེས་པའི་དགག་བྱ་རྩིས་བསྡད་ས་གི་གཞི་ཀུན་བརྟགས་དེ་ག་རེ་རེད་ལབ་ན། ཀུན་བརྟགས་དེ་དེ་རེད་ལབ་རེད་དེ། བུམ་པ་བུམ་པ་ཞེས་པའི་སྒྲ་བརྗོད་པའི་འཇུག་གཞིའམ། ཨང་ཀི་གཅིག་བྲིས། ཨང་ཀི་གཅིག་བྲིས་ད། བུམ་པ་བུམ་པ་ཞེས་པའི་སྒྲ་བརྗོད་པའི་འཇུག་གཞིའམ། ཨང་ཀི་གཅིག་བྲིས། འགྲིག་སོང་ཨ། ད་དགག་བྱ་ངོས་འཛིན་སྐོར་དང་དགག་བྱ། བུམ་པ་བུམ་པ་ཞེས་པའི་སྒྲ་བརྗོད་པའི་འཇུག་གཞིའམ། བུམ་པ་བུམ་འཛིན་རྟོག་པའི་ཞེན་གཞི་ཡིན་པའམ། ཨང་ཀི་གཉིས་བྲིས། འོ་ཡ། ད་འདི་མཉམ་དུ། བུམ་པ་བུམ་འཛིན་རྟོག་པའི་ཞེན་གཞི་ཡིན་པ་ལབ་པ་དང་མཉམ་དུ། བུམ་པ་བུམ་འཛིན་རྟོག་པའི་ཞེན་གཞིར་སོང་བ་དེ། ཞེན་གཞིར་སོང་བ་ཨང་ཀི་གསུམ་པ་བྲིས། འོ་ད་དེ་རེད། གཅིག་ཡང་བསྐྱར་ཅིག་ལབ་ད་ཡ། བུམ་པ་བུམ་པ་ཞེས་པའི་སྒྲ་བརྗོད་པའི་འཇུག་གཞིའམ། བུམ་པ་བུམ་འཛིན་རྟོག་པའི་ཞེན་གཞི་ཡིན་པའམ། བུམ་པ་བུམ་འཛིན་རྟོག་པའི་ཞེན་གཞིར་སོང་བ། ཞེན་གཞི་ལ་སོང་བ། སོང་བ་དེ། ཨ་ནི་ག་རེ་ཆགས་བསྡད་རེད། རང་གི་མཚན་ཉིད་ཀྱིས་མ་གྲུབ། འདིར་ག་རེ། རང་གི་མཚན་ཉིད་ཀྱིས་མ་གྲུབ། ཀུན་བརྟགས་རེད། ད་འདི་ག་རེ་རེད། ཀུན་བརྟགས་རེད། ཀུན་བརྟགས་རང་གི་མཚན་ཉིད་མ་གྲུབ་རེད་བ། འདི་ག་རེ་རེད། ཀུན་བརྟགས་རེད། རང་གི་མཚན་ཉིད་ཀྱིས་མ་གྲུབ། དེ་འདྲ་ཡིན་ཙང་། ཞེན་གཞིར་སོང་བ་དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་ཀུན་བརྟགས་ཡིན་པའི་ཁྱད་པར་དེ་ཀུན་བརྟགས་རེད་ལབ་རེད། ཡ། ག་རེ་ཀུན་བརྟགས་མ་རེད་ས། བུམ་པ། བུམ་པ་ཀུན་བརྟགས་མ་རེད། བུམ་པ་ག་རེ་ས། རང་གི་མཚན་ཉིད་གྲུབ་པ་རེད། ད་འོ་ན་ག་རེ་ཀུན་བརྟགས་རེད་ས། ཨང་ཀི་དང་པོ་བུམ་པ་བུམ་པ་ཞེས་པའི་སྒྲ་བརྗོད་པའི་འཇུག་གཞི། ཨང་ཀི་གཉིས་པ་བུམ་པ་བུམ་འཛིན་རྟོག་པའི་ཞེན་གཞི་ཡིན་པ། ཨང་ཀི་གསུམ་པ་བུམ་པ་བུམ་འཛིན་རྟོག་པའི་ཞེན་གཞིར་སོང་བ། འདུག་བྱས་ནས་འདི་གསུམ་པོ་དེ་ཨ་ནི་ག་རེ་ས། རང་གི་མཚན་ཉིད་མ་གྲུབ་ཀུན་བརྟགས་ཡིན། ཀུན་བརྟགས་ཡིན་པའི་ཁྱད་པར་ངེས་པར་ཤེས་དགོས། ངེས་པར་ལབ་སོང་ཨ། དེ་དབྱེ་བ་མ་ཕྱེ་ན་དགག་བྱ་ཁོ་རང་ངོས་འཛིན་ཡོད་མ་རེད། གཅིག་བྱས། ད་དེ་ནས་སྡོམ་རྒྱག་གི་ཡིན་ད། ད་སྡོམ་རྒྱག་གི་ཡིན་ད་དེ། ཚོན་ཁྲ་བྲིས་ཤོག་ཨ། ད་ཚོན་ཁྲ་རྫིག་ཐག་ཆོད་ཅིག་བཏང་ཤོག་དེ་ནས་མ། ད་དེ་ནས་མ་ཡིན་ད་དེ། དེ་བས་རིགས་པའི་དགག་བྱ་ནི། རིགས་པ་ག་རེ། ད་གིན་ལྟོ་ལྡིར་བ་ཆོས་ཅན། བུམ་པ་བུམ་པ་ཞེས་པའི་སྒྲ་བརྗོད་འཇུག་གཞི་རང་གི་མཚན་ཉིད་མ་གྲུབ་སྟེ། ཞེས་པའི་སྟོང་ཉིད་སྒྲུབ་པའི་རིགས་པ་དང་པོ་བྱུང་བ། ད་གང་དུ་སྟོང་ཉིད་སྒྲུབ་པའི་རིགས་པ་ཡོད་པ་དེའི་དགག་བྱ། དེ་བས་ན་སྟོང་ཉིད་སྒྲུབ་པའི་རིགས་པའི་དགག་བྱ་ནི། གཞན་དབང་ལྟོ་ལྡིར་བ་དེ་མ་ཡིན། གཞན་དབང་ཡིན་མཁན་གྱི་ལྟོ་ལྡིར་བ་དེ་མ་རེད་ད། ཧ་གོ་སོང་ང་། རེད་སོང་། ད་ ད་ག་རེ་ཡིན། གཞན་དབང་ལྟོ་ལྡིར་བ་དེ་མ་ཡིན་པར། ལྟོ་ལྡིར་བ་བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཡིན་པ། འཇུག་གཞི་ཡིན་པ་རང་གི་མཚན་ཉིད་ཀྱིས་གྲུབ་པར་ཐལ་ལབ་རེད། ད་མ་རིང་ཐག་ཆོད་མ་པེན་སིལ་གྱིས་ཅིག་བྲིས་ད་དེ་ནས་མ། ཡ། ལྟོ་ལྡིར་བ་བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཡིན་པ་རང་གི་མཚན་ཉིད་ཀྱིས་གྲུབ་པར་ཐལ། འདི་བར་དུ་བྲིས་ད། ཅིག་འགྲིག་སོང་ངས། འོ་ཡ། ལྟོ་ལྡིར་བ་བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཡིན་པ་རང་གི་མཚན་ཉིད་ཀྱིས་གྲུབ་པ་དེ། རིགས་པ་དེ་ཡི་དགག་བྱ་ཡིན། དེ་ལ་སྒྲོ་འདོགས་ཀྱི་མཐའམ་རྟག་མཐའ་ཞེས་བྱ། ད་དགག་བྱ་ངོ་སྤྲོད་ཅིག་བྱས་ཨ་སོང་། རེད་སོང་བ། ད་ད་དུང་མར་འགྲོ་དགོས་རེད་ད། ད་འདི་དགག་བྱ་འདི་རེད། ད་འདི་རེད། ད་འདི་གི་ཁུངས་དེ་འདྲའི་དབྱེ་བ་ག་འདྲས་བྱེད་ཀྱི་ཡིན་པ། དབྱེ་བ་དེ་འདྲས་ཕྱེ་ཡག་གི་ཁུངས་ག་རེ་ཡོད་རེད་ཟེར་དུས་ད་རྗེ་རིན་པོ་ཆེའི་ལུང་དྲངས་ཏེ། དེ་བས་ན་ལེགས་བཤད་སྙིང་པོ་དེབ་ཤོག་གྲངས་21ལས། གང་གིས་སྟོང་པའི་ཀུན་བརྟགས་ནི། མདོ་འདི་ཡི་ཀུན་བརྟགས་ངོས་བཟུང་བའི་སྐབས་གཉིས་ཀར་ངོ་བོ་དང་ཁྱད་པར་དུ་བཏགས་པ་ཙམ་མ་ཡིན་པའི་ཀུན་བརྟགས་གཞན་མ་གསུངས་པའི་རྒྱུ་མཚན་ནི་འཆད་པར་འགྱུར་རོ་ཟེར་ནས་སྒང་ལ་འདི་གསུངས། ད་རྒྱུ་མཚན་འདི་འགྲེལ་བཤད་རྒྱག་དུས་མར་ཕྱིན་པ་རེད། ཡང་དེ་ཉིད་ལས། 71ལས། སྤྱིར་ཀུན་བརྟགས་ལ་སྤྱི་མཚན་དང་། དེ་ཡག་པོ་ཉན་དཔེ་སྙན་པོ་རེད། སྤྱིར་ཀུན་བརྟགས་ལ་སྤྱི་མཚན་དང་ནམ་མཁའ་ལ་སོགས་པ་དུ་མ་ཞིག་ཡོད་ཀྱང་ཟེར། སྤྱིར་ཀུན་བརྟགས་ལ་སྤྱི་མཚན་ནམ་མཁའ་ལ་སོགས་པ་དང་བུམ་པའི་བྱས་པ་ཀ་བའི་ག་ས་བུམ་པའི་ཤེས་བྱ་ཟེར་ཡ་ལ་སོགས་པ་བུམ་པའི་ལྡོག་པ་ཟེར་ཡ་ལ་སོགས་པ་ད་གང་དེ་ཡོད་རེད། ད་ཀུན་བརྟགས་མང་པོ་ཡོད་རེད། དེ་ཚོ་ཀུན་བརྟགས་དེ་ཚོ་བཅོམ་ལྡན་འདས་ཀྱིས་སྟོང་ཉིད་གསུངས་པའི་སྐབས་ལ། དགོངས་འགྲེལ་གྱི་སྐབས་ལ་ཡ། སྟོང་ཉིད་གཏན་ལ་འབེབས་པའི་སྐབས་ལ་ཉེ་བར་མཁོ་བདེ་བའི་ཀུན་བརྟགས་ལ་གསུངས་ཡོད་མ་རེད་ལབ་པ་རེད། རེད་སོང་བ། སྤྱིར་ཀུན་བརྟགས་ལ་སྤྱི་མཚན་དང་ནམ་མཁའ་ལ་སོགས་པ་དུ་མ་ཞིག་ཡོད་ཀྱང་། དགོངས་འགྲེལ་ལས་མ་གསུངས་པ་ནི་ཟེར་དུས་དངོས་སུ་མ་གསུངས་པ་ནི། ཀུན་བརྟགས་གང་གིས་སྟོང་པ་ཡོངས་གྲུབ་ཟེར་དུས་སྟོང་ཉིད་རེད་བ། ཡོངས་གྲུབ་ཏུ་འཇོག་པའི་སྐབས་སུ་དེ་དག་མི་མཁོ་བས་སོ། དགོས་ཡ་མི་འདུག་ལབ་རེད་དེ་ཚོ། ཧ་གོ་སོང་བས། ནམ་མཁའ་ལ་སོགས་པ་འདི་ཚོ་བྲིས་ཏེ་སྟོང་པ་ཉིད་གཏན་ལ་འབེབས་པའི་སྐབས་སུ་དགོས་ཡ་གི་དགག་བྱ་ཀུན་བརྟགས་དེ། ངོ་སྤྲོད་བྱས་ཀུན་བརྟགས་ལ་དགོས་ཡ་མི་འདུག་ཟེར་རེད། ད་འོ་ན། ད་ག་འདྲ་རེད་ཟེར་ན་སྐབས་སུ་མི་མཁོ་བས་སོ་ཞེས་དང་། ལེགས་བཤད་སྙིང་པོ་ལས། ལེགས་བཤད་སྙིང་པོ་63པ་ལས། གཞན་དབང་ལ་ཆོས་བདག་སྒྲོ་བཏགས་པའི་ཀུན་བརྟགས་འདི་ད་འདི་རེད། ད་འོ་ན། སྟོང་པ་ཉིད་གཏན་ལ་འབེབས་པའི་སྐབས་སུ་དགག་བྱ་བཤད་བསྡད་ཡ་གི་ཀུན་བརྟགས་དེ་ག་འདྲ་ཅིག་རེད་ལབ་ན་ད་དེ་ད་འདི་རེད། ད་གནད་འགག་ཚ་ཤོས། ལེགས་བཤད་སྙིང་པོ་ནང་ལ་སེམས་ཙམ་པའི་ལུགས་ཀྱི་སྟོང་ཉིད་སྒྲུབ་པའི་སྒྲོ་འདོགས་ཀྱི་དགག་བྱ་ངོས་འཛིན་བྱས་པའི་ཚིག་ཁྱེར་ཤོག་ལབ་ན་འདི་རེད། ད་དེ་བློ་ལ་ཟིན་ཐུབ་ན་ད་མཆོག་ཏུ་གྱུར་པ་རེད། ཨོ་དེ་རེད། ལེགས་སྙིང་ལས། གཞན་དབང་ལ་ཆོས་བདག་སྒྲོ་བཏགས་པའི་ཀུན་བརྟགས་དེ་ཇི་ལྟར་ཡིན་མ་ཤེས་ན། ལུགས་འདི་ཡི་ཆོས་ཀྱི་བདག་འཛིན་དང་ཆོས་ཀྱི་བདག་མེད་མཐའ་ཆོད་པར་མི་ཤེས་སོ། ཀུན་བརྟགས་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་ཆོས་ཀྱི་བདག་འཛིན་དུ་འདོད་པའི་ཀུན་བརྟགས་ནི། ཕུང་པོ་ལ་སོགས་པ་ལ་འདི་གཟུགས་སོ་ཞེས་ངོ་བོ་དང་འདི་གཟུགས་ཀྱི་སྐྱེ་བའོ་ཞེས་སོགས་ཁྱད་པར་དུ་མིང་དུ་བཏགས་པའི་ངོ་བོའོ། འདི་ཀུན་བརྟགས་གཅིག་རེད། ཡིན་ན་ཡང་འདི་ཀུན་བརྟགས་རེད་དེ་དགག་བྱ་ཀུན་བརྟགས་མ་རེད། དེ་ཙམ་ཞིག་སེམས་ཙམ་པས་ཁས་ལེན། མདོ་སྡེ་པས་ཁས་ལེན། དེ་འདྲ་ཡིན་པ་ཡིན་ཙང་། དེ་ཙམ་ཞིག་ཏུ་ནི་ཕུང་པོ་ལ་སོགས་པ་ཡོད་པས་དེར་ཡོད་པར་འཛིན་པ་སྒྲོ་འདོགས་མ་ཡིན་གྱི། འགྲིག་སོང་ཨ། ད་སྟོང་པ་ཉིད་གཏན་ལ་འབེབས་པའི་སྐབས་ལ་སྒྲོ་འདོགས་ཀྱི་མཐའ་བཀག་ཞེས་པའི་སྒྲོ་འདོགས་དང་སྒྲོ་འདོགས་ཀྱི་མཐའ་དེ་ག་རེ་རེད་ཟེར་ན། ཕུང་སོགས་ངོ་བོ་དེར་རང་གི་མཚན་ཉིད་ཀྱིས་ཡོད་པར་འཛིན་པ་སྒྲོ་འདོགས་སོ། ཞེས་ཐག་བཅད་ནས་གསུངས་སོ་ཟེར་ཨང་འདུག་ད། ཡ་ད་དེ་རྟགས་རྒྱབ་ཤོག་དེ། ཕུང་སོགས་ངོ་བོ་དེར་རང་གི་མཚན་ཉིད་ཀྱིས་ཡོད་པར་འཛིན་པ་སྒྲོ་འདོགས། འོ་དེ་རེད། དེ་འདི་ཚིག་འདི་ཡིན་ད། ག་རེ་ཟེར་སོང་། ཕུང་སོགས་བྱས། ངོ་བོ་དེར་ཟེར་དུས་ངོ་བོ་ག་རེ། སྒང་འདི་མར་འཁྱེར་དགོས་རོ། ཕུང་སོགས་ཟེར་དུས་ཕུང་པོ་ལ་སོགས་པ། དཔེར་ན་ད་དཔེ་ཅིག་སྦྱར་ད། དཔེ་ཅིག་སྦྱར་ད། དཔེར་ན་ལྟོ་ལྡིར་བ་ལ་སྦྱར་ད། ད་གིན་ལྟོ་ལྡིར་བ་ལ་སྦྱར་ད། ལྟོ་ལྡིར་བ། བུམ་པ། བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེར། འཇུག་གཞིར། རང་གི་མཚན་ཉིད་ཀྱིས་ཡོད་པ་འཛིན་པ་དེ་སྒྲོ་འདོགས། འཛིན་པའི་ཡུལ་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་སྒྲོ་འདོགས་ཀྱི་མཐའ། འོ་ད་འདི་རེད་ད། སྟོང་པ་ཉིད། སེམས་ཙམ་པའི་སྟོང་ཉིད་བཤད་པ་ལ་དགག་བྱ་སྒྲོ་འདོགས་བཀག་ཡག་གི་དགག་བྱ་དེ་འདི་ངོས་འཛིན་དགོས་རེད་གསུངས་ད། རེད་སོང་བ། འོ་ད་དེ་རེད། ཕུང་སོགས་ངོ་བོ་དེར་རང་གི་མཚན་ཉིད་ཀྱིས་ཡོད་པར་འཛིན་པ་སྒྲོ་འདོགས་སོ་ཞེས་ཐག་བཅད་ནས་གསུངས་སོ་བྱས། ད་འདི་བར་དུ་འགྲིག་སོང་བ། འགྲིག་སོང་ཨ། ད་འདི་བར་དུ་ང་ཚོས་ག་རེ་བྱས་རེད། ལབ་ཤེས་པ་རེད་ཨ་ལས། ལབ་ཤེས་པ་ཁོ་རང་ཞེ་དྲག་རེད་ད། ཡ་ད་ཅིག་ལབ་ད་ཡ། བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར། བུམ་པ་བུམ་པ་དགག་བྱ་མ་ཡིན། བུམ་པ་སྟོང་པ་ཉིད་ཀྱི་དགག་བྱ་མ་ཡིན། སྒྲོ་འདོགས་སྟོང་པ་ཉིད་ཀྱི་དགག་བྱ་མ་ཡིན། སྟོང་ཉིད་སྒྲུབ་པའི་རིགས་པའི་དགག་བྱ་མ་ཡིན། དེ་མ་ཟད་བུམ་པ་བུམ་པ་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ཡིན་པ་དེ་ཀུན་བརྟགས་ཡིན་ན་ཡང་དགག་བྱ་མ་ཡིན། ད་དགག་བྱ་ག་རེ་ཡིན། བུམ་པ་བུམ་པ་ཞེས་པའི་སྒྲ་བརྗོད་པའི་འཇུག་གཞིར་ཟེར་ར་དེ་རྒྱབ་ཤོག་ཨ། བུམ་པ་བུམ་པ་ཞེས་པའི་སྒྲ་བརྗོད་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་ཡོད་པར་ཡོད་པ་དེ་ག་རེ་ཡིན། དགག་བྱ་ཡིན། ཡོད་པར་འཛིན་པའི་བློ་དེ་ག་རེ་ཡིན། སྒྲོ་འདོགས་ཡིན། ཡོད་པ་དེ་ག་རེ་ཡིན། དགག་བྱ་ཡིན། འགྲིག་སོང་ཨ། ད་དེ་བཀག་དགོས་རེད་ཟེར་རེད། ད་ཅིག་ར་འཕྲོད་སོང་ཨེ། ད་དེ་བཀག་དགོས་རེད་ཟེར་དུས་ཡང་རྙོག་དྲ་ལངས་འོང་རེད་ཡ། རྙོག་དྲ་ག་རེ་ལངས་དགོས་རེད། འདི་མདོ་སྡེ་པས་རྟོགས་ཚར་ཤག་ཟེར་རེད་ད། བུམ་པ་བུམ་པ་ཞེས་པའི་སྒྲ་བརྗོད་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་མདོ་སྡེ་པས་རྟོགས་ཀྱི་འདུག་རྟོགས་པར་ཐལ། བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་ཡུལ་དུ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་མདོ་སྡེ་པས་རྟོགས་ཀྱི་འདུག་བ་ལབ་རེད། ད་འདི་ལ་ནི་མཁས་པ་འདི་ཚོ་གིས་ད་འདྲ་གི་མ་རེད་ཟེར་ནས་དེ་ནས་ཡིན་ན་ཡང་ལབ་ཡས་ཅི་ཡོད། ད་འདིར་མ་འདིར་མ་ཟེར་ཡ་འདི། ད་འདི་དཔེ་ཞུ་བ་ད་ཨ་ལེ་མར་མར་འགྲོ་ཨ། བྲོ་བ་ཆེར་ཆེར་འགྲོ་ད། ད་འདི་ལ་བརྟེན་ནས་ས་དེ། འདི་ལ་བརྟེན་ནས་ད་ཡ་ཡག་པོ་ཉན་ཨ། ཡ། འདི་ལ་བརྟེན་ནས་མཁས་པ་རྣམས་འདི་ལྟར་གསུངས་ཏེ་ལབ་པ་རེད་ད། མཁས་པ་རྣམས་འདི་ལྟར་གསུངས་ཏེ། སྤྱིར་ཀུན་བརྟགས་ལ་དུ་མ་ཡོད་ཀྱང་སྟོང་ཉིད་གཏན་ལ་འབེབས་པའི་སྐབས་སུ་ཉེ་བར་མཁོ་བའི་དགག་བྱ་ཀུན་བརྟགས་ནི། ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་གོང་དུ་བཤད་པ་ལྟར་ཡིན། དེ་ལ་ཡང་བློ་ལ་འཇུག་གཞིར་དང་ཞེན་གཞིར་སྣང་ཚུལ་འདི་རྟོགས་པ་ཤིན་ཏུ་གལ་ཆེ་བས། སྤྱིར་གཟུགས་ཞེས་བརྗོད་པའི་སྒྲ་གཟུགས་ལ་འཇུག་པའི་ཆ་དང་གཟུང་འཛིན་རྟོག་པས་གཟུགས་ཞེན་པའི་ཆ་ལྟ་བུ་འཇུག་གཞིར་རང་ལྡོག་འཇུག་གཞི་ར་ཡོད་མ་རེད་ད། འཇུག་གཞི་རང་ལྡོག་ཙམ་དང་ཞེན་གཞི་རང་ལྡོག་ཙམ་དང་གཟུགས་ལྟ་བུ་ཞེན་གཞི་གཞི་ལྡོག་གམ་མཚན་གཞི་ཙམ་གྱི་རྣམ་གཞག་དེ་ཙམ་ཞིག་དོན་སྨྲ་སྡེ་གཉིས་ཀྱིས་ཀྱང་འདོད་ཅིང་འཇོག་ནུས། ད་རྙོག་དྲ་ལངས་སོང་ཨ། ག་རེ་སོང་། གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ཡིན་པ་རང་ལྡོག་གཟུགས་གཟུགས་ཞེས་པའི་སྒྲ་ཡི་སྒྲ་འཇུག་པའི་འཇུག་ཆ། གཟུགས་གཟུང་འཛིན་རྟོག་པའི་ཞེན་པའི་ཆ། རང་ལྡོག་དེ་ཨ་ནི་ཀུན་བརྟགས་རྟོག་བཏགས་ཡིན་པ་དང་གཅིག་གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་དེ་མཚན་གཞི་ཁྱེར་ཤོག་ལབ་ན་གཟུགས་འདི་རེད། བུམ་པ་བུམ་པ་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་དེ་ཞོག་ལབ་ན་ཡ་བུམ་པ་འདི་རེད་ཟེར་ལབ་ཡ་སྦྱོར་བ། དེ་འདྲའི་གི་མཚན་གཞི་གཞི་ལྡོག་རང་མཚན་དེ་ཡང་མདོ་སྡེ་པ་དང་བྱེ་བྲག་སྨྲ་བས་རྟོགས་ཚར་རེད། རེད་བ། འོ། འཇོག་ནུས་ཀྱང་ད་འོ་དེ་ག་འདུག་ཤོག་གུ་70། ཤོག་གུ་79ཡིན་ད་79། 79ཟེར་ཡ་ཐིག་ཕྲེང་དང་པོ། འཇོག་ནུས་ཀྱང་། སྐབས་འདིར་ད་ཡི་དོ་ན་སྤྲད་ཨ། སྐབས་འདིར། རང་ཉིད་གང་གིས་སྟོང་པ་ཡོངས་གྲུབ་ཏུ་འཇོག་པའི་སྐབས་སུ་ཉེ་བར་མཁོ་བའི་ཀུན་བརྟགས་སུ་ངོས་འཛིན་རྒྱུའི་ཞེན་གཞི་ནི། གོང་གི་དེ་ཙམ་ལ་མི་བྱེད་པར། དོན་སྨྲ་སྡེ་གཉིས་ཀྱིས་རྟོག་བཏགས་སུ་འཇོག་མ་ཤེས་ནས། རྟོག་བཏགས་འདུག་བ། རྟོག་བཏགས་སྤྱི་མཚན་ལ་ཡང་འཇོག་མ་ཤེས་པ། རྟོག་བཏགས་སུ་འཇོག་མ་ཤེས་ནས་ཡུལ་གཟུགས་ཀྱི་སྡོད་ལུགས་སུ་སྨྲ་ཞིང་ཟེར་ད། བྱས་ཙང་ཀ་ད་ལྟ་གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་མ་གྲུབ། རང་གི་མཚན་ཉིད་ཀྱིས་གྲུབ་ཟེར་གྱི་དགག་བྱ་ཀུན་བརྟགས་དེ་ག་འདྲ་ཅིག་རེད་ལབ་པ་ཡིན་ན། མདོ་སྡེ་པས་ཀྱི་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེ་རྟོག་བཏགས་ཡིན་པ་འཇོག་མ་ཤེས་ཡ་ཅིག་ཡོད་རེད། འོ་དེ་རེད། གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་རང་ལྡོག་ཙམ་ཞིག་མདོ་སྡེ་པས་ཀྱི་རྟོག་བཏགས་ཡིན་པ་འཇོག་ཤེས་ཀྱི་རེད། ཡིན་ན་ཡང་སེམས་ཙམ་པས་ཀྱི་སྐབས་འདིར་གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ཨ་ནི་གསུངས་བསྡད་ཡ་དེ་མདོ་སྡེ་པས་ཀྱི་འཇོག་ཐུབ་ཀྱི་ཡོད་མ་རེད། དེ་ཁོ་ཚོ་ཨུ་ཚུགས་རྒྱག་ནས་རང་མཚན་གྱི་ཡོད་ལབ་བསྡད་ཀྱི་ཡོད་རེད། དེ་འདྲ་གཅིག་ལ་བཞག་དགོས་རེད་ལབ་རེད། ད་དེ་མཁྲེགས་པོ་ཆགས་སོང་ཨ། ད་དེ་ཟེར་ཡ། སྐབས་འདིར་རང་འདི་ཚོ་བ། སྐབས་འདིར་ཡང་བསྐྱར་ཀློག་གི་ཡོད་ད་79ཐིག་ཕྲེང་དང་པོ། སྐབས་འདིར་རང་ཉིད་གང་གིས་སྟོང་བ་ཡོངས་གྲུབ་ཏུ་འཇོག་པའི་སྐབས་སུ་ཉེ་བར་མཁོ་བའི་ཀུན་བརྟགས་སུ་ངོས་འཛིན་རྒྱུའི་ཞེན་གཞི་ནི། གོང་གི་དེ་ཙམ་ལ་མི་བྱེད་པར་ཟེར་དུས། ད་གིན་སྒང་ལ་ཡ། ག་ས་འཇུག་གཞི་རང་ལྡོག་ཞེན་གཞི་རང་ལྡོག་ཟེར་གྱི་དེ་ཙམ་ལ་མི་བྱེད་པར། དོན་སྨྲ་སྡེ་གཉིས་ཀྱིས་རྟོག་བཏགས་སུ་འཇོག་མ་ཤེས་ནས་ཡུལ་གཟུགས་ཀྱི་སྡོད་ལུགས་སུ་སྨྲ་ཞིང་། སེམས་ཙམ་པས་ནི་དེ་ཉིད་གཟུགས་ཀྱི་སྟེང་དུ་སྒྲོ་བཏགས་པའི་ཆ་ཙམ་དུ་གྲུབ་པ་ཞིག་འཇོག་དགོས་ལ། དེ་འདྲའི་གཟུགས་གཟུགས་འཛིན་རྟོག་པའི་ཞེན་གཞི་ནི་སྐབས་འདིའི་དགོངས་འགྲེལ་དངོས་བསྟན་གྱི་ཀུན་བརྟགས་སུ་འཇོག་པ་ཡིན་ཏེ། ལེགས་བཤད་སྙིང་པོ་ལས། དོན་སྨྲ་གཉིས་ཀྱིས་གཟུགས་སུ་རྟོག་པའི་ཞེན་གཞི་དང་བདག་ལྡོག་པའི་གནས་སུ་རང་མཚན་གྱིས་གྲུབ་པ་ཁེགས་ཀྱི་མ་རེད། ཁེགས་ན་དེ་དག་ཡོད་པར་འཇོག་ཤེས་ཀྱི་མ་རེད། དེ་འདྲ་འདུག་བ། འཇོག་མི་ཤེས་ཏེ། ཚད་མ་པ་ལ་གྲགས་པའི་རང་མཚན་ནི་མ་ཡིན་ནོ། ད་དེ་འདྲ་ཅིག་ཡོད་རེད་ད། ད་འདི་པེན་སིལ་གྱིས་རྟགས་བརྒྱབ། ཚད་མ་པ་ལ་གྲགས་པའི་རང་མཚན། ད་འདི་ཟེར་དུས། ཡང་རང་མཚན་དེ་ལ་གཉིས་ཆགས་རེད་ད། སེམས་ཙམ་པས་བཤད་པའི་རང་མཚན་གཅིག། ཚད་མ་པ་ཟེར་དུས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་ཟེར་དགོས་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པས་བཤད་པའི་རང་མཚན་གཅིག་གཉིས་རེད། བྱས་ཙང་ད་ད་ལྟ་དེ་ལ་གསན་ཨ། གཟུགས་བུམ་པ་ཡིན་ད། བུམ་པ་བུམ་པ་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ལ་ད། བུམ་པ་བུམ་པ་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་མ་གྲུབ་ཞེས་པའི་རང་མཚན་དེ་མདོ་སྡེ་པས་བཤད་པའི་རང་མཚན་དེ་མ་རེད། སེམས་ཙམ་པས་ཀྱིས་བཤད་པའི་རང་མཚན་དེ་རེད་ལབ། དེ་ཟེར་དུས་རང་མཚན་ལ་ཏོག་ཙམ་ཁྱད་པར་སྦྱར་མེད་བཟོ་འདྲ་ཞིག་འདུག་བ། འོ་ད་དེ་རེད། ཚད་མ་པ་ལ་གྲགས་པའི་རང་མཚན་ནི་མ་ཡིན་ནོ་ཞེས་གསུངས་པའི་ཕྱིར་དང་། ཨུཏྤ་ལའི་ཕྲེང་བ་འདི་པཎ་ཆེན་བསོད་ནམས་གྲགས་པས་མཛད་རེད། དྲང་ངེས་ཀྱི་འགྲེལ་པ། ཨུཏྤ་ལའི་ཕྲེང་བར་ཡང་རྩ་བའི་ཐལ་འགྱུར་གཉིས་པ་ལ་མ་ཁྱབ་པར་སེམས་ཏེ། གཟུགས་གཟུགས་རྟོགས་པའི་ཞེན་གཞི་ཡིན་པ་ངོ་བོ་ལ་ཀུན་བརྟགས་པའི་ཀུན་བརྟགས་ཡིན་ཀྱང་གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ཡིན་པ་དེ་ལྟར་མི་འཐད་པའི་ཕྱིར། ཡ། འདི་གཉིས་ལ་དབྱེ་བ་ཕྱེ་སོང་། གཅིག་རྟགས་གཅིག་རྒྱག་ད་ག་རེ་ལབ་སོང་། པཎ་ཆེན་བསོད་ནམས་གྲགས་པས་ག་རེ་གསུངས་སོང་། གཟུགས་རྟགས་གཅིག་རྒྱག་ད། གཟུགས་གཟུགས། ལྟེ་བ་འདི་པ་རུ་འཛིན་བྱས་ཤག། གཟུགས་གཟུང་འཛིན་རྟོག་པ་ལབ་དགོས་རེད། གཟུགས་གཟུང་འཛིན་རྟོག་པའི་གཅིག་ལབ་ད་ཡང་བསྐྱར་ལབ་ད། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ་ལབ་ཡ་ལ། ཨ་ནི་རྟགས་གཅིག་རྒྱག་ད་ཞེན་གཞི་ཡིན་པ། རེད་བ། གཟུགས་གཟུང་འཛིན་འཛིན་བྱེད་དོ། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ། ངོ་བོ་ལ་ཀུན་བརྟགས་པའི་ཀུན་བརྟགས་ཡིན་ཀྱང་བྱས། གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ཡིན་པ་དེ་ལ་རྟགས་གཅིག་བརྒྱབ། ཞེན་ཡུལ་ཡིན་པ་དེ་ལྟར་མི་འཐད། ག་རེ་ལབ་སོང་བས། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ་ངོ་བོ་ལ་ཀུན་བརྟགས་པའི་ཀུན་བརྟགས་ཡིན་ཀྱང་གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ཡིན་པ་དེ་ལྟར་མི་འཐད་འདུག་བ། འདུག་བ། ད་དེ་ཨ། ཨོ་ཡི། ད་ཡག་པོ་ཉོན་ཨ། ད་རྡོག་རྡོག་ག་རེ་ལབ་དགོས་རེད། པཎ་ཆེན་བསོད་ནམས་གྲགས་པས་ཀྱི་གོ་བ་ག་རེ་ལེན་དགོས་རེད། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ་ཟེར་ཚིག་འདི་ཁྱེར་འོང་ན། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ། རང་གི་མཚན་ཉིད་ཀྱིས་མེད་ལབ་ན་སྟོང་ཉིད་ཏག་ཏག་རེད། འདི་མདོ་སྡེ་པས་ཀྱིས་ཤེས་ཀྱི་ཡོད་མ་རེད། ད་འོ་དེ། གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ཡིན་པ་རང་གི་མཚན་ཉིད་ཀྱིས་མེད། འདི་འདྲ་ལབ་ན་སྟོང་ཉིད་མ་རེད། དེ་ལྟར་མ་ཡིན་པའི་ཕྱིར་ལབ་འདུག་བ། དེ་ལྟར་མི་འཐད་པའི་ཕྱིར་ཟེར་དུས་སྟོང་ཉིད་ལ་འཐད་ཀྱི་མ་རེད་ལབ་རེད། ག་རེ་བྱས་ནས་མདོ་སྡེ་པས་རྟོགས་ཚར་ཤག་ལབ་རེད། ད་དེ་དུས། རྗེ་རིན་པོ་ཆེ་གི་གསུང་ལ་བརྟེན་ནས་པཎ་ཆེན་རིན་པོ་ཆེ་གིས་དབྱེ་བ་འདི་ཕྱེ་རེད། པཎ་ཆེན་རིན་པོ་ཆེ་ག་རེ་དབྱེ་བ་ཕྱེ་སོང་། པཎ་ཆེན་རིན་པོ་ཆེ་ག་རེ་དབྱེ་བ་ཕྱེ་སོང་། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ། རང་གི་མཚན་ཉིད་ཀྱིས་མེད་ཟེར་ཡ་དེ་སྟོང་ཉིད་ཏག་ཏག་འཐད་ཀྱི་རེད། གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ཡིན་པ། རང་གི་མཚན་ཉིད་ཀྱིས་མེད་ལབ་ཡ་དེ། སྟོང་ཉིད་ཏག་ཏག་འཐད་ཀྱི་མ་རེད། གང་ཡིན་ཟེར་ན་མདོ་སྡེ་པས་རྟོགས་ཀྱི་འདུག་ལབ་པ་རེད་ད། རེད་སོང་ཨ། ད་འདི་ཟེར་དུས་ཙམ་པ་ད་དཔེ་མ་སྲིད་ཀྱི་རྙོག་དྲ་སླེབས་སོང་ཨ། སླེབས་སོང་ཨ། བྱས་ཙང་ད་འདི་འོག་འདི་ཟེར་ཡ། དེ་བས་ན་སྟེ། འདིར་དཔྱད་དགོས་པ་ནི་འདུག་པས། འདི་ཞུ་གི་དེ། འདུག་པས། ཨང་ཀི་ནག་པོ་བཟོས་འདུག་བ། ད་ང་ཚོ་ཕ་གི་སེམས་ཙམ་པའི་ལུགས་ལ། སེམས་ཙམ་པའི་ལྟ་གྲུབ་སྐབས་ལ་རྟགས་གསལ་བཏང་ཡ་ཡོད་ན་མེད་ན་དེ་དེ་རེད་ད། འོ་ད་ཚེམ་བུ་དམ་བཅའ་ནམ་རྒྱུན་འཛིན་གྲྭ་དམ་བཅའ་ལ་མི་གཉིས་རེ་གཉིས་རེ་འདི་རྩོད་པ་རྒྱག་གི་རེད། འཛིན་གྲྭ་གི་དམ་བཅའ་ལ་འདི་རྩོད་གི་རེད། ཚེམ་བུ་དམ་བཅའ་ལ་འདི་རྩོད་གི་རེད། འོ་ད་འདུག་བྱས་ནས་འདི་ཞེ་པོ་རྩོད། ད་འདི་གི་དབྱེ་བ་དེ་ཕྱེ་མ་ཐུབ་པ་དེ་སྲིད་དུ་ད་ད་ལྟ་དེ་འཇུག་གཞི་རང་མཚན་གྱིས་མེད་པ་སྟོང་ཉིད་ཡིན་ལབ་ཡ་དེ་ཏོག་ཙམ་ཁག་པོ་ཡོད། ད་འདིར་མ་ཟེར་ཡ་འདི། དེ་བས་ན་འདིར་དཔྱད་དགོས་པ་ནི། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ་དང་། གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ཡིན་པ་གཉིས་ཀྱི་ཁྱད་པར་ག་རེ་རེད། དྲི་བ་གཅིག་དོགས་རྟགས་བརྒྱབ། རེད་སོང་ཨ། གཟུགས་གཟུང་འཛིན་རྟོག་པའི་གཟུགས་ཡང་འཛིན་འདི་ཆད་འགྲོ་ཤག། འཛིན་འདི་ཆད་ཤག། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ་དང་། གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ཡིན་པ་གཉིས་ཀྱི་ཁྱད་པར་ག་རེ་རེད། དྲི་བ་གཅིག། ད་འདི་ཁྱད་པར་ཧ་གོ་ན་ནི་འདི་སྒང་ལ་རང་གི་མཚན་ཉིད་ཀྱིས་ཡོད་པ་ཟེར་སྦྱར་ཡོང་དུས་གཅིག་དགག་བྱ་ཆགས་དགོས། སྟོང་ཉིད་ཀྱི་དགག་བྱ་ཆགས་དགོས་རེད། གཅིག་ཆགས་དགོས་མ་རེད་ལབ་རེད། རེད་སོང་བ། གཅིག་བྱས། ད་མར་འགྲོ་གིན་ད་དེ། ད་གིན་འདི་ཨ་ལས་ཆོས་ཅན་ཁོ་རང་རེད། ད་ག་རེ་ལ། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ་དང་། གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ཡིན་པ་གཉིས་ཀྱི་ཁྱད་པར། ད་འདི་སྒང་ལ་རང་གི་མཚན་ཉིད་ཀྱིས་ཡོད་པ་འདི་སྦྱར་དགོས་ཏེ། གཟུགས་ཡང་འཛིན་ཆད་དོ། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ་རང་གི་མཚན་ཉིད་ཀྱིས་གྲུབ་པ་དེས། རེད་ཨ་སོང་སྟེ། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ལུགས་འདིའི་སྟོང་ཉིད་སྒྲུབ་པའི་རིགས་པའི་དགག་བྱ་ཡིན་པ་དང་། དེ་མེད་པ་མདོ་སྡེ་པ་སོགས་ཀྱིས་མ་རྟོགས་ཚུལ་གཅིག་བྱས། ད་དེ་འདི་འོག་འདི། གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ཡིན་པ་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ལུགས་འདི་ཡི་སྟོང་ཉིད་སྒྲུབ་པའི་རིགས་པའི་དགག་བྱ་མ་ཡིན་པ་དང་། དེ་ཙམ་ཞིག་བྱེ་མདོ་གཉིས་ཀྱིས་རྟོགས་པར་གསུངས་པས་རྟོགས་ཚུལ་བཅས་ལ་ལེགས་པར་ཞིབ་འཇུག་དགོས་པར་མཐོང་ངོ་། ཟེར་རེད་ད། ཞིབ་འཇུག་བྱེད་དགོས་ཡ་དེ་དེ་ཡིན་ཟེར་རེད་ཡ། ག་རེ་ཟེར་ཟེར་ཡ། ཨ་ལེ། དང་པོ་མགོ་ནས་མར་ཅིག་ཀློག་དང་ཡ། ག་རེ་ཟེར། འདིར་དཔྱད་དགོས་པ་ནི། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ་དང་། གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ཡིན་པ་གཉིས་ཀྱི་ཁྱད་པར་གང་ཡིན། ཁྱད་པར་ཡོད་པ་དེ་བཞག་དགོས་ཀྱི་འདུག་བ། དེ་མེད་ན་འགྲིག་མ་སོང་ང་གཅིག་བྱས། ད་འདི་དྲི་བ་གཅིག་ཡིན་ད། ཨང་ཀི་གཅིག་ད་དེ་ནས་གཉིས་པ་དེ་ལ་ག་རེ་ཟེར། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ། ད་དེ་ལ་སྣོན་པ་རྒྱག་དགོས་རེད་བ། རང་གི་མཚན་ཉིད། ཞེན་གཞི་ཡིན་པ་རང་གི་མཚན་ཉིད་ཀྱིས་ཟེར་ནས་ས་གཅིག་དགོས། མཚན་ཉིད་ཀྱིས་གྲུབ་པ་དེ། ལུགས་འདི་ཡི་ཟེར་དུས་ག་རེ། སེམས་ཙམ་པའི་ལུགས་འདི་སྟོང་ཉིད་སྒྲུབ་པའི་རིགས་པའི་དགག་བྱ་ཡིན། ཨང་ཀི་གཉིས་བྱས། དེ་དགག་བྱ་ཡིན་ལབ་རེད་ད། ད་དེ་དགག་བྱ་ཡིན་པ་མ་ཟད་དེ་མེད་པ་དེ་ལབ་དགོས་རེད་བ། དེ་མེད་པ་དེ། དེ་མེད་པ་མདོ་སྡེ་པ་སོགས་ཀྱིས་མ་རྟོགས། འོ་དེ་རེད། མ་རྟོགས་ལབ་རེད་ད། སེམས་ཙམ་པས། དེ་མ་རྟོགས། པཎ་ཆེན་བསོད་ནམས་གྲགས་པས་མ་རྟོགས་གསུངས་རེད་ད། གསུམ་བྱས། ད་འདི་ཞུ་གི་དེ། གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ཡིན་པ་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ལུགས་འདི་ཡི་སྟོང་ཉིད་སྒྲུབ་པའི་རིགས་པའི་དགག་བྱ་མ་ཡིན་ཟེར། ཨང་ཀི་བཞི་བྲིས། ཨང་ཀི་བཞི། རིགས་པའི་དགག་བྱ་མ་ཡིན། མ་ཡིན་པའི་རྒྱུ་མཚན་ག་རེ། སྟོང་ཉིད་སྒྲུབ་པའི་རིགས་པའི་དགག་བྱ་མ་ཡིན་ཏེ། ག་རེ་ཟེར། དགག་བྱ་མ་ཡིན། དེ་ཙམ་ཞིག་མ་རེད་ད། དེ་མེད་པ་དེ་ལབ་དགོས། དེ་མེད་པ་དེ། དེ་མེད་པ་དེ་ལབ་དགོས་རེད་ཡ། དེ་འཁྲུག་ཤག་དེ་ཙམ་ཞིག་མ་རེད། དེ་མེད་པ་དེ། དེ་མེད་པ། དེ་མེད་པ་ཡང་ན་དེ་མ་ཡིན་པ། དེ་མ་ཡིན་པ་དེ། དགག་བྱ་མ་ཡིན། དེ་ཙམ་ཞིག་མ་རེད་ད། དེ་མ་ཡིན་པ་དེ་ལབ། དེ་མེད་པ་དེ། དེ་མེད་པ་དེ་བྱེ་མདོ་གཉིས་ཀྱིས་རྟོགས། རྟོགས་ཟེར་སོང་བ་དང་གི། རྟོགས་པར་གསུངས་པས། རྟོགས་ཚུལ་བཅས་ལ་ལེགས་པར་ཞིབ་འཇུག་དགོས་པར་མཐོང་ངོ་། རེད་སོང་བ། འོ་ད་འདི་ཞིབ་འཇུག་བྱེད་དགོས་རེད། ད་སྔོན་ལ་དང་པོ་སྔོན་ལ་ངས་འདི་ལ་གོམ་པ་གཉིས་མཐོང་སོང་། ད་གོམ་པ་གཉིས་རྒྱབ་པའི་འདྲ་ཞིག་ད་གོམ་པ་གཅིག་ཨ་ལེ་འདི་ལ་ཞུ། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ་སྦྱོར་བ། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ་ལབ་པ་དང་གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ཡིན་པ་ལབ་ལ་ཁྱད་པར་འདུག་གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ལབ་ཡ་དེ་གཟུང་འཛིན་རྟོག་པའི་སྣང་ཡུལ་དེ་ཡིན་ལབ་ཞུ། ག་རེ་བྱས་འདུག་གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ཟེར་ཞིག་འདུག་བ། གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་ཟེར་ཡ་དེ་གཟུགས་གཟུང་འཛིན་རྟོག་པའི་གི་སྣང་ཡུལ་བརྗོད་བ། གཟུགས་འཛིན་རྟོག་པའི་སྣང་ཡུལ་ག་རེ། དོན་སྤྱི། དོན་སྤྱི་དེ་རེད་བ། དོན་སྤྱི། བྱས་ཙང་དོན་སྤྱི་རང་མཚན་གྱིས་མེད་པ་མདོ་སྡེ་པས་རྟོགས་རེད་བ། དོན་སྤྱི་རང་མཚན་གྱིས་མེད་པ། ཞེན་ཡུལ་ཡིན་ན་འཇུག་ཡུལ་ཡིན་མི་དགོས་ལབ་ད། ད་ལྟ་འདི་ལ་ཟེར་དགོས། ཞེན་ཡུལ་ཡིན་ན་འཇུག་ཡུལ་ཡིན་པས་མ་ཁྱབ། ད་ལྟ་གཟུགས་གཟུང་འཛིན་རྟོག་པའི་ཞེན་ཡུལ་རང་གི་མཚན་ཉིད་མེད་པ་མདོ་སྡེ་པས་རྟོགས། ཞེན་ཡུལ་རང་གི་མཚན་ཉིད་མེད་པ་མདོ་སྡེ་པས་རྟོགས་ཡ་དེ་དོན་སྤྱི་དེ་ལ་བཞག་གོམ་པ་གཅིག་འདི་སྤོས། གཞན་དག་གཅིག་ལ་ཡོད་འདི་ཨ་ལེ་ལམ་སང་མ་ལབ་པ་བྱས་དང་པོ་འདི་སྤོས། ད་ཞེན་གཞིར། ལྟོས་དང་ཞེན་གཞིར། ཨ་ནི། རང་གི་མཚན་ཉིད་མེད་པ་མདོ་སྡེ་པས་མ་རྟོགས། ད་ཨ་ལེ་ངས་ལ་བསྡད་ཅིག་ཟེར་ཡ་བསྡད་ཅིག་ཟེར་ཡ། ད་ངའི་ལག་པ་འདི་ལ་ཡ་སྨྱུ་གུ་འདུག་བ། སྨྱུ་གུ་འདུག་བ། ངའི་ལག་པ་འདི་སྨྱུ་གུ་འདུག་བ། ད་ངས་རྣམ་པ་ཚོ་ཚང་མ་ལ་ཡ་འདི་སྨྱུ་གུ་རེད་པས་ལབ་པ་ཡིན་ན། ཁྱེད་རང་ཚོ་ཚང་མས་ཀྱིས་སྨྱུ་གུ་རེད་ལབ་ཀྱི་རེད་བ། ད་ལབ་པ་མཉམ་དུ་ངས་དྲི་བ་བཏང་ན། སྨྱུ་གུ་དེ་ལ་སྨྱུ་གུ་ཞེས་པའི་སྒྲ་འཇུག་གི་རེད་པས་ལབ་ན། འཇུག་གི་རེད་བ། དེ་ཡིན་དུས་སྨྱུ་གུ་དེ་ཆོས་ཅན། སྨྱུ་གུ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཡིན་པར་ཐལ། ཟེར་བ་རེད་སོང་ཨ། ད་ཡང་ཁྱེད་རང་ཚོ་ལ་སྐད་ཆ་དྲིས་ན། འདི་སྨྱུ་གུ་རེད་པས་ཟེར་དུས་ཁྱེད་ཚོ་ཁ་ནས་རེད་ལབ་ཐུབ་ཡ་དེ་ཁྱེད་ཚོ་གི་སེམས་ནང་ལ་རྟོག་པ་ལ་འདི་སྨྱུ་གུ་རེད་བསམ་པའི་བློ་ཅིག་འདུག་ཨེ། དེ་རྟོག་པ་རེད། སྨྱུ་གུ་འཛིན་པའི་རྟོག་པ་རེད། ད་ཁྱེད་རང་ཚོས་དྲི་བ་བཏང་ན་ཁྱེད་རང་ཚོའི་རྒྱུད་ལ་སྨྱུ་གུ་རེད་བསམ་པའི་བསམ་བློ་རྟོག་པ་དེ་སྨྱུ་གུ་དེ་ལ་འཇུག་གི་འདུག་ཨེ། འདུག་བ། དེ་ཡིན་ཙང་སྨྱུ་གུ་དེ་སྨྱུ་གུ་འཛིན་པའི་རྟོག་པའི་འཇུག་གཞི་རེད། ད་རྡོག་རྡོག་ལབ་ན་སྨྱུ་གུ་དེ་སྨྱུ་གུ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཡང་རེད། སྨྱུ་གུ་འཛིན་པའི་རྟོག་པའི་ཞེན་པའི་ཞེན་གཞི་ཡང་རེད། འགྲིག་སོང་ཨ། གཅིག་རེད་སོང་ཨ། འདི་བར་དུ་གཅིག་པ་རེད་སོང་ཨ། གཅིག་པ་རེད་སོང་ཨ། གཅིག་པ་རེད་སོང་ཨ། འོ་ཡ། ད་དེ། ད། གཅིག་པ་རེད་སོང་ཨ། གཅིག་པ་རེད་སོང་ཨ། ད་ང་རང་ཚོ། སྨྱུ་གུ་ཞེས་པའི་སྒྲ་ཤེས་ཀྱི་ཡོད་རེད། སྨྱུ་གུ་འཛིན་པའི་རྟོག་པ་ཤེས་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་ལ། སྨྱུ་གུ་ལབ་པ་དང་སྨྱུ་གུ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཞེན་གཞི་ལབ་པ་གསུམ་དེ་དབྱེ་བ་འདུག་ཨེ། མི་འདུག་བ། ཡིན་ནའི་དངོས་ཡོད་གནས་ཚུལ་ལ་དབྱེ་བ་ཡོད་རེད། ཧ་གོ་སོང་ཨ། ཡོད་པའི་རྟགས་ཁྱེར་ཤོག་ལབ་ན། སྤུ་གུ་ཆུང་ཆུང་བྱིས་པ་སྤུ་གུ་ཆུང་ཆུང་ཅིག་སྐད་བཏང་ན། སྨྱུ་གུ་ཟེར་མཁན་མི་ཚེ་གཅིག་ལ་ཨམ་ཅོག་ལ་གོ་མ་མྱོང་མཁན་སྐད་བཏང་ན་ཁོའི་མདུན་ལ་སྨྱུ་གུ་བཞག་ན། སྤུ་གུ་དེ་གིས་སྨྱུ་གུ་ཨ་མཐོང་། མ་མཐོང་ཨེ། ཨ་ཙི། སྤུ་གུ་མིག་ཞར་བསྡད་ཡིན་པ་རེད། སྤུ་གུ་དེ་གིས་སྨྱུ་གུ་ཨ་མཐོང་། ཡིན་ནའི་སྤུ་གུ་དེ་ལ། སྤུ་གུ་དེ་ལ་སྨྱུ་གུ་མཐོང་སོང་ཨ། སྨྱུ་གུ་མཐོང་སོང་དེ་སྤུ་གུ་དེ་ལ། ད་ཁོ་གིས་སྨྱུ་གུ་ཟེར་དེ་ཨམ་ཅོག་ལ་གོ་ཡོད་མ་རེད་བ། གོ་ཡོད་མ་རེད་བ། ཁོ་ལ་སྨྱུ་གུ་འཁྱེར་ཤོག་ཟེར་ལབ་པ་ཡིན་ན། འདི་འཁྱེར་ཐུབ་ཀྱི་རེད། ཁོ་འཐོམ་བསྡད་ཀྱི་རེད། དེ་ཡིན་དུས་ཁོའི་རྟོག་པ་ལ་སྨྱུ་གུ་འཛིན་པའི་རྟོག་པ་ཡོད་མ་རེད། མེད་ཙང་ཁོའི་སྤུ་གུ་དེ་གི་བློ་དེ་ལ་སྨྱུ་གུ་དེ་སྨྱུ་གུ་འཛིན་པའི་རྟོག་པའི་ཞེན་གཞི་ཆགས་ཡོད་མ་རེད། རེད་སོང་ཨ། གཞི་ནས་སྤུ་གུ་དེ་ལ་ཁ་ནས་སྨྱུ་གུ་ལབ། ད་འདི་སྨྱུ་གུ་ལབ་ཟེར་ནས་མ་ལབ་བར་དུ་ཁོས་ཁ་ནས་སྨྱུ་གུ་ཞེས། འདི་སྨྱུ་གུ་རེད་ལབ་ཐུབ་ཀྱི་རེད་སྤུ་གུ་དེ་གིས། ལབ་ཐུབ་ཀྱི་མེད་ཙང་སྨྱུ་གུ་དེ་སྤུ་གུ་དེ་གིས་སྨྱུ་གུ་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ཆགས་ཡོད་མ་རེད། རེད་སོང་ཨ། དེ་འདྲ་ཡིན་ཙང་སེམས་ཙམ་པས་ཨུ་ཚུགས་རྒྱག་དགོས་རེད། སྨྱུ་གུ་དང་སྨྱུ་གུ་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ལ་ཁྱད་པར་ཡོད་རེད། སྨྱུ་གུ་དང་སྨྱུ་གུ་འཛིན་པའི་རྟོག་པའི་ཞེན་གཞི་ལ་ཁྱད་པར་ཡོད་རེད། འདི་གཅིག་བྱས། འདི་བར་དུ་འགྲིག་སོང་ཨ། ཏོག་ཙམ་གསལ་རུ་འགྲོ་སོང་ཨ། ད་གཞི་ནས། ད་སྨྱུ་གུ་དང་སྨྱུ་གུ་ཞེས་པའི་སྒྲ་བརྗོད་པའི་འཇུག་གཞི། སྨྱུ་གུ་དང་སྨྱུ་གུ་འཛིན་པའི་རྟོག་པའི་ཞེན་གཞི་གསུམ་ཁྱད་པར་དེ་ཧ་གོ་སོང་། ད་གཞི་ནས་དྲི་བ་ག་རེ་སླེབས་རེད། མདོ་སྡེ་པ་ཕལ་རོ་ཆེས། སེམས་ཙམ་པ་ཕལ་རོ་ཆེས་བཀའ་འདྲི་ཞུས་རེད་ད། ད་སྨྱུ་གུ་དེ། སྨྱུ་གུ་དང་། སྨྱུ་གུ་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་དང་། སྨྱུ་གུ་དང་སྨྱུ་གུ་འཛིན་པའི་རྟོག་པའི་ཞེན་གཞི་གསུམ་དེ་ལ། མདོ་སྡེ་པ་ཁྱོད་རང་འགྲེལ་བཤད་རྒྱབ། ཁྱད་པར་ཡོད་པས་ལབ་རེད། མེད་ལབ་རེད། སེམས་ཙམ་པས་ཁྱད་པར་ཡོད་ལབ་རེད། ཧ་གོ་སོང་། མདོ་སྡེ་པས་ཁྱད་པར་མེད་ག་རེ་བྱས་ལབ་རེད། སྨྱུ་གུ་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ཆགས་པ་དེ། འཇུག་གཞིར་སོང་བ་དེ། འཇུག་གཞི་ཡིན་པ་དེ། སྨྱུ་གུ་འཛིན་པའི་རྟོག་པའི་ཞེན་གཞིར་སོང་བ་དེ། ཞེན་གཞི་ཡིན་པ་དེ། སྨྱུ་གུའི་ངོས་ནས་སོང་རེད་ལབ་རེད། དེ་ཡིན་ཙང་རང་མཚན་གྱིས་སོང་རེད། རང་གི་མཚན་ཉིད་གྲུབ་པ་རེད། རྟོག་པས་མ་རེད་ལབ་པ་རེད། རྟོག་པས་བཏགས་པ་མ་རེད་ལབ་རེད། སེམས་ཙམ་པ་ལ་བཀའ་འདྲི་ཞུས་དུས་སེམས་ཙམ་པས་སྨྱུ་གུ་དེ། སྨྱུ་གུ་ཡིན་པ་དེ་རྟོག་པས་བཏགས་པ་མ་རེད། རང་གི་མཚན་ཉིད་གྲུབ་པ་རེད། རེད་བ། ཡིན་ན་ཡང་སྨྱུ་གུ་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ཡིན་པ་དེ་དང་སྨྱུ་གུ་འཛིན་པའི་རྟོག་པའི་ཞེན་གཞིར་སོང་བ་དང་ཞེན་གཞི་ཡིན་པའི་ཆ་དེ་ཡིན་པར་དེ། ཨོ། རང་མཚན་གྱིས་མ་རེད། རང་གི་མཚན་ཉིད་ཀྱིས་གྲུབ་པའི་སྒོ་ནས་མ་རེད། རྟོག་པས་བཏགས་ནས་རེད་ད། སྒྲ་ཡིས་བཞག་ནས་རེད། སྤུ་གུ་དེ་ལ་འདི་སྨྱུ་གུ་རེད་ཟེར་ནས་སྒྲ་དེ་བརྗོད་ད། སྒྲ་བརྗོད་པའི་བག་ཆགས་ཀྱི་དབང་གིས་ཏག་ཏག་སྨྱུ་གུ་དེ་སྨྱུ་གུ་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ལ་སོང་ནས་སྨྱུ་གུ་རེད་ལབ་ཐུབ་ཀྱི་རེད། ད་ལྟ་ལབ་མ་ཐུབ་ཡ་དེ་རྟོག་པའི་བག་ཆགས་སད་ཡོད་མ་རེད། ཧ་གོ་སོང་ཨ། ཨོ་ད་དེ་རེད་ད། ད་ཅིག་ཐོན་སོང་ངས། བཟོ་ལྟ་ཅིག་ཐོན་སོང་ངས། ཐོན་སོང་ང་། བྱས་ཙང་ག་རེ་ཅིག་ལབ་བསྡད་ཀྱི་ཡོད་ན་དེ་སྨྱུ་གུ་ཞེས་པའི་སྒྲ་བརྗོད་པའི་འཇུག་མདོ་སྡེ་པ་བུམ་པ་བུམ་པ་ཞེས་པའི་སྒྲ་བརྗོད་ཚོ་གོ་བ་ཨུ་ཚུགས་བརྒྱབ་ནས་ཅིག་དྲན་གྱི་འདུག་བ། མ་རེད། དེ་ལ་གནད་འགག་ཆེན་པོ་ཡོད་རེད། ཅིག་ར་འཕྲོད་སོང་ངས། ཅིག་ར་འཕྲོད་སོང་ངས། རེད་སོང་ང་། དེ་རེད། ཨ་ཡ། ད་འདི་བསམ་བློ་བཏང་ས་ཅིག་ལ་ཡོད་ད། ད་གཞི་ནས་ད་མདོ་སྡེ་པ་ལ་བཀའ་འདྲི་ཞུས་ན། སྨྱུ་གུ་བྱས། ད་ཡག་པོ་ཡིན་ད། ཁོ་ཚོ་ད་རིང་མགོ་ར་སུ་གཡུག་ག་བྱེད་ཀྱི་འདུག་བ། ད་ཡིན་ད། ད་སྨྱུ་གུ་ཡིན་ད། ད་སེམས་ད་ཡིན་ད། ད་ཡིན་ད། ད་མདོ་སྡེ་པ་ལ་བཀའ་འདྲི་ཞུ་རེད། མདོ་སྡེ་པ་ལ་བཀའ་འདྲི་ཞུ་དུས་ཡ། སྨྱུ་གུ་དེ། སྨྱུ་གུ་དེ། སྨྱུ་གུ་འཛིན་པའི་རྟོག་པའི་ཞེན་གཞི་ཡིན་པ་དེ་ག་རེ་རེད་ཟེར་དུས་མདོ་སྡེ་པས་སྨྱུ་གུ་ཁོ་རང་རེད། སྨྱུ་གུ་གི་ངོས་ནས་ཡོད་རེད། དེ་ལན་དེ་བརྒྱབ་སོང་ཨ། སྨྱུ་གུ་ངོས་ནས་ཡོད་རེད་ལབ་སོང་ཨ། ཟེར་སོང་ཨ། རེད་སོང་ཨ། བྱས་ཙང་ཀ། དོན་སྨྲ་གཉིས་ཀྱི་གཟུགས་སུ་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་མ་གྲུབ་ན་དེ་ལྟར་ཡོད་པར་འཇོག་མི་ཤེས་ཟེར་དེ་རེད་ད། ད་དེ་ཡིན་དུས་ཁོས་ཀྱིས་འདི་ལབ་སོང་ཨ། ད་ཡིན་ན་ཡང་། མདོ་སྡེ་པ་ལ་བཀའ་འདྲི་ཡང་བསྐྱར་ཞུ་རེད། སྨྱུ་གུ་འཛིན་པའི་རྟོག་པ་ལ་སྣང་བའི་དོན་སྤྱི་དེ་སྨྱུ་གུ་རེད་པས་ལབ་ན། རྫིག་ཐག་ཆོད་བྱས་ནས་འདི་མ་རེད་ད་ཟེར་ནས་ཁོས་ལབ་ཐུབ་ཀྱི་ཡོད་རེད། ལབ་ཐུབ་ཀྱི་འདུག་བ། ལབ་ཐུབ་ཀྱི་འདུག་བ། དེ་འདྲ་ཡིན་ཙང་སྨྱུ་གུ་འཛིན་པའི་རྟོག་པ་ལ་ཨ་ནི་སྣང་བའི་དོན་སྤྱི། སྨྱུ་གུ་འཛིན་པའི་རྟོག་པ་ལ་ཞེན་པའི་ཡུལ་སྨྱུ་གུ་མ་རེད། ཡིན་ན་ཡང་སྨྱུ་གུ་མ་རེད། སྨྱུ་གུ་ངོས་ནས་ཡོད་མ་རེད། དེ་རྟོག་པས་བཏགས་རེད། ཡིན་ན་ཡང་སྨྱུ་གུ་འཛིན་པའི་རྟོག་པའི་ཞེན་གཞི་ཡིན་པ་དེ་རྟོག་པས་བཏགས་པ་མ་རེད་ད། རང་གི་མཚན་ཉིད་ཀྱིས་ཡོད་རེད་ཟེར་ཨུ་ཚུགས་རྒྱག་རེད་སོང་བ། རེད་སོང་བ། དེ་ཨུ་ཚུགས་དེ་བརྒྱབ་ཡོང་དུས་ཨ་ནི་སེམས་ཙམ་པས་འགྲིག་མ་སོང་། ཨོ། ད་ལྟ་ད་ལྟ་ད་ལྟ་ད། སྨྱུ་གུ་དེ་ཉོན་ཨ་ཉོན་ཨ། སྨྱུ་གུ་དེ། སྨྱུ་གུ་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ཡིན་པ། སྨྱུ་གུ་འཛིན་པའི་རྟོག་པའི་ཞེན་གཞི་ཡིན་པ་དེ་ སྨྱུ་གུ་ཁོ་རང་ངོས་ནས་ཡོད་མ་རེད་ད། རྟོག་པས་བཏགས། སྒྲ་དང་རྟོག་པས་ཀྱིས་བཏགས་ནས་ཡོད་རེད། སྨྱུ་གུ་ཁོ་རང་ནས་ཡོད་མ་རེད། ག་རེ་བྱས་ནས། གལ་ཏེ་སྨྱུ་གུ་ཁོ་རང་ངོས་ནས་ཡོད་ན། སྨྱུ་གུ་ཟེར་ནས་ལབ་མ་ཤེས་མཁན། སྨྱུ་གུ་འཛིན་པའི་རྟོག་པ་སྐྱེ་མ་མྱོང་བའི་སྤུ་གུ་དེ་གིས་ངོ་སྤྲོད་བྱེད་དགོས་རེད། སྨྱུ་གུ་དེ་སྨྱུ་གུ་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ཡིན་པ། སྨྱུ་གུ་སྨྱུ་གུ་འཛིན་པའི་རྟོག་པའི་ཞེན་གཞི་ཡིན་པ་ཧ་གོ་དགོས་རེད། གོ་གི་མི་འདུག་བ། གཅིག་འགྲིག་སོང་ངས། ཨོ། དེ་འདྲ་ཡིན་ཙང་ད་ད་གིན་གང་དེ། ལྟོ་ལྡིར་བ་ཆོས་ཅན། ཁྱོད་ལ་བུམ་པ་བུམ་པ་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ཡིན་པ་དེ་རང་གི་མཚན་ཉིད་ཀྱིས་ཡོད་མ་རེད། སེམས་ཙམ་པས། ག་རེ་བྱས་ནས། གལ་ཏེ་རང་གི་མཚན་ཉིད་ཀྱིས་ཡོད་པ་ཡིན་ན། ལྟོ་ལྡིར་བ་ལ་བུམ་པ་ཞེས་མིང་མ་བཏགས་གོང་ནས། བྱིས་པ་སྤུ་གུ་ཆུང་ཆུང་དེ་ཚོ་གིས་ལྟོ་ལྡིར་བ་མཐོང་བའི་ཚེ་བུམ་པའོ་སྙམ་པའི་བློ་སྐྱེ་དགོས་ཀྱི་རེད། སྐྱེ་གི་མི་འདུག་བ། འདུག་སེ་ལབ་རེད་ད། རིགས་པ་འདི་ལ་གོ་རྒྱུ་ཞིག་འདུག་བ། གཞི་ནས་གོ་རྒྱུ་ཞིག་འདུག་བ། ཡ་ལ་ད། ལྟོ་ལྡིར་བ་ཆོས་ཅན། བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་མ་གྲུབ། ག་རེ་བྱས་ནས་འཇུག་གཞིར་རང་གི་མཚན་ཉིད་ཀྱིས་གྲུབ་ན། བུམ་པའི་ངོས་ནས་ལྟོ་ལྡིར་བའི་ངོས་ནས་ཡོད་དགོས་རེད་བ། ལྟོ་ལྡིར་བའི་ངོས་ནས་ཡོད་སྟངས་ཡོད་པ་ཡིན་ན་འགྲོ་ས་ལྟོ་ལྡིར་བ་མ་གཏོགས་མི་འདུག་བ། ད་ལྟོ་ལྡིར་བ་རང་ཡིན་ན་བུམ་པ་ཟེར་ནས་མིང་མ་ཤེས་མཁན་དེ་གི་སྤུ་གུ་ལ་སྟོན་ཡོང་དུས་ཡང་འདི་ནི་བུམ་པའོ་སྙམ་པའི་བློ་སྐྱེ་དགོས་རེད་ལབ་རེད། སྐྱེ་གི་མི་འདུག་བ་ལབ་པ་རེད། དེ་སྐྱེ་གི་མེད་ཙང་ད་ག་རེ་བྱེད། ལྟོ་ལྡིར་བ་རང་མཚན་རེད། ཡིན་ན་ཡང་ལྟོ་ལྡིར་བ་ལ་བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཡིན་པ་དེ་རྟོག་པས་བཏགས་རེད། སྒྲ་དང་རྟོག་པས་བཏགས་རེད། གཅིག་ར་འཕྲོད་སོང་ངས། ཨོ། ད་འདི་རེད་ད། ཨོ་དེ་རེད་ད། རིགས་པ་དང་པོ་འདི་དེ་རེད་ད། ད་ད་ལྟ་ཨ་ལས་ད་ལྟ་ར་འཕྲོད་སོང་ན་འགྲིག་གི་མ་རེད་ད། ཤ་ཀླད་ནས་ཡང་བསྐྱར་ཐོས་བསམ་བྱས། ཡང་བསྐྱར་ཐོས་བསམ་བྱས་ནས་ཐག་ཆོད་པ་ཅིག་གིས་བློ་ལ་གདེང་འཁེལ་བ་བཟོ་དགོས་རེད། ཨ་ནི་གཞི་ནས་རིགས་པ་དང་པོ་འདི་གི་བློ་ལ་ཧ་གོ་ན་རིགས་པ་གཉིས་པ་གསུམ་པ་དེ་ལ་ཨ་ལས་ད་དེ་འདྲས་རེད་འདུག་བ་ཟེར་ད་རིགས་འགྲེ་བཏང་ཡ་རེད་ད། གཅིག་འདི་སྒྲོ་འདོགས་ཆོད་ཐུབ་ན་གཅིག་ལ་ཕར་གོམ་པ་གཅིག་བརྒྱབ་ཐུབ་ན་ཨ་ནི་སྒྲོ་འདོགས་ཆོད་རེད། གཅིག་རེད་སོང་བས། ཨོ་ད་དེ་ཡིན་ད། ད་དེ་ཡིན་དེ་ཡིན། དེ་རེད་ད་དེ་རེད། ཨོ་དེ་རེད། ད་འདི་གཅིག་ཟེར་ད་འདི་ཟེར་ཡ་འདི་ཟེར་ཡ་འདི། ད་འདི་ཟེར་ཡ་ད་གིན་མཚམས་དེ་ནི་མ། ཨོ་ཡ། ད་བྲོ་བ་རུ་ཅིག་ཅིག་རྙེད་སོང་ངས། ངས་ཁ་སང་ཞུས་ཡིན་པ། མདོ་སྡེ་པའི་གི་རྟོག་པས་བཏགས་ཟེར་ཡ་དེ་དོན་སྤྱི་དེ་སྒང་ནས་ཅིག་འགྲེལ་བཤད་རྒྱག་ནས་ང་ཚོ་གོམ་པ་གཅིག་སྤོ་ཡ་རག་རེད། ད་ད་ལྟ་སེམས་ཙམ་པའི་གི་བུམ་པ་བུམ་པ་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ཡིན་པ། བུམ་པ་བུམ་འཛིན་རྟོག་པའི་ཞེན་གཞི་ཡིན་པ། སྨྱུ་གུ་སྨྱུ་གུ་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ཡིན་པ། དེ་ཚོ་རྟོག་པས་བཏགས་རེད་ཅིག་ལབ་ནས་ང་ཚོ་ར་ཅིག་འཕྲོད་ན་གོམ་པ་གཉིས་པ་ཅིག་སྤོས་ཐུབ་རེད། འདུག་འདུག་བྱས་ནས་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་ལ་གོམ་པ་སྤོ་དགོས་རེད་དོ། མཁྱེན་སོང་ཨ། འོ་ད་འདུག་སེ་བྱས་ནས་འགྲོ་དགོས་གོ། ད་དེ་བྱས། ད་འདི་ཟེར་ཡ་འདི། ད་དེ་ཟེར་ཡ། ད་དེ། དེ་ལྟར་དཔྱད་ནས་ཟེར། ཝེ་དེ་འདྲ་དཔྱད། དེ་ལྟར་དཔྱད་ནས་འདུག་བ། དེ་རྙེད་སོང་བས་ཤོག་གུ་79་གི་ད་གིན་མཚམས་དེ་ནི་མ། འོ་ཡ། ཞིབ་འཇུག་དགོས་པར་མཐོང་ངོ་། དེ་ལྟར་དཔྱད་ནས་ཁྱད་པར་མཐོང་བ་ན། ཨ་ནི་གཞི་ནས་གོང་གི་རིགས་པ་དང་པོའི་དགག་བྱ་དེ་འགོག་ཚུལ་ནི། ད་གོང་གི་རིགས་པ་དང་པོ་ཁྱེར་ཤོག་ལྟོ་ལྡིར་བ་ཆོས་ཅན། ཁྱོད་ལ་བུམ་པ་བུམ་པ་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། དེ་ལྟར་གྲུབ་ན། ལྟོ་ལྡིར་བ་ལ་བུམ་པ་ཞེས་བརྡ་མ་སྦྱར་བའི་སྔ་རོལ་ནས། ལྟོ་ལྡིར་བ་མཐོང་བའི་ཚེ་འདི་ནི་བུམ་པའོ་སྙམ་པའི་བློ་སྐྱེ་དགོས་པ་ལ་མི་སྐྱེ་བའི་ཕྱིར། འདི་རེད་བ། འོ་ད་འདི་རེད་ད། དེ་ལྟར་དཔྱད་ནས་ཁྱད་པར་མཐོང་བ་ན། གོང་གི་རིགས་པ་དང་པོའི་དགག་བྱ་དེ་འགོག་ཚུལ་ནི་འདི་ལྟ་སྟེ། ད་གཞི་ནས་དགག་བྱ་ངོས་འཛིན་ཚར་བའི་སྐད་ཆ་རེད་ད། རེད་སོང་བ། ད་དགག་བྱ་ངོས་འཛིན་ནས་གཞི་ནས་བཀག་དགོས་རེད། ང་ཚོ་མང་པོ་ཞིག་དགག་བྱ་ངོས་མ་འཛིན་བཀག་བསྡད་རེད། འདི་ལྟ་སྟེ། ལྟོ་ལྡིར་བ་ཆོས་ཅན། ཁྱོད་བུམ་པའི་ཐ་སྙད་ཀྱི་གཞིར་ཡོད་ཀྱང་ཟེར་བ་རེད་སོང་ངས། འོ། དེ་བུམ་པའི་ཐ་སྙད་ཀྱི་གཞིར་སོང་ཚུལ་དེ་བརྡ་ལ་བརྟེན་པ་ཡིན། གོ་རྒྱུ་ཞིག་འདུག་བ། རེད་སོང་བས། ལྟོ་ལྡིར་བ་དེ་བུམ་པའི་ཐ་སྙད་ཧ་གོ་ཡོད། བུམ་པ་ཞེས་བརྗོད་པའི་སྒྲ་བུམ་འཛིན་རྟོག་པ། ལྟོ་ལྡིར་བ་དེ་བུམ་པའི་ཐ་སྙད་ཀྱི་གཞིར་ཟེར་དུས། ལྟོ་ལྡིར་བ་དེ་བུམ་པ་ཞེས་པའི་སྒྲ་བརྗོད་པའི་འཇུག་གཞིར། ལྟོ་ལྡིར་བ་དེ་བུམ་འཛིན་རྟོག་པའི་ཞེན་གཞིར། ཡོད་རེད། ཧ་གོ་སོང་བ། ལྟོ་ལྡིར་བ་ཆོས་ཅན། ཁྱོད་བུམ་པའི་ཐ་སྙད་ཀྱི་གཞིར་ཡོད་ཀྱང་། དེ་ཟེར་དུས་ལྟོ་ལྡིར་བ་དེ་བུམ་པའི་གི་ཐ་སྙད་ཀྱི་གཞིར་སོང་ཚུལ་དེ། འགྲོ་སྟངས་དེ་གཞི་ཡིན་པ་དེ། བརྡ་ལ་བརྟེན་པ་ཡིན་ཟེར་དུས་བུམ་པ་ཞེས་བརྗོད་པའི་སྒྲ་དང་ཨ་ནི་བུམ་པ་འཛིན་པའི་རྟོག་པ་ལ་ལྟོས་པ་རེད། རེད་སོང་བ། བརྟེན་པ་ཡིན། དེ་ཡིན་པའི་རྒྱུ་མཚན་དེ་ཡིན་ཏེ། གལ་ཏེ་དེ་མ་ཡིན་ན་ལྟོ་ལྡིར་བ་ཆོས་ཅན། ཁྱོད་བུམ་པའི་ཐ་སྙད་ཀྱི་གཞི་ཡིན་པ་དེ་བརྡ་ལ་བརྟེན་མི་ལྟོས་པར་ཐལ། ད་བུམ་པ་ཞེས་བརྗོད་པའི་སྒྲ་དང་བུམ་འཛིན་རྟོག་པ་ལ་ཁྱོན་ནས་ལྟོས་ཀྱི་མ་རེད་པས། དེ་མ་ལྟོས་ན། ཁྱོད་དེ་འདྲའི་ཐ་སྙད་ཀྱི་གཞི་ཡིན་པ་དེ་རང་གི་གནས་ལུགས་ཀྱི་དབང་གིས་སམ་རང་མཚན་གྱིས་གྲུབ་པའི་ཕྱིར། དེ་འདོད་ལབ་ན་ཁྱོད་ལ་བུམ་པའོ་སྙམ་པའི་བློ་སྐྱེ་བ་བརྡ་ལ་མི་ལྟོས་པར་སྐྱེ་བར་ཐལ། འདོད་པའི་ཕྱིར། འདོད་ན་བུམ་པའི་མིང་མ་བཏགས་པའི་སྔ་རོལ་དུའང་ལྟོ་ལྡིར་བ་མཐོང་བ་ཙམ་ནས་འདི་བུམ་པའོ་སྙམ་པའི་བློ་སྐྱེ་བར་ཐལ་ལོ་ཞེས་པ་ཡིན། ཧ་གོ་སོང་། རིགས་པ་འགྲོ་སྟངས་འདི་རེད་འདུག་བ། ད་ཏོག་ཙམ་ར་འཕྲོད་སོང་བས། ད་རིང་ཏོག་ཙམ་གསལ་རུ་འགྲོ་སོང་བས། ཏོག་ཙམ་གསལ་རུ་འགྲོ་སོང་བས། ཨོ་ད་ད་རིང་དངོས་གནས་མགོ་གཡུག་གི་འདུག་ད། ཨོ་དེ་རེད། ཨ་ཡ་ད་དངོས་གནས་འདི་འདྲས་དངོས་གནས་མགོ་གཡུག་ཡིན་པ། མགོ་དངོས་གནས་ཡིན་པ། ངས་སྐད་ཆ་དྲང་པོ་ཤོད་ཀྱི་ཡོད་ད། ངས་ཅིག་དཀའ་ལས་བརྒྱབ་བསྡད་ཡོད་རེད་བ། ད་དཀའ་ལས་བརྒྱབ་ཚེ་ཁྱོད་ཚོ་ཅིག་ཨེ་འདྲ་དངོས་གནས་དྲང་གནས་གཏིང་ནས་ཏོག་ཙམ་མགོ་ཚོས་ལབ་ན་སེམས་པ་སྐྱིད་པོ་ར་ཅིག་འདུག་བ། ཤེས་བར་སྣང་སྟོང་པ་ལ་བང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 ་བཤད་བཞག་པའི་ས་རེད་དེ་ཤོད་ནས་འདི་རེད་བ། ད་རིང་དངོས་གནས་ཏོག་ཙམ་གསལ་རུ་འགྲོ་སོང་བ། འགྲོ་སོང་བ། འོ་དེ་རེད། འོ་ཡ། འོ་ད་དེ་རེད། ད་འདི་འགྲིག་སོང་ཨ། འོ་ད་དེ་རེད། ད་འདི་གཞུག་གུ་དེ་ཟེར་ཡ་དེ། དེ་འདི་གཞུག་གུ་དེ་ཟེར་ཡ་དེ། སེམས་ཙམ་པ་རང་ལུགས་ལ་འདུག་པས། སེམས་ཙམ་པ་རང་ལུགས་ལ་རིགས་པ་དང་པོ་དེས་ལྟོ་ལྡིར་བ་བུམ་པའི་ཐ་སྙད་ཀྱི་གཞི་ཡིན་པ་དེའམ། ལྟོ་ལྡིར་བ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་སོང་བ་དེ་རང་མཚན་གྱི་དབང་གིས་སོང་བ་མ་ཡིན་པར་སྒྲ་རྟོག་གི་དབང་གིས་སམ་སྒྲ་རྟོག་ལ་ལྟོས་པ་དང་དེ་ཡང་སྔོན་འཇུག་གི་བག་ཆགས་ཀྱི་དབང་གིས། ལྟོ་ལྡིར་བ་དེ་བུམ་པའི་མིང་བརྡ་འཇུག་པའི་འཇུག་གཞིར་སྣང་བ་དང་འཇུག་གཞིར་གྲུབ་པར་སྒྲུབ་པ་ཡིན། སྒྲུབ་ཡ་དེ་རེད་ད། རེད་སོང་བ། བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཡིན་པ་དེ། རྟོག་པས་བཏགས་པ་རེད་ད། མིང་གིས་བཏགས་པ་རེད་ད། རྟོག་པ་དེ་ཡང་གང་བྱུང་མང་བྱུང་མ་རེད། ད་གིན་སྒང་ལ་བག་ཆགས་གསུམ་གྱི་སྐད་ཆ་བཤད་ནས་སྔོན་འཇུག་གི་བག་ཆགས་ཀྱི་དབང་གིས་ཤར་ནས་རྟོག་པས་བཏགས་རེད། གཏིང་རིང་རུ་ཕྱིན་རེད། ཡང་སེམས་ཙམ་པ་ཡང་འདི་ག་ཚོད་མདོ་སྡེ་པ་འདི་ལབ་རོགས་བྱེད་དགོས་མ་རེད་ད། མདོ་སྡེ་པས་ད་གིན་འདི་ལབ་ཀྱི་རེད་བ། བུམ་པ། བུམ་འཛིན་རྟོག་པ་ལ་བུམ་པའི་དོན་སྤྱི་ཤར་གྱི་རེད། བུམ་པའི་དོན་སྤྱི་དེ་རྟོག་པས་བཏགས་པ་རེད་པས། རེད་ལབ་ཀྱི་རེད་བ། སྔོན་འཇུག་གི་བག་ཆགས་ཀྱི་རེད་པས་ལབ་ན་དེ་ཡོད་མ་རེད། ཡང་ལབ་ཡ་ཡོད་མ་རེད། རེད་བ། སེམས་ཙམ་པས་གཏིང་རིང་རུ་ཕྱིན། རྟོག་པས་བཏགས་པ་རེད་ད། རྟོག་པ་དེ་ག་འདྲ་རེད། འོ། སྔོན་འཇུག་སྔོན་འཇུག་གི་རྟོག་པ་རེད། དེ་ག་ནས་ཡོང་རེད། སྔོན་འཇུག་གི་བག་ཆགས་ལ་བརྟེན་ནས་ཡོང་རེད་ལབ་རེད། རེད་སོང་། ད་ངས་ད་གིན་གོམ་པ་གཉིས་པ་སྤོས་ཀྱི་ལབ་འདི་རེད། ངས་དེ་མེད་འགྲོ་བསམ་གྱི་འདུག་ད་སེམས་ཙམ་པས་ཀྱི་ལབ་བསྡད་ཡ་དེ། མདོ་སྡེ་པས་ཀྱི་ལབ་མ་ཐུབ་ཡ་སེམས་ཙམ་པས་ལབ་ཐུབ་ཡ་དེ། བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་ཡོད་མ་རེད་ཟེར་ནས་སེམས་ཙམ་པས་ལབ་ཡ་འདི། ཐུག་ས་དེ་རྟོག་པས་བཏགས་པ་རེད་ད་ལབ་ཀྱི་རེད་དེ། ཐུག་ས་ངོ་མ་དེ་སྔོན་འཇུག་གི་བག་ཆགས་ཀྱི་དབང་གིས་བྱུང་རེད་འདི་ལབ་ཀྱི་ཡོད་ས་རེད། དེ་འདྲའི་དེ་སེམས་ཙམ་པ་མདོ་སྡེ་པས་ཀྱིས་ལབ་ཐུབ་ཀྱི་མེད་པ་ཡིན་ཙང་། ཨ་ནི་མདོ་སྡེ་པས་ཀྱིས་དེ་འདྲའི་ལབ་ན། བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་མེད་ལབ་ན་ཨ་ནི་དཔེ་བསགས་རེད། ད་ཨ་ནི་ཡོང་ཡ་ཡོད་མ་རེད་ཟེར་ནས། མདོ་སྡེ་པས་ལབ་མ་ཐུབ་ཡ། སེམས་ཙམ་པས་ལབ་ཐུབ་ཡ་དེ་ཁྱེར་ཤོག་ཟེར་དེ་འདི་མེད་འགྲོ་བསམ་གྱི་ཡོད་རེད་ད། རེད་སོང་བ། ཡང་བསྐྱར་དགོངས་པ་བཞེས་ཨ། ད་འདི་ངས་བསམ་བློ་མང་པོ་ཅིག་བཏང་ནས་ཞུས་བསྡད་ཀྱི་ཡོད། ད་ག་སེ་ལབ་ཀྱི་མེད། དེ་ཁག་པོ་ཞེ་པོ་རེད་སེམས་ཙམ་པའི་ལུགས་ལ། ད་འདི་ཡིན་ད། དེ་ད་ག་རེ་རེད་སོ། དེ་ད་ཡིན་ད། ཡ་གཅིག་ཡ་མཉམ་དུ་ཅིག་ཀློག་ག་བྱེད་ད། ཡ་ཡིན་ད། སེམས་ཙམ་པ་རང་ལུགས་ལ། རིགས་པ་དང་པོ་དེས་ལྟོ་ལྡིར་བ་བུམ་པའི་ཐ་སྙད་ཀྱི་གཞི་ཡིན་པ་དེའམ། ལྟོ་ལྡིར་བ་བུམ་པ་ཞེས་པའི་སྒྲ་རྟོག་གི་འཇུག་གཞིར་སོང་བ་དེ་རང་མཚན་གྱི་དབང་གིས་སོང་བ་མ་ཡིན་པ། སྒྲ་རྟོག་གི་དབང་གིས་སམ། སྒྲ་རྟོག་ལ་ལྟོས་པ་དང་ཞེས་དེ་བར་དུ་འགྲེལ། དེ་ཡང་སྔོན་འཇུག་གི་བག་ཆགས་ཀྱི་དབང་གིས་ལྟོ་ལྡིར་བ་དེ་བུམ་པའི་མིང་བརྡ་འཇུག་པའི་འཇུག་གཞིར་སྣང་། སྣང་བ་ནང་བཞིན་འཇུག་གཞིར་གྲུབ་པར་སྒྲུབ་པ་ཡིན། འདི་ཤེས་ན། འདི་ག་རེ། རིགས་པ་དང་པོ། རིགས་པ་དང་པོ་གི་དགག་བྱ་ངོས་འཛིན་ནས། དགག་བྱ་ངོས་འཛིན་ནས་འགོག་ཚུལ་འདི་རེད་ད། རིགས་པ་དང་པོ་གི་དགག་བྱ་ངོས་འཛིན་ནས་འགོག་ཚུལ་འདི་ཤེས་ན་རིགས་པ་གཞན་གཉིས་ཀྱི་འགྲོ་ཚུལ་ཤེས་སླ། རེད་སོང་ཨ། ཨོ་དེ་རེད། ཡ། ཤེས་སླ་དེ་ཤག་ད་ཤེས་སླ་བ་ཡིན་ཙང་རིགས་པ་གཞན་གཉིས་དེ་ཨ་ནི། ཨ་ལེ་ཆུ་ཚོད་ག་ཚོད་རེད་ཤག་ཨ་ལེ་སྐར་མ་5་འདུག་མདོར་བསྡུས་ཅིག་ཞུས་བཞག་ག་ད། འགྲིག་འདུག་པས། རེད་བ། ཡ་ད་ལན་འདི་སེམས་ཙམ་པའི་གི་དམག་ཆེན་དང་པོ་འདི་ག་འདྲའི་འདྲ་ཞིག་འདུག་ཨུ་ཚུགས་འདུག་བ། གོ་རྒྱུ་ཞིག་འདུག་བ། གང་བྱུང་མང་བྱུང་ལབ་གི་མི་འདུག་བ། རེད་བ། དངོས་གནས་དྲང་གནས་དགག་བྱ་སྟོང་ཉིད་ཀྱི་དགག་བྱ་འཇུག་གཞི་རང་མཚན་གྱིས་གྲུབ་པ་བཀག་སྟངས་དེ་ལ་རིགས་པ་འདི་མི་འདྲ་ཅིག་འདུག་བ། འདུག་བ། གོ་རྒྱུ་ཡོད་པ་ཞིག་འདུག་བ། འོ་བྱས་ཙང་ངས་དམག་ཆེན་དང་པོ་བརྒྱབ་རེད་ཟེར་དེ་རེད་ད། ད་སང་ཉིན་དམག་ཆེན་གཉིས་པའི་སྐབས་ལ་ཕྱི་རོལ་དོན་དུ་གྲུབ་པ་དེ་བཀག་ཡོང་དགོས་རེད་ད། ཧ་གོ་སོང་། ཡང་ཁོ་ཨུ་ཚུགས་རྒྱག་གི་རེད་ད། མདོ་སྡེ་པ་དེ་མེད་ཕྱི་རོལ་དོན་དུ་གྲུབ་པ་ཡིན། བུམ་པ་ཕྱི་རོལ་དོན་དུ་གྲུབ་པ་ཡིན། ཞེ་པོ་བཤད་ཀྱི་རེད་བ། ཕྱི་རོལ་དོན་དུ་གྲུབ་པ་ཡིན་ན་ཟེར་ལབ་ནས་རྩ་བ་ཁོ་རང་ནས་བཀག་འོང་ད། ཧ་གོ་སོང་བ། ད་དེ་སང་ཉིན་ཡོང་གི་རེད། ཁྱེད་རང་ཚོ་གྲ་སྒྲིག་བྱས་ནས་ཤོག་ཨ། ཞོགས་ཀས་རིག་པ་དེ་ཚོ་ཕར་བརྡར་བྱས། ཨོཾ་མ་རུ་པ་ཙ་ན་དྷཱིཿ་དྷཱིཿ་དྷཱིཿ། ཙི་པ་ས་ནི་ཕ་ད་སང་ཉིན་ངར་ཅིག་ཡོང་གི་ཡོད་རེད་ད། རེད་སོང་ཨ། ཨོ་ཡ། ཨ་ཡ་ད་དེ་ཡིན། ད་དེ་སྐོར་དེ་ད་གིན་རིགས་པ་ག་བ་འདུག་རིགས་པ་གཉིས་པ་གསུམ་པ་དེ་ད་རོབ་ཙམ་ཞུས། ཤོག་གུ་76་བྱས། ཐིག་ཕྲེང་དཀྱིལ་དེ་རིགས་པ་གཉིས་པ་ནི་ད་དེ་ཡིན་ད། ཡ། ཨོ་ཡ། ཡ། ཤོག་གུ་76་གཉིས་དེ་གཟིགས་ཨ། ད་ཡིན་ད། ང་རང་ཚོ་ད་མཉམ་དུ་ཀློག་ཨ། ག་ལེ་ག་ལེ། རིགས་པ་གཉིས་པ་ནི་རྙེད་སོང་བས། ཚང་མ་མཉམ་དུ་ཀློག་ཨ། ག་ལེ་ག་ལེ། རིགས་པ་གཉིས་པ་ནི། ལྷ་དབང་དེ་ལ་རེད། དེ་གཟིགས་དང་གཟིགས་དང་གཟིགས་དང་། ལྷ་དབང་དེ་ཟེར་དུས་ལྷའི་དབང་པོ་བརྒྱ་བྱིན་ལ་ཟེར་དགོས་པ་རེད། ལྷའི་དབང་པོ་བརྒྱ་བྱིན་དེ་ལ་མིང་མང་པོ་འདུག་བ། མིང་མང་པོ། བྱས་ཙང་། ལྷ་དབང་དེ་ལ་རིས་འཇོམས་ཟེར་ནས་མིང་ཡང་བཏགས་ཀྱི་རེད། རེད་བ། ལྷའི་དབང་པོ་བརྒྱ་བྱིན་གྱི་ད་སྒྲུང་བཤད་དེ་ན་མང་པོ་ད་བཞག་ལྷའི་དབང་པོ་བརྒྱ་བྱིན་དེ་གི་མིང་ག་རེ། རིས་འཇོམས། ཁོ་ལ་བརྒྱ་བྱིན། གྲོང་འཇོམས་ལ་སོགས་པའི་མིང་དུ་མ་འཇུག་པའི་འཇུག་གཞི་རེད་ལ་རེད། ཧ་གོ་སོང་བས། མིང་དུ་མ་འཇུག་པའི་ག་རེ། འཇུག་གཞི་རེད། ཡ། ལྷའི་དབང་པོ་དེ་མིང་བཞི་རེ་ཅིག་འདུག་བ། དེ་འཇུག་པའི་འཇུག་གཞི་རེད་པས་ཟེར་ན་རེད་བ། ད་ཡིན་ནའི་འཇུག་གཞི་རེད་དེ། དེ་འཇུག་གཞི་ཡིན་པ་དེ་རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད། རྟོག་པས་བཏགས་ནས་བྱུང་རེད་ཟེར་ཡང་འདི་ལ་གོ་རེད་སོང་སྟེ། ལྷ་དབང་དེ་རིས་འཇོམས་བརྒྱ་བྱིན་གྲོང་འཇོམས་ལ་སོགས་པའི་མིང་དུ་མ་འཇུག་པའི་འཇུག་གཞིར་ཟེར་དུས་འཇུག་གཞི་ཡིན་པ། འཇུག་གཞི་ཡིན་པ་དེ་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། རྒྱུ་མཚན་ག་རེ། རང་གི་མཚན་ཉིད་ཀྱིས་དེ་ལྟར་གྲུབ་ན་གང་ཟག་གཅིག་ལ་ཨ་ནི་རྒྱུ་ཐ་དད་པ་དུ་མར་འགྱུར་དགོས། ད་གང་ཟག་གཅིག་ལ་མིང་དེ་འདྲས་འཇུག་པ་ནང་བཞིན་གང་ཟག་མང་པོ་མི་འདྲ་བ་བཞི་བཞག་དགོས་ཆགས་ཀྱི་རེད་ལ། རང་མཚན་གྱིས་ཡོད་ན་རེད་ད། ག་རེ་བྱས་ནས་ཟེར་ན་ཁོ་རྟོག་པས་བཏགས་མ་རེད་བ། རྟོག་པས་བཏགས་མེད་པ་ཡིན་ཙང་རང་མཚན་གྱིས་ཡོད་ན་རང་མཚན་གྱི་ངོས་ནས་ཐ་དད་ཆགས་རེད། ཧ་གོ་སོང་བས། ཐ་དད་རེད་བ། ཁོང་ཚོ་གསུམ་ཁོང་ཚོ་བཞི་དེ་ཐ་དད་ཨ་རེད། ལྡོག་པ་ཐ་དད་རེད་བ། ད་ལྡོག་པ་ཐ་དད་ཡིན་པ་མ་ཟད་རང་མཚན་གྱི་ཐ་དད་ཡིན་ན་ངོ་བོ་ཁོ་རང་ཐོག་ནས་ཐ་དད་ཐ་དད་བཞག་དགོས་རེད། ངོ་བོ་ཐ་དད་བྱས་ན་ནི་མི་རྦད་དེ་རྒྱུ་ཐ་དད་པ་བཞི་ཆགས་ཀྱི་རེད་ལ་རེད་ད། གང་ཟག་གཅིག་རྒྱུ་ཐ་དད་པ་དུ་མར་འགྱུར་དགོས་པ་ལ་དེ་མེད་པའི་ཕྱིར་བྱས། དེའི་གོ་དོན་ཡང་ན་སྐྱེས་བུ་གཅིག་ལ་དབང་པོ་དང་བརྒྱ་བྱིན་དང་གྲོང་འཇོམས་ལ་སོགས་པའི་མིང་དུ་མ་འཇུག་པ་དེ་ལ། མིང་དེ་དག་སྐྱེས་བུ་དེ་ལ་དངོས་པོའི་གནས་ཚུལ་གྱི་དབང་གིས་འཇུག་པར་ཐལ། སྐྱེས་བུ་དེས་མིང་དེ་དག་འཇུག་པའི་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པའི་ཕྱིར། འདོད་ན་སྐྱེས་བུ་གཅིག་པུ་དེས་མིང་དུ་མ་བཞིན་དུ་དོན་ཡང་དུ་མར་གནས་པར་ཐལ་ལོ། དེ་འགྲིག་སོང་། ད་འདི་གོ་བརྡ་འཕྲོད་སོང་ཨ། རིགས་པ་དང་པོ་འདི་སྦྱངས་ཚར་དུས་ལས་སླ་རུ་འགྲོ་སོང་ཨ། འཁྱག་ཏུ་འགྲོ་སོང་ཨ། ད་རིགས་པ་དང་པོ་འདི་གི་དགག་བྱ་ངོས་འཛིན་དང་དེ་ཚོ་མ་ལབ་ན་འདི་ཀློག་དང་ཡང་མགོ་འཁོར་ཏེ། ཁག་པོ་ཞེ་དྲག་རེད་ད། ག་རེ་ལབ་དེ་བས་ད་རྒྱུ་དུ་མ་ག་རེ་ཅིག་ཆགས་དགོས་རེད་ས། ད་འདི་ཞུ་འདི་ཡིན་ད། རིགས་པ་གསུམ་པ་ནི། ད་རིགས་པ་གསུམ་པ་དེ་ཡང་གང་ཟག་མི་འདྲ་བ་ཁོ་རང་གཉིས་བྱུང་རེད། རྒྱལ་རིགས་ཉེར་སྦས་ཟེར་མཁན་གྱི་མི་གཅིག་བྲམ་ཟེ་ཉེར་སྦས་ཟེར་མཁན་གྱི་མི་གཅིག་གཉིས་ཁྱེར་ཡོང་། རྒྱལ་རིགས་ཉེར་སྦས་ད་འདི་རིགས་ཀྱི་ཐོག་ནས་རེད་ད། མིང་འདི་གཉིས་ཀ་ལ་ཉེར་སྦས་ལབ་དགོས་རེད། ཡིན་ནའི་གཅིག་ག་རེ་གི་རིགས་རེད། རྒྱལ་པོའི་རིགས། གཅིག་ག་རེ་གི་རིགས་རེད། བྲམ་ཟེའི་རིགས། ཨོ། རྒྱལ་རིགས་ཉེར་སྦས་དང་བྲམ་ཟེ། ར་དེ་དགོས་མ་རེད། བྲམ་ཟེ་ཉེར་སྦས། རྒྱལ་རིགས་ཉེར་སྦས་དང་བྲམ་ཟེ་ཉེར་སྦས་གཉིས། འགྲིག་སོང་ཨ། མི་གཉིས་ཡོད་རེད་ད། ཡིན་ནའི་མི་གཉིས་པོ་དེ་ལ་ཉེར་སྦས་ཞེས་པའི་མིང་ཨ་འཇུག་འཇུག་གི་རེད། ཉེར་སྦས་ཞེས་པའི་མིང་འཇུག་པའི་འཇུག་གཞི་འཇུག་གི་རེད། འཇུག་གཞི་རེད། ཡིན་ནའི་ཉེར་སྦས་ཞེས་པའི་མིང་འཇུག་པའི་འཇུག་གཞི་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་མ་རེད། འཇུག་གཞིར་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། ག་རེ་བྱས་ནས། དེ་ལྟར་གྲུབ་ན་ཟེར་དུས་འཇུག་གཞི་རང་གི་མཚན་ཉིད་གྲུབ་ན། གང་ཟག་རྒྱུ་ཐ་དད་པ་གཉིས་བརྗོད་རེད་བ། གང་ཟག་གཉིས་པོ་དེ་རིགས་མི་འདྲ་བ་གཉིས་པའི་གང་ཟག་གཉིས་པོ་དེ་རྒྱུ་གཅིག་ཏུ་འགྱུར་དགོས་ལ་དེ་མེད་པའི་ཕྱིར་ལ་རེད། ད་དེ་ག་འདྲ་ཡིན་ན་བསམ་སྲིད་ཀྱི་རེད་བ། ད་དེ་འོག་དེ་ཟེར་ཡ། ཡང་ན་སྐྱེས་བུ་གཉིས་ལ་ཉེར་སྦས་ཞེས་པའི་མིང་གཅིག་ཐུན་མོང་དུ་འཇུག་པའི་ཚེ། དེ་གཉིས་ལ་མིང་དེ་དངོས་དབང་གིས་འཇུག་པར་ཐལ། ད་དེ་དངོས་དབང་གི་ཟེར་དུས། སྐྱེས་བུ་ཕ་རོལ་གྱི་རང་གི་དངོས་པོའི་རྣམ་པ་གཏད་སྟོབས་ཀྱིས་མིང་འཇུག་པ་རེད་པས་ལ་རེད། རྟོག་པས་བཏགས་ནས་མ་ཡིན་པ། དངོས་པོའི་རྣམ་པ་གཏད་སྟོབས་ཀྱིས་འཇུག་པ་རེད། རང་ཡུལ་ལ་བརྡ་ཡི་དབང་གིས་འཇུག་པ་མ་ཡིན་པ། དངོས་པོའི་རྣམ་པ་གཏད་སྟོབས་ཀྱིས་དངོས་པོ་རྣམ་པ་ཚུར་གཏད་པའི་སྟོབས་ཀྱིས་འཇུག་པ་རེད་པས། འཇུག་པར་ཐལ། སྐྱེས་བུ་དེ་ཉིད་མིང་གཅིག་གི་འཇུག་གཞིར་རང་གི་གནས་ཚོད་ཀྱི་དབང་གིས་ཟེར་སོང་བ། རྟོག་པས་མ་ཡིན་པ། རང་གི་གནས་ཚོད་ཀྱི་དབང་གིས་འཇུག་པའི་ཕྱིར། 70་ག་བ་འདུག་ 77། ག་བ་དང་77། ཨོ། 77ཟེར་ཡ། དབང་གིས་གྲུབ་པའི་ཕྱིར་བྱས། འདོད་ན་ད་དེ་རེད། ད་གནོད་བྱེད་ངོ་མ་དེ་རེད་དེ། འདོད་ན་ཟེར་དུས་ག་རེ་ད་རང་གི་གནས་ཚུལ་དབང་གིས་གྲུབ་པ་འདོད་ལབ་ཀྱི་ཡིན་ན། ག་ས་དངོས་དབང་གིས་འཇུག་པ་འདོད་ལབ་ཀྱི་ཡིན་ན། འདོད་ན། དེ་གཉིས། དེ་སྙིང་རྗེ་པོ་ཞུ་བར་དེ། དེ་གཉིས་མིང་གཅིག་པ་ལྟར་ལ་ད། དེ་འགྲོ་སྟངས་འདི་རེད་ད། ཁོ་གཉིས་མིང་གཅིག་པ་རེད་བ། གཉིས་ཀ་ལ་ཉེར་སྦས་ཉེར་སྦས་ལབ་མ་རེད་བས། ཁོ་གཉིས་མིང་གཅིག་པ་ནང་བཞིན་ཟེར་རེད། དོན་ཡང་གཅིག་པ་ཆགས་ཡོད་རེད་ལབ་ད། མིང་གཅིག་པ་ལྟར་དེ་གང་ལ་འཇུག་པའི་དོན་ཡང་གཅིག་ཏུ་ཐལ་ལོ། དེ་འདོད་ལབ་ན་སྐྱེས་བུ་དེ་གཉིས་རྒྱུད་གཅིག་ཏུ་འབྲེལ་པར་ཐལ་ལོ། སོགས་དེ་རེད། ཡ་ད་འདི་བར་དུ་འགྲིག་སོང་ཡ། དེ་བཞག་ད་འགྲིག་སོང་ཨ། ད་མཐའ་མའི་སྡོམ་རྒྱག་གིན་ད་མཐའ་མའི་སྡོམ། ད་འདི་བར་དུ་ཁྱེད་རང་ཚོ་ལ་རིགས་པ་གསུམ་ངོ་སྤྲོད་བྱས་པ་རེད། དེ་ནང་ནས་རིགས་པ་དང་པོ་གི་དེ་ཡག་པོ་སྦྱང་ཨ། ད་སྡོམ་དེ་བརྒྱབ་ནས་དེ་ཤོག་གུ་80། ཤོག་གུ་80གི་ཐིག་ཕྲེང་དང་པོ་ལྟ་ཨ། ཤོག་གུ་80གི་ཐིག་ཕྲེང་དང་པོ། ད་ཤོག་གུ་80གི་ཐིག་ཕྲེང་དང་པོ་དེ་ལ། གོང་དུ་བཤད་པའི་མཉམ་དུ་གཅིག་ལབ་ད། གོང་དུ་བཤད་པའི་རིགས་པ་གསུམ་གྱི་གཙོ་བོར་དགོངས་འགྲེལ་ལས་གསུངས་པ་ལྟར། གཟུགས་སོགས་གཞན་དབང་གི་སྟེང་དུ་དགག་བྱ་གཟུགས་ཞེས་བརྗོད་པའི་སྒྲ་འཇུག་པའི་འཇུག་གཞིར་རང་མཚན་གྱིས་མེད་པའི་སྟོང་ཉིད་དམ། རྟོགས་པ་ཡེ་ཤེས་ལ་བརྟེན་པའི་སྟོང་ཉིད་ཀྱི་ལྟ་བ་གཏན་ལ་འབེབས་པ་ཡིན་ལ། དེ་ཡིས་དེ་འདྲའི་གཏན་ལ་འབེབས་པ་དེ་ཡིས་རྣམ་པར་རིག་པ་ཙམ་ཟེར་དུས་སེམས་ཙམ་པའི་ལུགས་ལ་སེམས་ཙམ་ཡིན་པ། རྣམ་རིག་ཙམ་ཡིན་པ་དེ་ཨ་ནི་སྟོན་གྱི་ཡོད་རེད་ལ་རེད། དེ་ཡིས་རྣམ་པར་རིག་པ་ཙམ་དུ་འཇུག་ཚུལ་འགྲུབ། ད་འདི་ད་གིན་ལབ་ཡས་དེ། ངས་ད་གིན་ལབ་ཡས་དེ། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་མེད། འོ་ན་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་མེད་ན། ཨ་ནི་མ་རེད། ལྟོ་ལྡིར་བ་ལ་སྦྱར་ད། ལྟོ་ལྡིར་བ་ལ་བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་མེད། རང་གི་མཚན་ཉིད་ཀྱིས་མེད་ན་འོ་ན་ག་འདྲ་སེ་ཡོད། རྟོག་པས་བཏགས་ནས་ཡོད། རྟོག་པས་བཏགས་ནས་ཡོད་ན་རྟོག་པས་བཏགས་སྟངས་ཀྱི་རྟོག་པས་བཏགས་ཞེས་པའི་རྟོག་པ་དེ་ག་ནས་བྱུང་། སྔོན་འཇུག་གི་བག་ཆགས་ལ་ད། སྔོན་འཇུག་གི་བག་ཆགས། སྔོན་འཇུག་གི་བག་ཆགས་དེ་ག་བ་ཡོད། སེམས་ཀྱི་སྟེང་དུ། བྱས་ཙང་སེམས་ཀྱི་སྟེང་དུ་ཡོད་པའི་སྔོན་འཇུག་གི་བག་ཆགས་ཀྱི་དབང་གིས་རྟོག་པ་ཤར། ག་རེ་ཤར། གཟུགས་གཟུགས་ཞེས་པའི་བུམ་པ་ག་ས་བུམ་པ་བུམ་པ་ཞེས་པའི་བུམ་པ་ག་ས་བུམ་འཛིན་རྟོག་པ་ཤར། བུམ་འཛིན་རྟོག་པ་ཤར་བ་དེ་ཡི་ཐོག་ནས་བུམ་པ་བུམ་པ་ཞེས་བརྗོད་པའི་སྒྲ་འཇུག་པའི་འཇུག་གཞི་དེ་རེད་སོང་། དེ་སོང་བ་ཡིན་པ་ཡིན་ཙང་བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེ་རང་གི་མཚན་ཉིད་ཀྱིས་ཚུར་མེད་པ་རྟོག་པའི་ཐོག་ནས་ཕར་ཡོང་བ་རེད་འདུག་ལས་སོང་བ། དེ་ཡོང་དུས་མཐར་ཐུག་ན་སེམས་ཀྱི་སྟེང་གི་སྔོན་འཇུག་གི་བག་ཆགས་ཀྱི་དབང་གིས་གྲུབ་པ་རེད་ཟེར་གྱི་ལས་སོང་བས། སླེབས་པ་ཡིན་པ་ཡིན་ཙང་སེམས་ཀྱི་རྣམ་པ་རིག་པ་རེད། ད་ཁ་སང་རྣམ་རིག་15ཡོད་བ། རྣམ་རིག་15ནང་ནས་ག་རེ་རེད་འདུག་བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཡིན་པ་དེ་རྣམ་རིག་15ནས་ག་རེ་རེད་འདུག་སྔོན་འཇུག་གི་བག་ཆགས་ཀྱི་དབང་གིས་རྣམ་པ་རིག་པ་དེ་རེད་ད། སྔོན་འཇུག་གི་བག་ཆགས་ཀྱི་དབང་གིས་རྣམ་པ་རིག་པ་རེད། རྣམ་པ་རིག་པ་ཟེར་དེ་རྣམ་པ་ཤར་ནས་འདི་རེད་ངོས་འཛིན་ཡ་དེ་རེད། རྣམ་པ་ཤར་ནས་འདི་རེད། རྣམ་པ་རིག་པ། འགྲིག་སོང་བ། འོ་དེ། དེས་རྣམ་པ་རིག་པ་ཙམ་དུ་འཇུག་ཚུལ་འགྲུབ་པར་ལེགས་བཤད་སྙིང་པོར་གསུངས་ཀྱང་། གསུང་སྟངས་ཚང་མ་བྲིས་ན་མང་པོ་ཆགས་ཀྱི་འདུག་མང་བར་འགྱུར་བས་མ་བྲིས་ལ། དོན་སྙིང་ནི་ལྕང་སྒྲུབ་ཤོག་167ལས་ཤེས་པར་བྱ་བའོ། ད་དེ་རེད། དེ་བར་དུ་རྟགས་བརྒྱབ། གཞན་ཡང་ལུགས་འདིར་ཟེར་དུས་ཙམ་པ་དམག་ཆེན་གཉིས་པ་འགོ་བཙུགས་རེད། རེད་སོང་ཨ། ད་འདི་སང་ཉིན་ཡིན་ད། ཨ་ཡ། ཐུགས་རྗེ་ཆེ། དོ་སྣང་ཡག་པོ།